སང་སང་ཅིག་ལ་ཡ། སྐར་མ་20ཙམ་འགྲོ་བསྡད་པའི་ཁུ་ཐུག་ལ་ཡ་པད་མོ་ན་ཡོད་ཉིག་སུ་རེད། སྟོད་པའི་ན་ཡོད་ཉིག་སུ་འདྲ། བདེ་པོ་ཞིག་མ་བྱུང་བར་ཆགས་བྱས། ཨ་ནི་ཁོ་སེམས་ཀྱི་ཐོག་ནས་ད་ཆུ་ཚོད་གཅིག་སྡོད་སང་སང་བྱས་བྱས་སེམས་ཤུགས་བཅག་ནས་རེ་བ་རྒྱག་གི་ཡོད་རེད་དེ། ལུས་འདི་ཀོ་ཐག་བསླས་བྱས་ཁོ་རེ་བ་རྒྱབ་པ་ནང་བཞིན་བྱས་ནས་ཕ་གི་མ་འགྲོ་ཡ་གཅིག་ཟུག་འདུག་ག་ད་སྐབས་རེ་སྐབས་རེ་ཡང་ལུས་ཀྱི་ཐོག་ནས་པད་མོ་ན་ཡ་དང་སྟོད་ཀྱི་ན་ཡ་དང་དེ་འདྲ་ཁ་ཁེ་ཡོང་མ་རེད། མིག་ཚ་ཡ་དང་ཁ་ཁེ་ཡོང་མ་རེད་དེ། ཡང་སེམས་ཀྱི་ནང་ལ་ཡང་ཐང་ཆད་སྣང་སུ་འདྲ་དང་འགྱིང་ལི་ཉེ་པོར་གཅིག་སླེབས་བྱས་དོན་སྙིང་ང་ཚོ་ཤོག་ཚོ་ཞུས་སོང་ང་། གང་ལྟར་སེམས་ཀྱི་ཐོག་ནས་གཅིག་སྐབས་རེ་སྐབས་རེ་གཅིག་དགེ་བ་རེ་བྱས་བྱས་བསྡད་ཤེས་པའི་ཁུ་ཐུག་ལ་ཡ་དེ་རིང་ཞེ་པོ་ཅིག་བྱས་ཤེས་སང་སང་གི་བྱས་ལོ་རེ་ཅིག་དང་ཡུག་སུ་འདྲ་དང་། ཨ་ནི་ཡང་ཅིག་ད་དེ་རིང་ཞེ་པོ་ཅིག་བྱས་སོང་། ཐང་ཞེ་པོ་ཅིག་བྱས་སོང་ན་དཀའ་ལས་ཞེ་པོ་ཅིག་ཁག་སོང་ས། དེ་འདྲའི་གི་ཐང་ཆད་ན་ལས་དུས་ཡག་སོང་འདྲ། དེ་ང་ཚོ་རྒྱུད་ལ་ཡོང་གི་འདུག་བ། དཔེར་ན་ང་ཚོ་ཡིན་ནའི་ལས་མཚམས་མཚམས་མཚན་ཉིད་ཀྱི་དཔེ་ཆའི་དོན་དག་ལ་བསམ་བློ་དེ་འདྲ་བཏང་། བསམ་བློ་ཞེ་པོ་བཏང་དེ་འདྲ་བྱས་དུས་ཐོག་ཨ་ནི་ཆུ་ཚོད་2ཙམ་འདྲ་བསམ་བློ་བཏང་ཚོད་གང་ཚང་ཅིག་ནས་སྟོད་ཀའི་ནང་སྙིང་སོགས་སེམས་ནང་ལ་ཅིག་ཐང་ཆད་ན་འདྲ། དཀའ་ལས་ཞེ་པོ་ཁག་སོང་བསམ་སོང་འདྲ། དེ་འདྲ་ཡོང་བསྡད་ཀྱི་འདུག་ག་ཡང་རྐང་པ་དེ་མར་བརྐྱངས་བྱས་ད་ལྷོད་ལྷོད་བྱས་ཅིག་བསྡད་ན། ཐོག་ཁང་དེ་ཕར་ཅིག་གུང་སེང་སོར་བྱས་ཅིག་དོ་དྲོར་བྱས་བྱས་ཅིག་གུང་སེང་བྱས་ཅམ་ཅམ་བྱས་ཅིག་ཕྱིན་བཞག་ན་སང་སང་སོང་འདྲ། དེ་འདྲ་ཡོང་བསྡད་ཀྱི་འདུག་ག་དེ་སོང་ད་འདི་ག་རེ་ལེན་གྱི་ཡོད་རེད་ཟེར་ལབ་དུས་ད་སེམས་ཤིན་སྦྱངས་དེ་མེད་ཙང་། ད་ད་ལྟ་ང་ཚོ་ཞི་གནས་ཅིག་སྒོམ་བྱས་ཡག་པོ་སྒོམ་བྱས་བསམ་བློ་བཏང་བྱས་ཅིག་འགྲོ་ཉེན་ཡིན་ན་སེམས་ཤིན་སྦྱངས་དེ་ཐོབ་ཀྱི་ཡོད་རེད། དེ་སོང་ད་ལུས་དང་སེམས་གཉིས་པོ་འདི་དགེ་བའི་ཕྱོགས་ལ་ཕ་གི་ཅིག་ནུས་པ་གོང་འཕེལ་ཅིག་སྒྲིལ་བྱས་ཆེན་པོ་ཅིག་དང་ནུས་པ་ཐོན་ངེས་རེ་ཅིག་ཡག་པོ་ཅིག་ཡོང་ཡག་ཅིག་འགྲོ་བར་བྱེད་པ་ལ་ཡ་ངེས་པར་དུ་ཞི་གནས་འམ་ཏིང་འཛིན་ད་དེ་རྒྱུད་ལ་སྐྱེས་པ་ཅིག་དགོས་ཀྱི་ཡོད་རེད་ད། ད་ཏིང་འཛིན་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་ཨང་ཀི་དང་པོ་དེ་ག་རེ་ཆགས་འདུག་ཟེར་ན། ནམ་རྒྱུན་ང་ཚོ་དུས་རྒྱུན་དུ་ད་གོམས་འདྲིས་བསྟེན་ཡག་དཔེ་ཆའི་དོན་དག་ལ་གོམས་འདྲིས་བསྟེན་ཡག་དེ། དཔེར་ན་ང་ཚོ་ཆོ་ག་དེ་འདྲ་ཡིན་ནའི་ལས་གོམས་འདྲིས་བསྟེན་ཡག་ཡོད་རེད་པ། དང་པོ་ཡིན་ནའི་མ་གོ་ནས་མ་སྐྱབས་འགྲོ་ཁུ་ཐུག་ལ་ཡ་སྐྱབས་འགྲོ་སྐྱོར། དེ་ནས་དེའི་གཞུག་གུ་དེ་འདི་སྐྱོར། དེ་ནས་དེའི་གཞུག་གུ་དེ་ཡན་ལག་བདུན་པ་སྐྱོར། དེ་ནས་དེའི་གཞུག་གུ་དེ་འདི་འདྲས་སྐྱོར། དེ་ནས་དེའི་གཞུག་གུ་དེ་འདི་བཅུག་བསམ་བསམ་སོང་འདྲ། ང་ཚོ་ཅིག་བསམ་བློའི་ནང་ལ་ཡ་གྲངས་ཀ་དེ་མ་སོང་ནས་ཅིག་བརྒྱབ་བྱས་ཡིད་ཤར་བྱས་བྱས་ཅིག་བྱས་འདུག་ག་འོ་དེ་ལ་སྒོམ་རྒྱབ་པ་ས། ད་ང་ཚོ་སྒོམ་རྒྱབ་ཚུལ་དུ་ཡིན་གཅིག་མིན་གཅིག་ཙོག་ཙོག་རེ་བྱས་མིག་ཡང་མ་བསྟན་དགོས་དེ་རེ་བྱས་དེ་འདྲས་བསྟན་དགོས་མ་རེད། སེམས་ཀྱི་ནང་ལ་མ་དཔེ་ཆའི་དོན་དག་འདྲ་དང་བླ་མའི་སྐུ་སྒོམ་ཡག་སོགས་འདི་ལ་མ་ཡིད་ཤར་བྱས་བྱས་བསམ་བློ་འཁོར་བྱས་སྡོད་པ་བྱས་བྱས་བསམ་བློ་གཞན་དག་ལ་མ་ཡེངས་པ་བྱས་ད་ག་ག་འདི་སྐར་མ་1ཙམ་སྡོད་ཐུབ་ཀྱི་འདུག་གས། སྐར་མ་2ཙམ་སྡོད་ཐུབ་ཀྱི་འདུག་གས། དེ་གོམས་འདྲིས་བསྟེན་ཡག་དེ་གལ་ཆེན་པོ་ཡོད་རེད། དེ་ལ་སྒོམ་རྒྱག་པ་ས། ད་འདི་གཅིག་བྱུང་རོགས་བྱས་ན་མ་འོངས་པ་ན་ཏིང་ངེ་འཛིན་དངོས་གཞི་དེ་སྐྱེས་ཡོང་དུས་ལུས་སེམས་ཤིན་སྦྱངས་ས་ཞིག་སྐྱེ་ཡག་ཡོད་རེད། ལུས་སེམས་ཤིན་སྦྱངས་ས་དེ་སྐྱེས་སོང་ན་མི་ཚེ་ཁོ་རང་སྒོམ་རྒྱབ་བྱས་སྡོད་ཀྱི་ནས་སྐུ་རིམ་སྒྲིག་བྱས་སྡོད་ཀྱི་ནས་རྐང་པ་ན་ཡག་དང་དཀའ་ལས་ཁག་ཡག་དང་སེམས་ནང་ལ་འཕྲལ་སྣང་དང་ཐང་ཆད་སྣང་དང་ཁ་ནང་ལ་ཡག་སོང་དུས་རྡོག་པོ་གཅིག་ཡོད་མ་རེད། བི་ལི་སིལ་ཐག་ཆོད་བྱས་སྡོད་ཡག་ཅིག་ཁ་ནང་རྒྱུ་ནི་མེད་རྒྱུ་ཞིག་དཔེར་ན་ད་ལྟ་ང་ཚོ་ཁ་ཅིག་ལས་ཀ་བྱེད་དུས་དང་ཁ་བཏགས་གློད་དུས་སོང་ནས་དང་ཆང་འཐུང་རྒྱག་དུས་དེ་འདྲའི་གི་ཐོག་ལ་ཡང་མི་གཞན་དག་གིས་བལྟས་དུས་འོ་ཙི་ད་དེ་ཞེ་པོ་ཅིག་འདུག་ཁ་ནང་ལ་ཡང་བཅད་མི་འདུག་དཀའ་ལས་ཁག་གི་མེད་པ་འདྲ་བསམ་བསམ་དེ་འདྲས་ཁོ་རང་དེའི་སྒང་དེ་ལུས་སེམས་ཤིན་སྦྱངས་སྐྱེས་བསྡད་པའི་བཟོ་འདྲ་ཡོང་བསྡད་ཀྱི་འདུག་ག་ད་ང་ཚོས་དཔེ་ཆའི་སྒང་དེ་ཚུར་ལུས་སེམས་ཤིན་སྦྱངས་སོགས་ཤིག་སྐྱེས་བྱས་ཡག་པོ་ཆགས་ཡག་ཅིག་ང་ཚོ་ཡོང་རྒྱུ་ཡོད་རེད། དེ་ལ་ཡང་ངེས་པར་དུ་ཞི་གནས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ད་ཏིང་ངེ་འཛིན་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ཁྱེད་རྣམ་པས་མཁྱེན་སོང་ང་། ཏིང་ངེ་འཛིན་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་སེམས་ཀྱི་ནུས་པ་ཕར་གྲམ་བྱས་ཁ་དོག་ཁ་དོག་བྱས་ནས་ཤེས་བརྗོད་དུས་གང་ག་གཞོགས་གཅིག་ལ་སྒྲིལ་བྱས་ཡར་གོང་འཕེལ་དུ་འགྲོ་ཡག་གི་ཐབས་ཤེས་ལྡན་པ་ཅིག་ལ་ཡ་ཏིང་ངེ་འཛིན་ཡིན་ས། ད་ད་ལྟ་ང་ཚོ་དཔེ་དེ་གྲམ་མདོག་རེད། ཁ་དོག་ཁ་དོག་བྱས་ཕྱིན་བྱས་གྲམ་བྱས་ཕྱིན་བྱས་གཞོགས་གཅིག་སྒང་ལ་ཚུར་སྒྲིལ་བྱས་ཡོང་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དཔེར་ན་ང་ཚོ་ཅིག་རྡོ་འདི་རྡོ་ཆེན་པོ་ཞིག་བཀྱག་ཡིན་ནའི་འདྲ། རྩྭ་རའི་ནང་ལ་འབྲས་བླུགས་ཤུགས་ཡོད་སོང་འདྲ་ལྗིད་པོ་ཞིག་བཀྱག་ཡིན་པ་ཆ་བཞག་ན་ལས་མི་ལྔ་དྲུག་ཅིག་གིས་བཀྱག་ཡོང་དུས་རྡོ་ཁ་ཤས་ཀྱིས་ཤུགས་རྒྱག་དུས་ཁ་ཤས་ཀྱིས་ཤུགས་མ་རྒྱབ་པ་བྱས། ཁ་ཤས་ཀྱིས་ཤུགས་རྒྱག་དུས་ཁ་ཤས་ཀྱིས་ཤུགས་མ་རྒྱབ་པ་བྱས་རྒྱབ་ཤུགས་ཅེས་བཀྱག་ཐུབ་ཀྱི་མ་རེད། ད་ཞོགས་ཟས་མ་ཉལ་ཡིན་དང་ཤེས་བྱས་ནུས་པ་ད་སྒྲིལ་བྱས་ཅིག་བཀྱག་འདོད་དོ་སང་ཐག་ལ་ཡ་བཀྱག་ཐུབ་ཡ་བྱུང་གི་འདུག་ག་འོ་དེ་ནང་བཞིན་བྱས་ནས་ང་ཚོ་ད་ལྟ་སེམས་ཀྱི་ནུས་པ་དཔེ་ཁ་ས་ཁ་ལ་རྒྱ་གྲམ་ཤོར་རེད་པ། ཕ་གིའི་བསམ་བློ་བཏང་ཕ་གིའི་བསམ་བློ་བཏང་ཁ་ས་ཁ་ལ་བཏང་བྱས་དཔེ་གྲམ་བྱས་བསྡད་ཤོད་དེ་གི་ཚུར་རུག་རུག་བསྡུ་མ་ཐུབ་སོང་ཙང་། དཔེ་ཆ་ཞིག་བལྟས་ན་ལས་ཤུགས་མ་ཐེབས་ཡ། ལས་ཀ་ཅིག་བྱས་ན་ལས་ཤུགས་མ་ཐེབས་ཡ། ཨ་ནི་ང་ཚོས་དཔེ་ཆའི་དོན་དག་དེ་ཁ་ཐུག་ཁ་ཐུག་བྱས་ནས་བརྗེད་འགྲོ་ད་ཨ་ཅང་ཅང་། ཏོ་ལས་ཀའི་དོན་དག་དང་བཟའ་བཏུང་གི་དོན་དག་སོགས་ཁྱིམ་ཚང་ནང་གི་འཚོ་བའི་དོན་དག་དེ་འདྲའི་ཁ་ཐུག་ཁ་ཐུག་ལ་བརྗེད་འགྲོ་ཡག་སོང་ན་འོ་དེ་སེམས་ཀྱི་ནུས་པ་ཞེ་པོ་ཅིག་མེད་ཙང་དཔེ་གྲམ་བྱས་བསྡད་ཙང་འོ་དེ་ད། ད་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཁ་ཅིག་ལ་ཡ་བརྗེད་རྒྱུ་མེད་མགྱོགས་ངེས་ཤེས་བརྟན་པོ་དེ་ཡང་གཏིང་ཟབ་པོ་མ་ཚུད་ཐུབ་ཉིན། སྐད་ཆ་བཤད་ན་ལས་གཏིང་ཟབ་པོ་ཤོད་ཐུབ་ཉིན། ལས་ཀ་ཅིག་བྱས་ན་ལས་ཅིག་དངོས་གནས་དཔེ་དོ་དོ་ཏན་ཏན་ཏིག་ཏིག་དང་ནན་པོ་ཞེ་པོ་བྱེད་ཐུབ་ཉིན་གྱི་རྩིས་གཞི་དེ་ཏིང་ངེ་འཛིན་གྱི་ནུས་པ་ཤུགས་ཆེན་པོ་ཡོད་པའི་རྟགས་བསྟན་དགོས་རེད་པ། ད་ང་ཚོ་འདི་ལེའུ་འདིའི་ནང་ལ་ཡང་ཏིང་ངེ་འཛིན་ཟེར་ཞིག་འོ་ད་དེ་ཅིག་རྒྱུད་ལ་སྐྱེ་ཡག་རྩིས་བཏབ་བསྡད་ཀྱི་ཡོད། ད་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡག་རྩིས་རེད། ད་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡོང་དུས་ཁ་ཐུག་དེ་དམིགས་ཡུལ་ཞིག་མ་འདྲ་བ་ཞིག་ཁག་གཉིས་ཡོང་ཆོག་གི་འདུག་ཨ། ང་རང་ཚོའི་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡག་དེ་ག་རེ་ཟེར་ན། ལུས་ངག་སྒོ་གསུམ་གྱི་སྤྱོད་པ་འདི་དགེ་བའི་བྱ་བའི་ཐོག་ལ་ཡང་གཅིག་སྒྲིལ་གཅིག་གི་ཐོག་ནས་འགྲོ་ཐུབ་ཡག་གི་ཐབས་ཤེས་ལ་ཡང་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཐུབ་པ་བྱེད་ཀྱི་ཡིན་བྱས་བྱས་འོ་དེ་རེད་ད། ད་དུང་ཅིག་ཧིན་དིའི་ཆོས་ལུགས་སུ་འདྲ་ད། སྤྱི་བོའི་ཆོས་ལུགས་སུ་འདྲ་ད། དེ་འདྲས་ཀྱི་ཅིག་འདྲ་མ་འདྲ་ཡོད་དུ་གྱུར་དེ་འདྲ་ག་རེ་ཟེར་ན་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡག་དེ་ག་རེ་ཡིན་པ་ཟེར་དུས་ལྷ་ཡུལ་ལ་ཡང་སྐྱེ་ཡག་གི་ཆེད་དུ་ཡིན་ཕྱིར་སྐད་ཆ་དེ་རེད་ད། དེ་མ་གཏོགས་ཡོད་མ་རེད། སྒོ་གསུམ་གྱི་བྱ་བ་དེ་དགེ་བའི་ཕྱོགས་ལ་ཚུར་བཀོལ་ཡག་དང་མ་འོངས་པ་ན་ཐར་པ་ཐོབ་ཡག་ཐམས་ཅད་མཁྱེན་པ་ཐོབ་ཡག་སེམས་ཅན་ལ་ཕན་ཐོགས་ཡག་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཡག་དགོན་པ་གྲྭ་ཚང་ལ་ཕན་ཐོགས་ཡག་དེ་འདྲའི་སྐད་ཆ་ཚིག་གཅིག་ཡོད་མ་རེད། ང་ཏིང་ངེ་འཛིན་དེ་རྒྱུད་ལ་སྐྱེས་པ་ལ་བརྟེན་ནས་ག་རེ་བྱེད་ག་ཟེར་ལབ་དུས་སེམས་དེ་ཡང་རགས་པ། ད་ལྟ་ང་ཚོ་འཇིག་རྟེན་པའི་སེམས་རགས་པ་མང་པོ་ཞེ་པོ་ཅིག་ང་ཚོ་རྒྱུད་ལ་སྐྱེས་བསྡད་ཡོད་རེད་པ། དཔེར་ན་ཁོང་ཁྲོ་ཡིན་ན་ལས་སྐྱེ་ཆོག་ཆོག་འདོད་ཆགས་ཡིན་ན་ལས་སྐྱེ་ཆོག་ཆོག་ཕྲག་དོག་སེར་སྣ་གཉིས་ཀྱི་སུ་འདྲ་སྐྱེ་ཆོག་ཆོག་སྐྱེ་ཆོག་ཆོག་སྐྱེ་ཆོག་ཆོག་ཅེས་བསྡད་ཤོག་གི་ དེ་འདྲས་ཀྱི་སེམས་རགས་པ། ད་ང་ཚོ་འཇིག་རྟེན་པའི་སྒོམ་པར་གྱུར་པ་ཟེར་གྱི་འདུག་བ། འཇིག་རྟེན་པའི་སེམས་རགས་པ། དེ་འདྲས་ཀྱི་རགས་པ་དེ་གས་མར་སྤངས་བྱས། བསམ་གཏན་དང་པོ་གཉིས་པ་གསུམ་པ་དུ་བ་ལ་ཡ་སྐྱེ་བ་ལེན་ཡག་བཟོ་ཞིག་ཆགས་འགྲོ་གི་རེད་པ། བསམ་གཏན་དང་པོ་གཉིས་པ་གསུམ་པ་དུ་བ་ལ་ཡ་སྐྱེ་བ་ལེན་ཡིན་པའི་ཁ་ཐུག་ལ་ཡ་འཇིག་རྟེན་པའི་སེམས་ཀྱི་ནང་བཙལ་འདུག་ད་ཕལ་ཆེར་ཕྲ་ཤོས་རེད། གཏིང་ཟབ་ཤོས་རེད་ཆགས་བསྡད་ཀྱི་ཡོད་དེ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཐོག་ནས་མར་གསན་འདུག་ད་སྐུར་སྐུར་འགྲོ་གི་ཡོད་རེད། སྐྱོར་སྐྱོར་འགྲོ་གི་ཡོད་རེད། དོན་ངོ་ཐོག་ཐོག་ཡི་གེ་ལ་ཡང་ཡང་སྐྱེ་བ་ལེན་ནས་ཆོ་ཡོད་མ་རེད། ཕན་ཐོགས་ཡོད་མ་རེད། ང་ཚོ་བསམ་གཏན་དང་པོ་ལ་སྐྱེ་བ་མང་པོ་ལེན་པ་རེད། བསམ་གཏན་གཉིས་པ་ལ་སྐྱེ་བ་མང་པོ་ལེན་པ་རེད། ལྷ་ཡུལ་ལ་སྐྱེ་བ་མང་པོ་ལེན་པ་རེད་དེ་ག་གེ་ཕན་མ་ཐོགས་པ་རེད། ཨ་ནི་ད་ལྟ་ནང་བཞིན་བྱས་ནས་ན་རྒྱུ་ཚ་རྒྱུ་ཡག་པོ་མ་བྱུང་ན་སྐྱེ་བ་ཕྱི་མ་ལ་དམྱལ་བ་འདྲ་ད་དེ་འདྲས་ཀྱི་ཉེན་ཁ་མང་པོ་ཞེ་པོ་ཅིག་ལ་གནས་བྱས་སྡོད་ཡ་ཅིག་འདུག་ཆགས་འགྲོ་གི་རེད་པ། དེ་སོགས་ད་ད་རེས་ང་ཚོ་འདིར་ཏིང་ངེ་འཛིན་སྒྲུབ་བྱས་ལེའུ་འདི་ནང་ལ་ཏིང་ངེ་འཛིན་བཤད་ཀྱི་རེད། ཏིང་ངེ་འཛིན་བཤད་ཡག་གི་དགོས་པའམ་ཏིང་ངེ་འཛིན་བཤད་ཡག་གི་དམིགས་ཡུལ་དེ། ལུས་ངག་ཡིད་གསུམ་པོ་དེ་དགེ་བའི་བྱ་བའི་ཐོག་ལ་ཕར་ཤུགས་ཆེན་པོ་ཞིག་གི་ཐོག་ནས་ཕར་སྒྲིལ་ཐུབ་ཡག་གཅིག་སྒྲིལ་གཅིག་གི་ཐོག་ནས་ཕར་སྒྲིལ་ཐུབ་ཡག་ཅིག་ནུས་པ་ཐོན་པ་ཅིག་བྱེད་ཐུབ་ཡག་ཅིག་འོ་ད་དེའི་ཆེད་དུ་ཡིན་བསམ་བསམ། འོ་ད་འདི་སྐོར་རེད། ང་ཚོ་མི་རེ་ངོ་རེ་སོ་སོ་སོ་མར་དྲི་བ་ཞིག་བསྐུར་ད། ད་ལྟ་བར་དུ་ང་ཚོས་ཁ་འདོན་བྱས་ཤོག་རེད། ཞལ་འདོན་བྱས་ཤོག་རེད། དཔེ་ཆ་བལྟས་ཤོག་རེད། ང་ཚོ་སྐུ་ཞབས་ལགས་ཚོ་དང་ཆོས་ལགས་ཚོ་ཡིན་ན་ཁ་འདོན་ཞེ་པོ་ཅིག་བྱས་ཤོག་རེད། མཚམས་བསྙེན་སྒྲུབ་འདྲ་བྱས་ཞེ་པོ་བྱས་ཤོག་རེད། སོ་སོའི་བསམ་བློའི་ནང་ནས་ངས་འདིའི་ཁ་ཐུག་འདི་ནས་དགེ་བ་འདི་བྱས་པ་ལ་བརྟེན་ནས་འདི་བྱུང་བསམ་བསམ་དེ། དམིགས་བསལ་གཅིག་སོ་སོའི་སེམས་ཀྱི་ནང་དང་ལོ་རྒྱུས་ཀྱི་ནང་ལ་ཡ་མི་ཚེའི་ནང་ལ་ཡ་ཕན་ཡག་བྱུང་བསམ་བསམ་དང་གྲུབ་འབྲས་མངོན་གསལ་དོད་པོ་ཅིག་དང་གྲུ་བོར་གྱི་ཚུལ་ཡག་པོ་ཅིག་འདི་བྱུང་བསམ་བསམ་དེ་བསྟན་ཡག་ཧ་ལམ་མི་འདུག་བ། བྱེད་ཡག་ཆོག་ཐོག་བྱས་ད་འདི་ག་རེ་ད་ལས་ཀ་བྱེད་ཡག་བྱེད་དགོས་པ་གང་ཞིག་ཅིག་ལ་ཡ་ནུས་པ་ཐོན་པ་ཞིག་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད། ལས་ཀ་གང་ག་ཅིག་ཨ་ལ་པ་ལ་ཅིག་ཕྲེང་བ་ལ་བཅུག་སོ་ཆོས་ཡང་འདུག་སེ་རེད། ཡོན་ཏན་སྦྱང་ཡང་འདུག་སེ་རེད། གང་ག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་སོགས་ད་འདི་ཡོངས་རྫོགས་ལ་གང་ག་ནོར་འཁྲུལ་གཅིག་རང་གི་ནོར་བསྡད་ཀྱི་ག་རེ་ཟེར་ན་ཏིང་ངེ་འཛིན་འདི་ཡག་པོ་ཡོད་མ་རེད། དེ་རྣམ་གཡེང་སྒང་ལ་བཏང་ནས་རྒྱ་རེ་ཕར་ཅིག་བཞག་བཞག་ཙང་ཨ་ནི་ཅིག་དཔེ་ཆ་ཅིག་གཟིམ་ཤུགས་བྱས་ནས་ལ་མགྱོགས་པོ་བྱེད་འགྲོ། དཔེར་ན་ད་རང་ཞོགས་པའི་གཟིམ་ཤུགས་བྱས་ནས་དོ་དགོང་དག་སྐྱོ་བ་ཡོད་མ་རེད། ད་ཁ་སང་གཟིམ་རྒྱུ་བྱས་ནས་དེ་རིང་སྐྱོ་བ་ཡོད་མ་རེད། ག་རེ་ཟེར་ན་ཁོ་གཟིམ་པའི་རྒྱུག་སྤྲད་དེ་ནས་དཔེ་གཡུག་ཅིག་ཅིག་ལ་གཡུག་བཞག་པ་རེད་པ། ཁོ་བསམ་བློ་བཏང་རྗེས་ཚིག་དང་པོ་དེ་འདི་ཡིན། ཚིག་གཉིས་པ་དེ་འདི་ཡིན། ཚིག་གསུམ་པ་དེ་འདི་ཡིན། དེ་ནས་འདིའི་ཤོག་གུ་དེ་མདུན་དེ་ནས་རྒྱབ་ལོགས་དེ་ལ་ཕར་མཐུད་འགྲོ་བའི་ཁ་ཐུག་དེ་ཚིག་འདི་འདྲས་ཞིག་ཡོད་བསམ་བསམ། བསམ་བློ་དེ་འདྲས་བཏང་རྗེས་སྡོད་མཁན་ནི་འཁྱོར་པོ་ཞིག་སྐྱོ་ཐུབ་ཀྱི་རེད། དེ་འདྲས་བཅས་མེད་དུས་ཐོག་ཨ་ནི་གཟིམ་ཤུགས་ཡོད་དེ་གས་དཔེ་གཏིང་ཅིག་ཕྱིན་རྗེས་ཁ་ཁ་ལབ་ཡ་མེད་པ་སྡོད་ཡ་དེ་འོ་རྒྱུ་མཚན་ཐུག་ས་རེད་པ། དེ་དག་ང་ཚོས་ཏིང་ངེ་འཛིན་ཞིག་ངེས་པར་དུ་རྒྱུད་ལ་སྐྱེ་བ་དགོས་རེད་ཞེས་ནས་དེར་ད། ད་འདྲ་ཡིན་ད། ཏིང་ངེ་འཛིན་འདི་ལ་ཡང་ཕྲ་རགས་མང་པོ་ཞེ་པོ་ཞིག་དང་གཏིང་ཟབ་ལོས་མང་པོ་ཞེ་པོ་བཤད་ཆོག་གི་རེད་པ། དཔེར་ན་ད་གིན་གོང་ལ་བཤད་པ་ནང་བཞིན་ནས་རྩོལ་མེད་ཀྱི་མྱོང་བ་ཟེར་འདྲ་དེ་རྩོལ་བཅས་ཀྱི་མྱོང་བ་ཟེར་འདྲ་གཏིང་ཟབ་པོ་ག་ལ་གང་འཚམ་གྱི་ཡང་ཏིང་ངེ་འཛིན་འདི་འདྲའི་ཞུ་ཡ་འདུག་ག་ཡང་ང་རང་ཚོ་སོ་སོའི་ཆུ་ཚད་ཀྱིས་དཔག་པའི་ཏིང་ངེ་འཛིན་ཟེར་ན་ལ་ཡོད་འདོད་དོ། སེམས་གཅིག་དམིགས་པ་རེ་གཅིག་ལ་ཡང་དཔེར་ན་ང་ཚོས་སྤྱན་རས་གཟིགས་བསྒོམ་པ་ཡིན་ན། ཇོ་བོ་རིན་པོ་ཆེ་བསྒོམ་པ་ཡིན་ན། རྗེ་རིན་པོ་ཆེ་བསྒོམ་པ་ཡིན་ན། རྗེ་བཙུན་མི་ལ་བསྒོམ་པ་ཡིན་ན། སྐར་མ་གཅིག་བསྡད་ཀྱི་ཡོད་ན་འདྲ། སྐར་མ་གཉིས་བསྡད་ཀྱི་ཡོད་ན་འདྲ། སེམས་དེ་གཞན་དག་ལ་མ་ཡེངས་པ་བྱས་བྱས་རྗེ་བཙུན་མི་ལ་བསམ་བློ་བཏང་བྱས་དེ་གང་ཁྲ་ཐིམ་མེ་སེམས་དེ་དེ་གང་ལ་ཙོག་ཧྲིལ་ལི་གཞོལ་ཐུབ་ཡག་བྱུང་ན་ད་ལས་སྐར་མ་གཅིག་ལ་མ་ཞུ་ནས་འགྲིག་གི་རེད། ཐ་ན་གཞན་པ་ཕར་བཞག་ན་སྐར་ཆ་གཅིག་ལ་མ་ཞུ་ནས་འགྲིག་གི་རེད། ད་ལྟ་སྐར་ཆ་གཅིག་གོམ་གོམ་གོམ་གང་ཚང་བྱས་ན་སྐར་ཆ་3་ཙམ་ཞོག་ཐུབ་ཀྱི་འདུག་གས། གང་ཚང་བྱས་ན་སྐར་ཆ་10་ཙམ་ཞོག་ཐུབ་ཀྱི་འདུག་གས། གང་ཚང་བྱས་ན་ཨ་ནི་གཅིག་ཆུ་ཚོད་ཕྱེད་ཀ་ཙམ་ཞོག་ཐུབ་ཀྱི་འདུག་གས། གང་ཚང་བྱས་ན་ཆུ་ཚོད་2-3་ཞོག་ཐུབ་ཀྱི་འདུག་གས། འོ་དེ་ཡིན་པ། ང་ཚོ་སྔགས་ཀྱི་ནང་ལ་ཡང་བླ་མའི་རྣལ་འབྱོར་སྒོམ་བདག་བསྐྱེད་མདུན་བསྐྱེད་འདོན་ས་དེ་གཙོ་གཙོ་དེ་ཡི་དམ་གྱི་རྣམ་པ་དེ་གས་མར་བསམ་བློ་བཏང་བྱས་ཨ་ནི་ཡི་དམ་གྱི་ཕྱག་ཞབས་ཀྱི་ཞལ་རས་རེད། དེ་ཚོ་གང་ག་ཕྱག་དང་པོ་ལ་ག་རེ་རེད། ཕྱག་གཉིས་པ་ལ་ག་རེ་རེད། ཕྱག་གསུམ་པ་ལ་ག་རེ་རེད། ད་ང་ཚོ་ཕྱོགས་མཐའ་འདོན་གྱི་ཡོད་པ། ང་ཚོ་རང་རྒྱུད་ཁ་ནས་མར་འདོན་ཡག་དེ་ཁ་ནས་འདོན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 ་དངོས་གནས་རྒྱུད་ནས་དཔེ་རྗེས་ཟིན་ཚད་ཅིག་འདོན་ཡག་དེ་བསམ་བློ་ནང་ལ་མ་ཅིག་བསམ་བློ་བཏང་ག་འགྲོ་དང་ཅེས་བསམ་བློ་འཁོར་ཡག་ཡོད་མ་རེད། དེ་གྲས་ཀྱི་དེ་འགྲིག་གི་ཡོད་མ་རེད། ཆོས་དེ་ཁ་ལ་ཡོད་པ་བྱས། ཆོས་དོན་ཁ་ལ་ཡོད་པ་བྱས། སེམས་ནང་སླེབས་ཡོད་མ་རེད། ད་དཔེར་ན་ཅིག་ཇ་སུས་མ་བཏང་མ་སོང་ན་བཟོ་མཁན་ཡིན་ནའི་ལས་ཐོག་མར་དེ་ཁ་དེ་རྒྱབ་ཤེས་ཡོད་མ་གཏོགས་ཅིག་གིས་རྦད་དེ་དཀྲུག་དཀྲུག་བཏང་བྱས་ཇ་དང་མར་གཉིས་པོ་ཅིག་རྦད་དེ་བསྲེས་བྱས་བཙུན་མ་ནང་བཞིན་ཆགས་བསྡད་ཡོད་མ་རེད། ད་ཁ་ཡེབ་ཡེབ་བཞིན་བསྡད་ཤོག་ད་ང་ཚོ་ཁ་ནས་ཤིག་འུ་ཅིག་སྐྱོར་དེ་སེམས་ནང་ལ་ཅེས་བསམ་བཏང་མི་འདུག་ག་ད་ནམ་རྒྱུན་ང་ཚོ་དུས་རྒྱུན་དུ་སྔགས་ཀྱི་བདག་བསྐྱེད་མདུན་བསྐྱེད་དྲན། ད་ང་ཚོ་འདི་ནང་ལ་དབང་ཞུ་རྒྱུ་མང་པོ་ཞིག་བྱེད་པ། བདག་བསྐྱེད་ང་ཚོ་ལྟ་བ་ཞིག་འདོན་བསྡད་ཀྱི་ཡོད་རེད། དེ་འདོན་བསྡད་པའི་ཁུལ་དུ་ཐུན་དྲུག་ཕྱོགས་དུ་འདོན་བསྡད་ཀྱི་ཡོད་རེད། དེ་ནས་འདོན་བསྡད་པའི་ཁུལ་དུ་ལ་བསམ་བློ་བཏང་སྟེ་གཙོ་གཙོ་སྒོམ་རྒྱག་རྒྱུ་རེད་པ། ཡིན་ནའི་མང་ཆེ་དང་པོ་ཡིན་ནའི་བླ་བརྒྱུད་གསོལ་འདེབས་མར་འགོ་བཙུགས་ཡིན་པའི་ཁུལ་དུ་ནས་བྱས་ཨ་ནི་མར་བསམ་བློ་བཏང་བྱས་བླ་མ་དེ་གས་མར་རྣམ་པ་མར་ཡིད་ལ་ཤར་བྱས་བསམ་བློ་བཏང་དེ་རེད་པ། སྒོམ་རྒྱབ་སྒོམ་རྒྱབ་སོ་དུ་འོ་དེ་ལྟར་གཞན་དག་ང་བསམ་བཏང་ཡོད་མ་རེད། ད་ལས་འོ་དེ་འདྲ་ཡོང་གི་འདུག་ལྟོས་ཨ། ད་སྒོམ་གྱི་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད། དེ་ལས་ལྷག་གི་སྒོམ་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་དེ་ཕག་ཐོག་གི་ནང་ནས་བྱང་ཆུབ་ཀྱི་སེམས་མགྱོགས་ན་མྱུར་དུ་རྒྱུད་ལ་སྐྱེ་བར་ཤོག་ཅེས་ནས་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་ནས་དེ་ལབ་སོང་ང་། མྱུར་དུ་རྒྱུད་ལ་སྐྱེ་བར་མཛད་དུ་གསོལ། དེ་ལབ་སོང་མ་གཏོགས་གཞན་དག་ག་གེ་སྨོན་ལམ་རྒྱག་གི་མི་འདུག་བ། ང་ཚོ་འཕགས་པ་སྤྱན་རས་གཟིགས་ལ་ཡར་གསོལ་བ་སྨོན་ལམ་བཏབ་ཡར་ཞུ་ཡག་གི་རེ་བ་རེད་དེ། ང་མི་ཚེ་རིང་པོ་ཡོང་གི་ཤོག་ང་དཔལ་འབྱོར་ཡོང་གི་ཤོག་ང་སྙན་གྲགས་ཕུན་སུམ་ཚོགས་པ་ཡོང་གི་ཤོག་དེ་ལབ་གི་མི་འདུག་བ། བྱང་ཆུབ་ཀྱི་སེམས་མགྱོགས་ན་མྱུར་དུ་རྒྱུད་ལ་སྐྱེ་བར་ཤོག་ཅེས་ནས་འོ་དེ་ཞུ་གི་འདུག་བ། ད་ཡག་ཤོས་ནང་གི་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་བསམ་སྟངས་དེ་རེད། བྱང་ཆུབ་ཀྱི་སེམས་ཟེར་དུས་ང་ཚོ་ག་འདྲས་བསམ་སྟངས་ནས་བཏང་འདུག་ག་དཔེར་ན་ང་ཚོ་རྩེ་སྐོར་ལ་འགྲོ་མཁན་ཞིག་མ་ཆ་བཞག་ན། པཱ་ལགས་ཅིག་ཨ་མ་ལགས་ཅིག་ད་སྐུ་ཞབས་ལགས་ཚོ་ཕེབས་ཀྱི་ཡོད་ནའི་འདྲ་ག་རེ་བྱས་ནའི་ལས་རྩེ་སྐོར་ལ་ཕེབས་མཁན་ཞིག་མ་ཆ་བཞག་ན། སོ་སོའི་མདུན་དེར་འགྲོ་མཁན་དེ་སྐར་མ་ཐང་ཐང་ཞིག་འགྲོ་གི་འདུག་གས། རྐང་པ་མ་ཐང་པ་ཞིག་འགྲོ་གི་འདུག་གས། མིག་ཐང་ཐང་མེད་འགྲོ་ཞིག་འགྲོ་གི་འདུག་གས། ག་རེ་འགྲོ་གི་འདུག་དེ་བལྟས་བྱས་སྨོན་ལམ་རྒྱག་འདུག་ག་དེ་བལྟས་བྱས་བྱང་ཆུབ་སེམས་སྒོམ་ཡ་འདུག་ག་ཨ་ཙི། ད་དེ་སྐྱེ་བ་སྔ་མ་ལ་ངའི་པཱ་ལགས་བྱས་ཤོར་རེད། ཨ་མ་ལགས་བྱས་ཤོར་རེད། ཅི་ཅོག་ཨ་ཅག་དགེ་རྒན་བཟའ་ཟླ་འདྲ་མ་འདྲ་བྱས་ཀྱང་ང་ལ་ཕན་ཞེ་པོ་ཞིག་ཐོགས་འདུག་ ད་ཡིན་ནའི་ད་རེས་ཁོ་རང་རྐང་པ་ཀྱོག་ཀྱོག་རེད་ཤག་ཞབས་ཀྱོག་ཀྱོག་ཨ་ཙི་འགྱིང་ཤག་ད་ངས་ད་ལྟ་བར་དུ་དམིགས་བརྩེ་མ་འདི་བསགས་ཤོད། མ་ཎི་འདི་བསགས་ཤོད། སྒོམ་ཕྲ་ལ་ཕྲན་བུ་དེ་འདྲས་དེ་འདྲས་རྒྱབ་ཤོད། ད་འདིའི་དགེ་བ་འདི་ཁོ་རང་དཔེ་མགྱོགས་ནས་མྱུར་དུ་རྐང་ལག་ཐང་ཐང་ཆོས་དེ་ཚོ་ཡོན་ཏན་དེ་ཚོ་དཔེ་ཕུན་སུམ་ཚོགས་པ་ཡག་པོ་བྱུང་ཤོག་བསམ་ས་དེའི་སྨོན་ལམ་ཅིག་རྒྱབ་ད། སྒོམ་རྒྱབ་སོང་ང་། སྒོམ་རྒྱབ་སོང་དུས་བསམ་བློ་གཏོང་ཡ་དེ་རེད། གཞན་དག་ག་གེ་ཡོད་མ། སྒོམ་རྒྱབ་སོང་དུས་ཡུལ་ཙོག་རེ་ལས་བསྡད་ཤོད་དུ་མ་ད། བསམ་བློ་གཏོང་ཡ་དེ་རེད། ད་དེ་ནས་ཕར་ཅིག་སྤུ་གུ་དེ་འདྲས་ཆུང་ཆུང་དེ་འདྲས་སློབ་གྲྭ་འདྲ་དཔེ་ཁུག་འདྲས་འཁྱེར་བྱས་གཉིས་གསུམ་འདྲས་འགྲོ་གི་འདུག་ན་དེ་གས་ལ་སྨོན་ལམ་རྒྱག་འདུག་ག་དེ་གས་པཱ་ལགས་ཨ་མ་ལགས་ཀྱི་རེ་བ་ཞེ་པོ་ཅིག་བཅོལ། གོས་ལོག་རེད་ལྟོ་རེད་དེ་འདྲས་ཀྱི་ཐོག་ནས་གཟབ་གཟབ་ཞེ་པོ་ཅིག་བྱས། སློབ་ཡུན་རིང་གང་གའི་ཐོག་ནས་གཟབ་གཟབ་ཞེ་པོ་ཅིག་བྱས་སློབ་གྲྭ་བཏང་ཤོག་རེད། ད་ཁོང་ཚོ་མི་རེ་རེ་རེའི་མགོའི་སྒང་ལ་ཡ་པཱ་ལགས་ཨ་མ་ལགས་ཀྱི་རེ་བ་ཆེན་པོ་ཅིག་བཅོལ་ཤོག་རེད། ད་དེ་གས་ཕར་ཚུར་འགྲོ་དུས་དུ་བ་འཕྲུལ་འཁོར་གྱི་གནས་ཚུལ་མ་བརླག་པ་ཤོག་ཡི་གེ་ཡག་པོ་ཤེས་པ་ཤོག་ཡི་གེ་ཁོ་རང་ཚོ་བསམ་བློ་ནང་ཤེས་ནས་ཡིག་ཚད་ལོན་པ་ཤོག་ཡག་ཐག་ཆོད་ཡོང་ཤོག་མི་ཚེ་ཆོས་བཞིན་དུ་སྐྱེལ་ཡག་ཡོང་ཤོག་བསམ་ས། སྤུ་གུ་དེ་གའི་རིག་པ་ཡག་པོ་ཡོང་ཤོག་ན་ཚ་མ་ཡོང་ཤོག་ག་འདྲས་སེ་བྱས་བྱས་འདུག་ག་ཙང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བསམ་བློ་རྒྱུན་བཏང་གི་ཡོད་མ་རེད། དཔེ་ཐོ་བཞག་ཤེས་པའི་མ་གཏོགས་ཅིག་བསམ་བློ་ཅིག་བཏང་ཉེན་ཡིན་ན་བྱེད་བདེ་པོ་ཞེ་པོ་ཅིག་རེད། བྱང་ཆུབ་ཀྱི་སེམས་ཟེར་དེ་དཔེ་མི་སྲིད་བྱེད་བདེ་པོ་ཅིག་རེད། ང་ཚོ་དེ་འོག་འགྲོ་དུས་དུ་ཡར་མར་འགྲོ་ཉེན་གྱི་མོ་ཊ་དེ་འདྲས་འདུག་ན་ལས་དེ་ང་ཚོ་བསམ་བཏང་འདུག་ག་ཉིན་ཞག་ད་ནི་འཕྲུལ་འཁོར་དེ་གོང་ཆེན་པོ་ཞེ་པོ་སྤྲད་བྱས་ཉོས་པ་རེད། ད་དེ་འཕྲུལ་འཁོར་དེ་བཏང་ཅིག་ཤེས་ཡིན་དེ་པཱ་ལགས་ཨ་མ་ལགས་དེ་ཚོ་ཡོད་རེད། ད་ཁོ་རང་འཕྲུལ་འཁོར་གྱི་གནས་ཚུལ་མེད་པ་ཡག་པོ་ཅིག་བཀྲ་ཤིས་བདེ་ལེགས་ལོ་ལེགས། ནང་ལ་ཕར་སླེབས་དུས་དཔེ་ཁྲ་རོག་རོག་བྱས་ནས་ཕར་སླེབས་དུས་ཡང་གཅིག་གཅིག་ལ་མོ་ཊའི་གནས་ཚུལ་བརླག་ཤག་གཉིས་གཉིས་ལ་མོ་ཊའི་གནས་ཚུལ་བརླག་ཤག་ཟེར་དེ་འདྲས་མིན་པ། ཡག་པོ་ཅིག་ཡོང་ཤོག་བསམ་སྨོན་ལམ་རྒྱབ་བྱས། དེ་ཚོ་གང་ག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རེད། འདུག་བྱེད་ཡག་འདུག་ག་ག་འདྲས་བྱས་བྱས་འདུག་གོ་ཨ་ནི་ང་ཚོ་ཀླུ་ཁང་ནང་དུ་བ་དང་དུ་བ་ཅིག་རྩེ་སྐོར་དེ་འདྲས་ལ་ཕྱིན་ཅིག་རྩེ་མདུན་དུ་བ་ཕྱིན་དེ་འདྲས་འགྲོ་བསྡད་པའི་ཁ་ཐུག་ལ་ཡ་བག་ལེབ་འདྲས་དང་སྤགས་འདྲས་འཁྱེར་ཡག་འདུག་ན་དེ་ཕ་གིར་ཕྱིན་སྤང་ག་དེ་ཕར་ཕྱིན་བུ་ཕྲུག་མ་དེ་ག་ལ་སྟེར་གི་དེ་གི་སྨོན་ལམ་དེ་འདྲས་རྒྱོབ་ད། བྱེད་ཡག་ཆོག་ཏུ་འདུག་ག་མི་གི་ཆུ་ནང་ལ་ཉ་ཆོག་ཏོ་རེད། ཉ་དེ་ག་ལ་སྟེར་གི་དེ་གི་སྨོན་ལམ་རྒྱོབ་ད། ངས་ད་རེས་སྤགས་སྟེར་བ་རེད། མགྱོགས་ནས་མྱུར་དུ་ཁོ་རང་ཚོ་མི་ལུས་ལ་ཚུར་བཀོད་ཐུབ་ཡག་མི་ལུས་བཀོད་པའི་ནང་ནས་བོད་གངས་ཅན་གྱི་ལྗོངས་ལྟ་བུ་དེ་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་གི་རྗེས་སུ་ཟིན་བྱས་མི་ཚེ་ཆོས་ལ་སྐྱེལ་ཉེན་ཅིག་ཡོང་ཤོག་བསམ་བསམ་དེ་འདྲའི་ཅིག་ཕར་བསམ་སྟངས་ཅིག་སྨོན་ལམ་རྒྱག་ཅིག་འདུག་ག་ད་དེ་ཚོ་གང་ག་སྒོམ་དང་སྒོམ་འདི་ལ་ཡང་གཉིས་ཡོད་ད། ཁྱེད་རྣམ་པ་མཁྱེན་པ་ཞུ། ད་ང་ཚོ་དེ་རིང་ཨ་ལེ་ང་ཚོ་འདི་སྔོན་འགྲོའི་ཆོས་བཤད་འདི་འདྲ་སང་ཉིན་ནས་ང་ཚོ་འདི་མར་འགྲོ་རྒྱུ་བཤད། སྒོམ་འདི་ལ་གཉིས་ཡོད་རེད། དཔྱད་སྒོམ་ཟེར་ཡ་གཅིག་དང་འཇོག་སྒོམ་ཟེར་ཡ་གཅིག་གཉིས་ཡོད་རེད་ད། དཔྱད་སྒོམ་ཟེར་ཡ་དེ་བརྟག་དཔྱད་བྱེད་ཡ་དེ་རེད། དཔྱད་པ་བྱེད་ཡ་བརྟག་དཔྱད་བྱེད་ཡ། དཔེ་ཆའི་ནང་དོན་དེ་འདི་ག་རེ་རེད་ཟེར་སོ། དཔེར་ན། ང་ཚོ་འདི་ནས་མར་དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི་ཡིད་ནི་ཏིང་ངེ་འཛིན་ལ་བཞག་ཞེས་ནས་གསུངས་སོང་། དེའི་ཏིང་ངེ་འཛིན་ཟེར་དེ་ག་རེ་ཟེར་སོ། ག་འདྲས་བྱས་ནས་ཏིང་ངེ་འཛིན་བྱ་གི་རེད་ཟེར་སོ། ནང་པས་ག་འདྲས་ག་འདྲས་དགོངས་ཀྱི་རེད་ཟེར་སོ། ཕྱི་པས་ག་འདྲས་ག་འདྲས་དགོངས་ཀྱི་ཡོད་རེད་ཟེར་སོ། ཨ་ནི་ང་རང་གི་བསམ་བློའི་ངོས་ནས་བྱས་ན་ག་རེ་ཡིན་དགོས་ཀྱི་ཡོད་རེད། འོ་འདུག་བྱས་ནས་ཕར་ཚུར་བརྟག་དཔྱད་བྱས་བྱས་བསམ་བློ་བཏང་ནས་དཔྱད་པ་བྱེད་ཡ་དེ་ལ་དཔྱད་སྒོམ་ཟེར། ད་དཔྱད་པ་མ་བྱས་པ་བྱས་བྱས་སྤྱན་རས་གཟིགས་ཀྱི་སྐུའི་རྣམ་པ་འདྲ་བ། ཞལ་རས་ཀྱི་དབྱིབས་ཅིག་འདྲ་བ་དེ་འདྲས་ཅིག་མ་སེམས་ནང་ལ་མ་སྒོམ་བྱས་ད་ག་རང་ཤར་བ་བྱས་གཞན་དག་མ་ཤར་བ་བྱས་བྱས་བསམ་བློ་གཞན་དག་མ་བཏང་བ་བྱས་འདུག་སེ་བསམ་བློ་ད་ག་རང་ལ་ཉར་བྱས་སེམས་གཞན་པ་ལ་ཕར་མ་ཡེངས་པ་བྱས་སྡོད་ཡ་འདུག་ག་དེའི་མིང་ལ་འཇོག་སྒོམ། སེམས་ད་ག་གང་ལ་མར་བཞག་བཞག་བྱས་གཞན་དག་ལ་བསམ་བློ་མ་བཏང་བ་བྱས། དཔེར་ན་ང་ཚོ་ཇོ་བོ་རིན་པོ་ཆེ་ཞིག་སྒོམ་མཁན་ཡིན་ན་ཇོ་བོ་རིན་པོ་ཆེ་གི་ཞལ་རས་ཀྱི་དབྱིབས་ཅིག་དེ་འདྲས་ཞིག་འདུག་ས་ཨ་ནི་ཞལ་རས་དེ་ཚུར་སེམས་ནང་ལ་ཚུར་འཁོར་ལེ་བྱས་ད་ག་རང་བསམ་དང་གཞན་དག་བསམ་བློ་བྱས་མ་བཏང་བ་བྱས། ཞལ་རས་དེ་ཁྲ་ཁྱི་ཁྱི་སེམས་ནང་ནས་ཕར་ཡལ་མ་བཅུག་པ་བྱས་བྱས་ད་ག་བསྡད་བཅུག་པ་བྱས་པ་དེ་ལ་ཡང་འཇོག་སྒོམ་བྱས་ནས་གཉིས་ད་དེ་གཉིས་རེད། ད་དེ་ཤེས་པ་ཞིག་དགོས་རེད། ད་སྐབས་རེ་སྐབས་རེ་ང་ཚོས་དཔྱད་སྒོམ་བྱེད་དགོས་རེད། སྐབས་རེ་སྐབས་རེ་ང་ཚོས་འཇོག་སྒོམ་བྱེད་དགོས་རེད། ད་དཔྱད་སྒོམ་འཇོག་སྒོམ་གཉིས་ཀྱི་གོ་རིམ་ཤེས་རེད་བ། དཔྱད་སྒོམ་འཇོག་སྒོམ་གཉིས་ཀྱི་གོ་རིམ་དེ་དཔྱད་སྒོམ་ཟེར་དུས་ལྷག་མཐོང་འདྲ་བར་ཆགས་བསྡད་ཡོད་རེད། འཇོག་སྒོམ་ཟེར་དུས་ཞི་གནས་འདྲ་བར་ཆགས་བསྡད་ཡོད་རེད། དེ་སོང་ཙང་དཔྱད་སྒོམ་སྔ་རོལ་དུ་འཇོག་སྒོམ་འགྲོ་དགོས་ཀྱི་ཡོད་རེད། དཔྱད་སྒོམ་གྱིས་དྲངས་པའི་ཤིན་སྦྱངས་ཀྱི་བདེ་བ་དེ་སྐྱེད་པར་བྱེད་པ་ལ་ཡང་འཇོག་སྒོམ་གྱིས་དྲངས་པའི་ཤིན་སྦྱངས་ཀྱི་བདེ་བ་དེ་སྐྱེ་དགོས་ཀྱི་ཡོད་རེད་པ། དེ་སྔོན་ལ་འགྲོ་དགོས་ཀྱི་ཡོད་རེད་ད། ད་ང་ཚོ་འཇོག་སྒོམ་སོགས་བྱས་ན་སོ་སོས་དད་པ་ཆེ་ཤོས་བྱེད་སའི་བླ་མ་དེ་འདྲ་ཚུར་བསམ་བློ་བཏང་བྱས་དེ་ཅིག་སྒོམ་དང་ཡག་པོ་བྱས། ཞལ་རས་རེ་དེ་ཚོ་གང་ག་ཕར་ཡག་པོ་བྱས་སེམས་ནང་ལ་མར་ཁྲ་ཁྱི་ཁྱི་བྱས་ནས་མིག་བལྟས་པ་ནང་བཞིན་བྱས་ནས་ཕར་བསམ་བློ་དེ་འདྲ་འཁོར་ཡག་འདུག་གི་ཨེ་འདུག་མི་འདུག་ཅིག་ལྟོས་དང་ཡག་པོ་ཡོད་རེད་པ། དེ་འདྲའི་ཅིག་འཁོར་ཐུབ་པ་བྱས་ནས་མ་འོངས་པ་ན་འཕོ་བའི་ཉམས་ལེན་མཆོག་ཏུ་གྱུར་པ་དེ་རེད། ཕྱི་ལོགས་དེ་ནས་མི་ཞིག་ཡོང་སྐུ་ཞབས་ལགས་ཞིག་ཡོང་ཆོས་ལགས་ཞིག་ཡོང་བྱས་འཕོ་བ་རྒྱབ་ཞབས་བརྟན་བྱས་ཆོས་འདོན་ག་གེ་མ་བྱས་ནས་འགྲིག་གི་རེད། སོ་སོས་བླ་མ་བསྒོམས་པ་རེད། ཨ་ནི་བླ་མ་བསྒོམས་པའི་གོང་ན་རྩ་བ་ཉིད་ནས་མེད། འཕོ་བའི་མན་ངག་མང་ལ་དེ་བླ་མ་བསྒོམས་པའི་གོང་ན་མེད་ཅེས་ནས་ང་ཚོ་ནམ་རྒྱུན་ལབ་བསྡད་ཀྱི་འདུག་ག་ད་ཡག་ཤོས་ནང་ཡག་ཤོས་པ་དེ་རེད། ཡང་གསལ་པོ་དེ་འདྲ་རང་ཆགས་ཀྱི་མི་འདུག་ན་ཡང་གསལ་པོ་ཆགས་ཡག་གི་ཐབས་ཤེས་དང་། ཞལ་རས་དེ་ག་འདྲ་ག་འདྲ་ཞིག་འདུག་ན་བཟའ་ག་འདྲ་ག་འདྲ་མཆོད་འདུག་བཞུགས་སྟངས་ག་འདྲ་བཞུགས་འདུག་ཐ་ན་གཞན་པ་ཕར་བཞག་ནས་སྤྱན་ནང་གི་དཀར་ནག་ཡན་ཆད་ནས་ཅིག་ག་འདྲ་ག་འདྲ་འདུག་ཁྲ་ཁྱི་ཁྱི་ཞིག་པ། དཔེར་ན་ཁྱེད་རང་རྣམ་པས་ང་ཡང་གཟིགས་བསྡད་པའི་བཟོ་ཞིག་ཆོས་གོས་དེ་འདྲ་ཞིག་མཆོད་ཤག་བཞུགས་སྟངས་དེ་འདྲ་བཞུགས་ཤག་ཕྱག་དེ་འདྲ་དེ་འདྲ་གནང་གི་འདུག་བསམ་བསམ། ད་ངས་ཁྱེད་རང་རྣམ་པ་མར་བལྟས་བསྡད་པའི་བཟོ་བྱས་བྱས་འོ་དེ་འདྲ་དེ་འདྲ་བཞུགས་ཤག་བསམ་བསམ་གི་དེ་འདྲས་ཀྱི་ཅིག་ཁྲ་ཁྱི་ཁྱི་ཅིག་མིག་མཐོང་ལག་ཟིན་ས་ཅིག་ཡོད་རེད་པ། འོ་དེ་འདྲས་ཅིག་མིག་གིས་བལྟས་བསྡད་པ་དེ་མིན་པ་བྱས། དེ་འདྲ་དེ་སེམས་ནང་ལ་སླེབས་བྱས་དེ་རེད། ཞུ་བ་མིག་མར་བཙུམ་བྱས་འདུག་བསམ་བློ་བཏང་དུས་དེ་ཁྲ་ཁྱི་ཁྱི་མཐོང་ཐུབ་ཡ་ཅིག་འོ་དེ་འདྲས་ཅིག་ཡོང་གི་ཨེ་འདུག་མི་འདུག་ལྟ་ཞིག་དེར་ལྟ། ད་དེ་ལ་འཇོག་སྒོམ་ཟེར། ནི་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་བཞི་སྒོམ་ཡང་ཡང་བྱས་ནས་སྒོམ་བྱས་འགྲོ་དུས་དུ་གང་འཚམ་ཅིག་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་ཆེན་ཟེར་དེ་དེ་གཉིས་གོང་ནས་བཤད་ཤོད་དེ་དྲན་རྒྱུ་རེད། དཔེ་ལོ་མང་པོ་བསྡད་བྱས་ནས་ལས་གྲོད་ཁོག་ལྟོགས་ནི་ལྟོགས་ཡ་ཡོད་མ་རེད། འཁྱག་ཡ་ནི་ཡོད་མ་རེད། ཚིག་ཡ་ནི་ཡོད་མ་རེད། བརྒྱལ་ཡ་ནི་ཡོད་མ་རེད། ཐང་ཆད་ཡ་ནི་ཡོད་མ་རེད། དཀའ་ལས་ཁག་ནི་ཁ་ཁྱི་ཆེ་ཡ་ཡོད་མ་རེད། སེམས་ཤིན་སྦྱངས་ཀྱི་བདེ་ཆེན་དེ་དྲན་སོང་ན་སེམས་ནང་ལ་ཁ་ནང་དང་བྱས་ཤོད་བསམ་བསམ་གྱི་ཅིག་ཡུལ་དང་བརླག་ཡོད་ཀྱི་སོར་ཅིག་ང་ཚོ་ནམ་རྒྱུན་ཅིག་བཤད་ཀྱི་འདུག་ཡ་ཟེར་རེད་པ། དེ་ཁྱོན་ནས་ལེན་གྱི་མ་རེད། སེམས་ཐག་ཆོད་ཅིག་དེ་སྒང་ལ་དཔེ་སྤྲོ་སང་ས། ད་དུང་དཔེ་ཅིག་སྒོམ་རྒྱག་སྙིང་བྲོད་དེ་ལས་སོ་ཅིག་ཁྱེད་ང་ཚོ་ཡང་ཁ་ཐུག་དེ་ཅིག་ཤེ་བོ་ཅིག་བྱེད་སྙིང་བྲོད་དེ་ལས་སོ་ཅིག་ལ་ཡང་གང་འཚམ་ཅིག་ལ་ཡང་ལམ་སང་ད་ག་མ་ཆག་འགྲོ་སྙིང་སོ་ཅིག་ཨ་ད་དཀའ་ལས་ཞེ་པོ་ཅིག་སོང་ད་ཏག་ཏག་རེད་སོང་སོང་ད་ཨེ་ཀའི་ཞེ་པོ་ན་ཆུ་བསམ་སོང་སོང་འདྲ་དེ་འདྲ་ལམ་སང་སྐྱེ་ཡོང་གི་འདུག་ག་དེ་ལས་ཉུང་གི་འདུག་ལམ་སང་ལེན་ཡོང་གི་འདུག་ག་དེ་ལེན་གྱི་ཡོད་མ་རེད་གསུངས་པ་རེད་ད། དེ་སོང་ད་ང་ཚོ་ད་ལྟ་དེ་ནས་མ་ཡིན་ན་འདྲ་ཅིག་བཤད་བསྡད་ཀྱི་ཡོད་ད། ཨ་ནི་ད་རེས་འདི་ལེའུ་བརྒྱད་པ་དེ་ནང་ལ་ཡང་གཙོ་བོ་དེ་འོ་དེ་ཏིང་ངེ་འཛིན་སྐྱེ་སྟངས་ད་འདི་བཤད་ཀྱི་རེད། ད་དེ་དཔེ་དེ་ཁྱོན་ནས་རྒྱས་པ་དེ་གི་དེ་རེད། དེ་ད་ཨ་ནི་གཅིག་ཏིང་ངེ་འཛིན་གྱི་འགལ་རྐྱེན་དེ་གཙོ་བོར་དེ་ག་རེ་ཆགས་བསྡད་ཟེར་ན། འདོད་པའི་ཡོན་ཏན་ལ་ཆགས་པའི་ཆགས་པ་དེ་དང་ཨ་ནི་ལོངས་སྤྱོད་ལ་ཆགས་པའི་ཆགས་པ་གཉིས་པོ་ཕྱེ་ནས་དེ་བཤད་བསྡད་ཀྱི་ཡོད། གཉེན་ཉེ་དུ་ལ་ཆགས་པའི་ཆགས་པ་དེ་བཤད་བསྡད་ཀྱི་ཡོད། ད་དེ་སྤང་ཡག་གི་ཐབས་ཤེས་ལ་ཡང་གཉེན་ཉེ་དུ་ལ་སོགས་པ་དེ་འདྲ་དང་བུད་མེད་ཀྱི་ལུས་ཀྱི་སྐྱོན་དང་ཁྱིམ་པའི་སྐྱོན། ཁྱིམ་ཚང་ནང་ལ་སྐྱོན་ཆ་ག་འདྲ་ག་འདྲ་ཡོད་མེད་ཁྱིམ་པའི་སྐྱོན་དེ་ཞེ་པོ་ཅིག་ད་དེ་ན་དེ་གསུང་གི་རེད། བྱས་ཙང་ཁག་ཅིག་གིས་ང་སྤྱོད་འཇུག་ལ་དགའ་པོ་ཞེ་པོ་རང་མེད། སྤྱོད་འཇུག་གིས་ཁྱིམ་པ་མི་ནག་ལ་དམའ་འབེབས་ཞེ་པོ་བཏང་བསྡད་ཀྱི་འདུག་སྐྱོན་བརྗོད་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ཁྱིམ་པ་མི་ནག་ཡིན་ནའི་འདྲ་སེར་མོ་བ་ཡིན་ནའི་འདྲ་ག་ནས་ལ་འདྲ་མཉམ་མ་རེད་པས་ཟེར་ནས་དེ་འདྲ་གི་ཐོག་ནས་ཟེར་བསྡད་ཀྱི་འདྲ་ཡོད་དེ་དེ་གནས་ཚུལ་ཁག་ཁག་རེད། དེ་ང་ཚོས་ཁྱིམ་པ་མི་ནག་སྡུག་ཅག་རེད་དམར་གསོད་བཏང་དགོས་ཟེར་དེ་ཟེར་གྱི་ཡོད་མ། སྤྱོད་འཇུག་མཁན་པོས་སྐྱོན་ཡོད་པ་དེ་སྐྱོན་ཡོད་རེད་ཟེར་ནས་གསལ་བཤད་བྱེད་ཀྱི་ཡོད། དྲང་པོ་དྲང་བཞག་བཤད་ཀྱི་ཡོད་རེད་ད། ཨ་ནི་ཁྱིམ་པ་མི་ནག་གི་སྐྱོན་དང་རབ་བྱུང་གི་དགེ་མཚན་ད་དེ་འདྲ་ཤུགས་ཆེན་པོ་ཞེ་པོ་བཤད་ཀྱི་རེད། དེ་ན་དེ། དེ་ལྟར་ཨ་ནི་ད་རེས་འདི་ནང་ལ་ཡང་ང་ཚོ་འདི་སྤྱོད་འཇུག་མཁན་པོ་ཁོ་རང་གིས་བདག་གཞན་མཉམ་བརྗེ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཐུན་མོང་མ་ཡིན་པ་ཞིག་དེ་ནང་འདི་གསུང་གི་རེད། ཁོ་རང་གི་ནམ་རྒྱུན་སྐུ་ཚེ་ཧྲིལ་པོའི་ནང་ལ་ཡང་ཉམས་ལེན་སྐྱེལ་སྟངས་ཤིག་ད་འདི་དཔེ་ཆ་གཞན་དག་ནང་ལ་ཅི་ཡང་ཡོད་མ་རེད་ད། རྒྱ་གར་པཎ་ཆེན་གྱི་དཔེ་ཆ་གཞན་དག་ནང་ལ་བཙལ་ག་ཕྱིན་པ་ནི་རྩ་བ་ཉིད་ནས་ཡང་ང་ཚོ་བོད་གངས་ཅན་ལྗོངས་ཀྱི་བླ་མ་གཞན་དང་གཞན་གྱི་དཔེ་ཆ་ནང་ལ་ཕར་བཙལ་ག་ཕྱིན་པ་ནི་རྩ་བ་ཉིད་ནས་ད་ཕལ་ཆེར་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལུགས་འདི་ལ་ཡང་ད་སྤྱོད་འཇུག་མཁན་པོ་ཁོ་རང་གཅིག་པོ་གིས་གསུངས་ཤིང་ཀྱོག་གི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་ཐུན་མོང་མ་ཡིན་པ་ཞེ་པོ་ཞིག་མི་དགེ་ཤ་མི་དགེ་ཅིག་གསུང་གི་རེད། དེ་སོང་འདི་ད་འདི་ལེའུ་བརྒྱད་པ་དེ་གལ་ཆེན་པོ་ཞེ་པོ་ཆགས་པ་རེད། གལ་ཆེན་པོ་ཆགས་པ་རེད་ཟེར་དགོས་པ་རྒྱུ་མཚན་དེ་འོ་འདུག་སེ་རེད་ད། དེ་ནས་མར་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་འདི་འགོ་དེ་ནས་མར་འགྲོ་གི་ཡིན་ད། ད་འདི་གཟིགས་ཤོག་ད་ཁྱེད་རང་རྣམས་ལ་འདི་དེབ་ཆུང་ངུ་དེ་ཡིན་ན་ནི། དཔེ་སྐྲུན་ཁང་གི་དེབ་དེ་ཡིན་ན་ནི་འདིར་སླེབས་འདུག་ག་ཤོག་གུ་71ནང་དེ་སླེབས་ཤག་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ཟེར་འདུག་ག་དེ་ཡིན་ན་ནི་ཤོག་གུ་71གི་ནང་དེ་སླེབས་ཤག་དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི་ཡིད་ནི་ཏིང་ངེ་འཛིན་ལ་བཞག་ཟེར། འོ་དེ་སླེབས་ཤག་ད་འདི་གསེར་གཙུག་གི་དེ་དེབ་ཆེ་བ་དེ་ཡིན་ན་68ཀྱི་ནང་དེ་སླེབས་ཤག་ཤོག་གྲངས་འོ་དེ་རེད་ཤག་དེ་ནང་དེ་སླེབས་ཤག་ད་འདི་ལེའུ་བརྒྱད་པ་དེ་ཁྱེད་རང་རྣམས་པ་དཀའ་ལས་ཁག་པོ་ཞིག་མ་གནང་། ལེའུ་བརྒྱད་པ་དེ་ཏོག་ཙམ་གོ་བདེ་པོ་ཡོད། སྣང་དག་ཡོད་མ་རེད། ད་ང་ཚོ་སང་གནངས་ལེའུ་དགུ་པ་ཁྲིད་ཡོང་དུས་ཨ་ནི་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ལེའུ་དགུ་པ་དེ་སྟོང་ཉིད་སྐོར་རེད། ད་ལེའུ་བརྒྱད་པ་ནི་ཉམས་ལེན་གྱི་ཐོག་ལ་རྒྱུད་ལ་ཚུར་སྐྱེས་བྱས་སྒྲུབ་ཞུ་ཟེར་ན་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དཔེ་མི་སྲིད་དཀའ་ལས་ཁག་པོ་རེད་དེ། ད་ཡིན་ནའི་གོ་མ་ཐུབ་པ་ཟེར་དེ་ཡང་ཏོག་ཙམ་ཅིག་རེད། ད་སྤྱོད་འཇུག་ཅིག་དང་གོ་བདེ་པོ་ཞེ་པོ་ཅིག་རེད། གོ་བ་ནང་བཞིན་བྱས་ནས་བྱེད་ཞུ་ཟེར་ན་ཧ་ལས་པའི་དཀའ་ལས་ཁག་པོ་རེད། བྱེད་ཐུབ་མཁན་ཅིག་བྱུང་ན་ད་ཕོ་ཁྱོ་ག་རེད་དེ། ད་དེ་དཀའ་ལས་ཁག་པོ་འདུག་ག་དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི་ཡིད་ནི་ཏིང་ངེ་འཛིན་ལ་བཞག་སེམས་ནི་རྣམ་པར་གཡེང་བས་ནི་ཉོན་མོངས་བྱེ་བའི་ཕྲག་ན་གནས། ད་འདི་ཞི་གནས་སྒྲུབ་དགོས་པའི་རྒྱུ་མཚན་དེ་རེད་ད། ཞི་གནས་འམ་ཏིང་ངེ་འཛིན་སྒྲུབ་དགོས་པའི་རྒྱུ་མཚན། ད་འདི་ཞི་གནས་ཟེར་ཡག་དེ་དང་ཏིང་ངེ་འཛིན་ཟེར་ཡག་དེ་གཅིག་པ་རེད་ད། དེ་གཉིས་མིང་གཅིག་པ་བྱས། སེམས་གཞན་དག་ཅིག་ལ་རྒྱ་མ་ཡེངས་པ་བྱས་བྱས་གང་འཇོག་སའི་དམིགས་པ་གཅིག་གི་སྟེང་དུ་སེམས་ཀྱི་བརྒྱ་ཆ་ཆ་ཚང་བར་གཅིག་གི་དེ་གའི་གང་ག་ནུས་པ་གཅིག་ཏུ་སྒྲིལ་བྱས་དེ་སྒང་ལ་ཕར་བཞག་བྱས། ཨ་ནི་གོམས་བྱའི་དམིགས་པ་དེ་ལ་ཡང་གསལ་ཆ་རེད། དྭངས་ཆ་རེད། ངར་ཆ་རེད། གྲིམ་ཆ་རེད། ཆ་ཚང་ལྡན་པའི་སྟེང་ནས་སྒོམ་རྒྱག་ཅིག་ལ་ཡང་ཏིང་འཛིན་ཞེས་ནས། འོ་ད་ང་ཚོ་ནང་པའི་ཏིང་འཛིན་འགྲོ་སྟངས་འདི་དེ་ཡིན་པ་རེད། ད་ལྟ་བརྩོན་འགྲུས་བསྐྱེད་ནས་ནི་ཞེས། ད་འདི་ལེའུ་བདུན་པ་འདི་ནང་ལ་བརྩོན་འགྲུས་ཡིན་པ། བརྩོན་འགྲུས་ཀྱི་ལེའུ། བརྩོན་འགྲུས་དེ་སྐྱེས་ཚར་ནས་ག་ཅི་རེད་ཟེར་ན་ཡིད་ནི་ཏིང་ངེ་འཛིན་ལ་བཞག་ཞེས་པ་རེད། ད་ང་ཚོའི་སེམས་འདི་དགེ་བའི་བྱ་བའི་དམིགས་པ་རེ་ཅིག་གཅིག་ཚུར་ཟིན་བྱས། དཔེར་ན་ཇོ་བོ་རིན་པོ་ཆེས་བསྐུལ་སོང་འདྲ། གུ་རུ་རིན་པོ་ཆེས་བསྐུལ་སོང་འདྲ། རྒྱལ་བ་ཀློང་ཆེན་རབ་འབྱམས་པས་བསྐུལ་སོང་འདྲ་ད། རྗེ་བཙུན་མི་ལས་བསྐུལ་སོང་འདྲ་ད། བླ་མ་མར་པས་བསྐུལ་སོང་འདྲ། དེ་ནས་སྐུ་གང་རུང་གཅིག་སྒང་ལ་ཚུར་བཞག་དེའི་སྒང་ལ་ཕར་གཅིག་སེམས་ད་ག་བཞག་བྱས། དེ་ནས་ཤིན་ཏུ་མ་ཡེངས་པ་བྱས་བྱས་ཡིད་ཏིང་ངེ་འཛིན་ལ་བཞག་བྱས་བྱས། འོ་ད་དེ་འདྲ་ཅིག་སྒོམ་ཤོག་གསུངས་པ་རེད་ད། དཔེར་ན་ང་ཚོས་སྐྱབས་འགྲོའི་སོགས་བསམ་བློ་བཏང་མཁན་ཡིན་ན་སེམས་དེ་བརྒྱ་ཆ་100་སྐྱབས་འགྲོ་སྒང་ལ་བཞག་བྱས་སྡོད་ཡ་ཅིག་བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་ཁ་ནས་སྐྱབས་སུ་མཆི་བ་སྐྱབས་སུ་མཆི་བ་ལབ་པ་དང་ཆབས་ཅིག་ལ་སེམས་ནང་ལ་གཞན་དག་འདྲ་མ་འདྲ་མ་དྲན་དགུ་དྲན་སུ་འདྲ་མ་དྲན་པ་བྱས། སེམས་དེ་ད་ག་རང་སྐྱབས་འགྲོ་སྒང་ལ་ཕར་བཞག་མདུན་གྱི་ནམ་མཁའ་ལ་བླ་མ་དེ་གསལ་བཏབ་ཤོག་བསམ་བློ་བཏང་། བླ་མ་དེ་ཅིག་ཞལ་རས་རེད། ན་བཟའ་རེད། བཞུགས་སྟངས་རེད། དེ་གའི་གང་ག་སོ་སོ་ལ་ཚུར་ཐུགས་མཉེས་པོ་ཡོད་དུས་འཇོག་གི་དེ་འདྲའི་གི་རྣམ་པ་འདྲ་པར་ཞིག་གི་སྟེང་ནས་བཞུགས་བསྡད་པའི་སོ་བསམ་བློ་བཏང་། ཨ་ནི་བསམ་བློ་ད་ག་རང་མ་ཡེངས་པར་ཅིག་གི་སྟེང་ནས་སེམས་ཀྱིས་ད་ག་བསམ་བཞིན་པའི་ངང་ནས་ཁ་ནས་མར་བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ན། ཨ་ནི་ཞག་རྩི་དངོས་གནས་ཡོད་རེད། སྐྱབས་འགྲོ་དེ་ལ་ཤུགས་ཡོད་རེད། དཔེར་ན་ང་ཚོ་གསང་བ་འདུས་པའི་ཆོ་ག་ཞིག་འདོན་ན། འཇིགས་བྱེད་ཆོ་ག་ཞིག་འདོན་པ་ཡིན་ན། བསམ་བློ་ག་ལ་གང་འཚམ་བཏང་མྱོང་ཡོད་དུས་འཇོག་བཏང་ཡོད་དུས་འཇོག་གི་མི་གཅིག་གིས་བསམ་བློ་བཏང་པ་དང་ཆབས་ཅིག་ལ་ཁ་ནས་མར་ཅིག་སྐྱོར་མཁན་ཡིན་ན། དངོས་གནས་ཅིག་ཤི་བོ་དེ་ཁ་ཐུག་ཁུ་ར་ཡི་གེ་སྐྱེལ་མ་ངེས་སོང་ཟེར་ཤོག་རེད། ནུས་པ་དངོས་གནས་ཡོད། ཧ་ལས་པའི་ནུས་པ་ཡོད་རེད། ད་བསམ་བློ་རྩ་བ་ཉིད་ནས་གཏོང་ཡ་མེད་དུས་ཅིག་སྐྱོར་གི་བསྡད་ན་འོ་ད་ད་ག་རང་རེད། ཧུམ་ཧུམ་ཕེ་ཕེ་རང་རེད་མ་གཏོགས་ཅིག་ག་གེ་ཡོད་མ་རེད། ནུས་པ་ཁྱོན་ནས་ཡོད་མ་རེད། བསམ་བློ་ག་ལ་གང་འཚམ་ཞིག་ཡིན་ནའི་མ་ཅིག་དང་པོ་ཅིག་ལོ་རྒྱུས་གསུམ་དེ་མ་འགོ་བཙུགས་ཡོང་དུས་ནས་མ་བསམ་བློ་བཏང་བྱས་ཅིག་བསམ་བློ་ག་ལ་གང་འཚམ་ཞིག་བཏང་བྱས། དེ་ནས་མ་སྐུ་གསུམ་ལམ་ཁྱེར་དེ་བྱས་པ་གང་ག་མ་ཆ་ཚང་མ་ཡོད་དུས་ཀྱི་སྒོམ་ག་ལ་གང་འཚམ་རྒྱག་ཐུབ་མཁན་གྱི་མི་ཅིག་ནང་དོན་ག་ལ་གང་འཚམ་རྩད་ཆོད་མཁན། ཨ་ནི་ཕ་གིར་སྐྱོར་བསྡད་པའི་ཁ་ཐུག་དེ་བསམ་བློ་གཞན་དག་ལ་མ་ཡེངས་པ་བྱས། དེ་ག་ལ་བཞག་དོན་དག་གོ་ཐུབ་མཁན། བསམ་བློ་གཏོང་ཐུབ་མཁན། སྐྱོར་ཐུབ་མཁན། དུས་ཚོད་ཡོད་དེ་ཉིད་དེ་འདྲའི་གཅིག་གི་མི་གཅིག་གི་དངོས་གནས་གཅིག་ཤེས་བུ་གཅིག་གི་དོན་དག་ལ་ཡ། གསང་བ་འདུས་པའི་ཆོ་ག་ཞིག་སྐྱོར་ན། འཇིགས་བྱེད་ཆོ་ག་ཞིག་སྐྱོར་ན། རྣལ་འབྱོར་མའི་ཆོ་ག་ཞིག་སྐྱོར་ན། དངོས་གནས་སྐྱེ་གི་རེད། ཁ་ཐུག་ར་སྐྱེ་ཐུབ་ཀྱི་རེད། ཧ་ལས་པའི་ནུས་པ་ཡོད། ཡིན་ནའི་བསམ་བློ་བཏང་ཡག་དང་འབྲེལ་དགོས་ཀྱི་ཡོད་ད། ད་ལྟ་ང་ཚོས་ཞེ་པོ་ཅིག་སྐྱོར་བ་རེད་དེ། ནུས་པ་ཧ་ལམ་མ་ཐོན་ཡག་དེ་ག་རེ་ཆགས་འདུག་ཟེར་དུས། ཁ་ནས་སྐྱོར་ཡག་དེ་མ་འདང་པའི་གནས་ཚུལ་གྱི་མ། ཁ་ནས་སྐྱོར་ཡག་དེ་ང་ཚོས་སྤུས་དག་པོ་སྐྱོར་ཐུབ་ཀྱི་ཡོད། སྣང་དག་རྒྱུ་ནི་ཡོད་མ་རེད། ལྷག་པར་དུ་སཾ་སྐྲྀ་ཏའི་སྐད་ཡིག་ད་ལྟ་ང་ཚོ་བོད་སྐད་ནང་ལ་བསྒྱུར་ཞུས་ཡོད་རེད། ཨིན་ཇི་ནང་ལ་ཡོད་རེད། རྒྱ་སྐད་ནང་ལ་ཡོད་རེད། ཉི་ཧོང་གི་སྐད་དང་འདྲ་མ་འདྲ་ནང་ལ་ཡོད་རེད་དེ། དག་ཤོས་ནང་གི་དག་ཤོས་ནི་ང་ཚོ་བོད་སྐད་ནང་གི་རྒྱག་དེ་རེད། དག་པོ་ཞེ་པོ་ཅིག་སྔགས་ཡིག་དེ་ཚོ་ད་ལྟ་མི་ངའི་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆ་ནང་ནས་ག་རེ་ཡོད་པ་ད་ག་ནང་བཞིན་ཅིག་ང་ཚོ་བོད་རྒྱག་ཐུབ་ཀྱི་ཡོད་རེད། ད་དག་པོ་དཔེ་མི་སྲིད་སྤུས་དག་པོ་ཞིག་ནོར་ཡག་གང་ག་དང་ཆད་ཡག་གང་ག་མ་འདང་ས་གང་ག་ནས་འདང་འདོད་མ་སོང་ད་བསམ་བློ་བཏང་ཡོད་མ་རེད། འོ་འདི། ཨ་ནི་ང་ཚོ་གཅིག་ཞབས་བརྟན་བྱས་ན་ལས་ནུས་པ་ཞེ་པོ་མ་ཐོན་མཁན་གྱི་བཟོ་རེད། དོ་གཅིག་སྐྱོར་བྱས་ན་ལས་ནུས་པ་ཞེ་པོ་མ་ཐོན་མཁན་གྱི་བཟོ་རེད། སྐྱོར་སྐྱོར་ཏག་ཏག་རེ་བྱས་ན་ནུས་པ་ཞེ་པོ་མ་ཐོན། དེ་ལས་གཅིག་ཁ་བརྒྱབ་བཞག་ན་དེ་ཤུགས་ཆག་ཡོད་པའི་བཟོ་རེད། སྐབས་རེ་སྐབས་རེ་དེ་འདྲ་ཡོང་གི་འདུག་ག་ཞབས་བརྟན་བྱས་ནས་ན་ཚ་དྲག་སེ་སྐད་མ་འགྲོ་བ་བྱས། དེ་ལས་ཁོ་སྨན་ཆུ་ཞིག་བླུགས་བྱས་ཁ་བརྒྱབ་བཞག་ན་ཨ་ནི་ད་ག་འཇགས་སྡོད་མཁན་གྱི་བཟོ་རེད། ཁྱེད་ད་དོ་ག་འོ་ད་དེ་ཚོ་གང་ག་ཆོས་ལ་ནུས་པ་མེད་མ་ད་བསམ་བློ་བཏང་མེད་ཙང་། ད་དེ་ཡིད་ནི་ཏིང་ངེ་འཛིན་ལ་བཞག་ཟེར་གྱི་འདུག་ག་ང་ཚོ་ཨེ་ནས་གནང་ཤོག་ཨ། ཁྱེད་རྣམ་པ་པཱ་ལགས་ཨ་མ་ལགས་ཚོ་ཡིན་ནའང་འདྲ། སྐུ་ཞབས་ལགས་ཚོ་ཡིན་ནའང་འདྲ། ཆོས་ལགས་ཚོ་ཡིན་ནའང་འདྲ། དུས་ཚོད་ཏོག་ཙམ་ཡོད་པ་ཡིན་ན་ད་ང་ཚོ་དགོན་ནས་མར་སྐྱབས་འགྲོ་དེ་འདྲ་སྐྱོར་གྱི་ཡིན་ནའང་འདྲ། ག་རེ་དགའ་ལྡན་ལྷ་བརྒྱ་སྐྱོར་གྱི་ཡིན་ནའང་འདྲ། སོ་སོའི་མི་གཅིག་ས་ག་གཉིས་སུ་རིས་སུ་མ་ཆད་པའི་བླ་མའི་རྣལ་འབྱོར་དང་བླ་བརྒྱུད་གསོལ་འདེབས་ག་འདྲས་སྐྱོར་གྱི་ཡིན་ནའང་ལས་ཡིན་ནའང་མར་སྐྱོར་ཡོང་དུས་ད་བསམ་བློ་བཏང་ཡག་གི་དུས་ཚོད་ཏོག་ཙམ་ཡོད་པ་བྱས་ཅིག་སྐྱོར་ད། བསམ་བློ་ཅང་མ་བཏང་མི་བྱེད། སྡོམ་པ་དེ་དཔེ་བྲེལ་བ་དགོས་ཤེས་ལས་སུ་སྐྱོར། བླ་མ་ལ་སྐྱབས་གསོལ་བ། སངས་རྒྱས་ལ་སྐྱབས་གསོལ་བ། ཆོས་ལ་སྐྱབས་གསོལ་བ་དཔེ་དེ་བརྗོད་ནས་ད་ལྟ་ད་ལ་དོ་བ་དེ་གཅིག་རྩིས་ཀྱིས་ཤིག་གཉིས་སུར་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་སྐྱོར་བྱས་དེ་བྱས་འདུག་ད་ཨ་ནི་དེ་ཆོ་ཞུ་མི་འདུག་བྱུང་ན་དེ་བར་དུའང་ཅིག་སྒོམ་རྒྱག་ཡག་གི་དུས་ཚོད་འདི་ཏོག་ཙམ་བྱུང་ན་ཡག་པོ་ཡོད་རེད། དཔེར་ན་བླ་མ་ལ་སྐྱབས་གསོལ་བ། བླ་མ་ལ་སྐྱབས་གསོལ་བ་ཟེར་ཚར་བདུན་ཙམ་སྐྱོར་ཕྲེང་གི་བཏང་བསམ་བློ་ཅིག་བཏང་། བླ་མ་ཟེར་ཡག་དེ་ག་རེ་ག་པར་བསམ་བཏང་གི་ཡོད། བླ་མ་ལ་སྐྱབས་གསོལ་ཟེར་དུས་དེ་མཆོད་བཤམས་དེ་གཟིགས་ཀྱི་ཡོད་རེད། ཕྱག་སྒོམ་དེ་གཟིགས་ཀྱི་ཡོད་རེད། ག་པར་གཟིགས་ཀྱི་ཡོད་རེད། ད་བླ་མ་མདུན་དེ་ཅིག་གསལ་བཏབ་བྱས་བསམ་བློ་བཏང་བྱས་བསྡད་ཡོད་བསམ་བསམ་བསམ་བློ་བཏང་དེ་འདྲ་བྱས་བསམ་བློ་བཏང་བྱས་ཨ་ནི་སྐྱབས་སུ་མཆི་བ་ཟེར་སྐྱབས་སུ་མཆི་ཟེར་དུས་ག་གཟིགས་ཀྱི་ཡོད་རེད། ཡིད་ཆེས་སྐྱེ་བའི་དོན་དག་རེད་བ། ཡིད་ཆེས་སེམས་ནང་ལ་ག་འདྲ་སེ་སླེབས་ཀྱི་འདུག་དོན་དག་མང་ཆེ་བསམ་བློ་བཏང་གིན་བཏང་གིན་སྐྱོར་ཡོང་རྒྱུ་བྱུང་ན་ཡག་པོ་བྱོས་ཟེར་ད། དཔེ་མི་སྲིད་ཡག་པོ་བྱོས་ཟེར། དེ་རིང་ཁ་སང་དེ་འདྲ་རེད། སྔ་མོ་སྤྱི་ཚོགས་རྙིང་མའི་སྒང་ལ་དེ་འདྲ་རེད། རྒྱུད་སྟོད་སྨད་ལ། སྡོམ་པ་གལ་ཆེ་ས་དང་བསམ་བློ་བཏང་ཡག་དང་ཚིག་མཚམས་ཁ་ཐུག་ཏུ་སླེབས་ཡོང་དུས་ད་ཕྱི་མོག་གི་དབུ་མཛད་ཀྱི་ད་དབུ་མཛད་ཟེར་གྱི་རེད་བ། ཕྱི་མོག་གི་དེ་བཅད་རྗེས་ཨ་གནས་སྐབས་ང་སུ་གང་སྡོམ་པ་མ་སྐྱོར་བྱས་ཙུག་གུ་ཞལ་བཙུམ་བྱས་བཞུགས་ཡག་དེ་འདྲ་ལུགས་སྲོལ་དེ་འདྲ་ཡོད་རེད། དེ་དུས་ག་རེ་བྱེད་དགོས་ཟེར་དུས་སྒོམ་རྒྱག་དགོས་བསམ་བཏང་དགོས་རེད། ང་ཚོ་བསམ་བློ་རྒྱུན་དུ་གཏོང་ཡ་མེད་འགྲོ་བྱས་ནས་དེ་ཚིག་མཚམས་བཞག་སོང་ན་ཕར་བལྟས་བྱས་སྡོད་ཀྱི་ནི་མ་གཏོགས་བྱེད་ཡ་ཡོད་མ་རེད་པ། ཁྱེད་ཚང་མས་སྡོམ་པ་མ་སྐྱོར་བྱས་དེ་བཞག་སོང་ཟེར། དེ་གཅིག་བཞག་དེ་འདྲ་ལུགས་སྲོལ་ང་ཚོ་དེ་འདྲ་བལྟས་བལྟས་ཚོ་ཡོང་གི་འདུག་ག་ཅེས་གཟིགས་དང་། ད་མི་དུས་ཚོད་མེད་འགྲོ་དེ་འདྲ་ཅིག་ཁ་འདོན་དང་དོན་དུ་མགྱོགས་པོ་མགྱོགས་པོ་བྱེད་དགོས་ཡ་འདྲ་ཡིན་ན་ཁོ་གནས་ཚུལ་ཁག་ཁག་རེད་པ། དུས་ཚོད་ཕྲན་བུ་ཅིག་ཤག་ནང་ལ་དུས་ཚོད་འདྲ་ཡོད་ན་ང་ཚོ་སྐུ་ཞབས་ལགས་ཚོ་ཡི་ཅིག་དེ་འདྲས་ཅིག་ཚོད་ཚད་འདྲ་བལྟས་བལྟས་གནང་ཐུབ་ན་ཡག་པོ་ཅིག་རེད། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས་ཟེར་དུས་དུ་ག་རེ་ཟེར་གྱི་ཡོད་རེད། དགའ་ལྡན་གྱི་ལྷ་བརྒྱ་ཐམ་པའི་རྒྱལ་པོ་དེ་སུ་རེད། དགའ་ལྡན་ལྷའི་རྒྱལ་པོ་དེ་སུ་རེད། དེའི་མགོན་པོ་དེ་སུ་རེད། དེའི་ཐུགས་ཀ་ནས་མར་ག་འདྲས་ཟེར་གྱི་ཡོད་རེད། བསམ་བློ་བཏང་གིན་བཏང་གིན་འགྲོ། དོན་དུ་བསམ་བློ་བཏང་གིན་བཏང་གིན་སྐྱོར་ཡག་གི་དཔེ་ཆ་ལྟ། ང་ཚོ་སྔོན་མ་ཡིན་ན་དཔེ་ཆ་མར་སྐྱོར་འདུག་ད་བསམ་བློ་རྒྱུན་བཏང་ཤོག་མ་ག་རེ་ཟེར་ན་བསམ་བཏང་མ་ང་ཚོ་བསམ་བཏང་ཆུ་ཚད་ཁུར་ཅི་ཡོད་མ་རེད། ད་འདི་ནས་པ་ད་ནང་ང་ཚོ་ལོ་ཁ་ཤས་ཅིག་ནང་ལ་ཡ་སྤྱོད་འཇུག་གི་ཁྲིད་ཞུས་འདུག་ཨང་ཅིག་འདྲ་མ་འདྲའི་ཁྲིད་ཞུས་ཅིག་ད་ཞེ་པོ་དེ་འདྲའི་སེ་འབྲས་ཀྱི་དགེ་བཤེས་ནང་བཞིན་བྱས་ཏེ་དཔེ་མ་རྒྱ་སྐྱེད་ཅིག་གཏིང་ཟབ་པོ་ཞེ་པོ་ཅིག་བཟོས་བྱས་དེ་འདྲའི་ད་ང་ཚོ་ཡོད་མ་རེད་དེ། ག་ལ་གང་འཚམ་ཞིག་བཏང་བས་ན་བཏང་ཐུབ་མི་ཤེས་པར་ཆགས་སྡོད་ད། དེ་སོང་དེ་འདྲས་ཀྱི་ཅིག་གོམས་གཤིས་དེ་འདྲས་ཕྲན་བུ་ཕྲན་བུ་ཡོང་གི་འདུག་གས་ཅིག་གཟིགས་དང་། བསམ་བློ་བཏང་དེ་གལ་ཆེ་གི་རེད་ད། ཨ་ནི་ཁ་ཅིག་དབང་མང་པོ་ཞེ་པོ་ཞུས་སྐྱོར་རྒྱུ་མང་པོ་ཞེ་པོ་ཆགས། བསམ་བློ་བཏང་དེ་ཅི་མེད་པ་བྱས། ཞོགས་པ་ཆུ་ཚོད་5་པ་ཙམ་ནས་ལངས་བྱས་ཅིག་སྐྱོར་དུས་དུ་དུ་བ་སླེབས་དུས་དུ་བ་ལས་ད་དུང་ཁ་འདོན་ཚར་དུ་ཡོད་མ་རེད། ཁ་འདོན་ཐབས་ཅིག་སོ་སོའི་ནོར་ཅིག་སྐུ་ཅིག་ཞེ་པོ་ཅིག་སྤུས་དག་ནི་ཐར་རྒྱུ་རྒྱུ་ནི་མེད་དུ་འཇོག་ཅིག་ཚར་ནི་ཚར་རྒྱུ་མེད་དུ་འཇོག་སྤུས་དག་ནི་དག་ཡ་མེད་དུ་འཇོག་དུས་ཚོད་མང་པོ་ཆུ་ཚོད་མང་པོ་ཞིག་དེ་གོ། འདི་ཆོ་ཞེ་པོ་ཡོད་མ་འདུག་འདུག་སྐྱེས་ན་ད་ཆོ་རྒྱུ་ནི་ཡོད་མ་རེད། ད་བསམ་བློ་བཏང་ཡ་འདི་རེད་དེ་དེ་ཟེར་ཡོང་གི་འདུག་གི་དེ། དེ་སྤྱོད་འཇུག་མཁན་པོ་རང་གིས་གསུང་གི་འདུག་ག་དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་བསམ་བློ་བཏང་གིན་བཏང་གིན་སྐྱོར་དགོས་ད། ད་བླ་མ་ལ་སྐྱབས་སུ་མཆི་བ་ཟེར་དུས་བསམ་བློ་ཅིག་བཏང་། སངས་རྒྱས་ལ་སྐྱབས་སུ་མཆི་བ་ཟེར་དུས་སངས་རྒྱས་སུ་རེད། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་དུས་སུ་རེད། དེ་ནས་མར་ཞིག་ཏུ། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དུས་དེ་བསམ་བློ་ཅིག་བཏང་། ཚིག་གཅིག་སྐྱོར་བསམ་བློ་ཅིག་བཏང་། ཏོག་ཙམ་འགྲོ་ཐུབ་རོགས་ཟེར་ན་དེ་ཡག་པོ་ཅིག་ཡོད་ས་རེད། དེ་ང་ཚོ་ལུགས་སྲོལ་དེ་སྤྱི་ཚོགས་ཀྱི་ཐོག་ནས་ང་ཚོ་གཅིག་གྱུར་གྱི་ཐོག་ནས་དེ་བཟོ་ཡ་དེ་ཡོང་གི་མ་རེད་པ། ཡིན་ནའི་ང་ཚོ་སོ་སོའི་ཤག་ནང་དང་སོ་ནང་སྦུག་ལ་བསྡད་ཤེས་པ་ཁུ་ཐུག་ལ་ཡ་དུག་དུག་སྐྱོར་གི་འདུག་གི་ཟེར་ན་ཡག་པོ་ཅིག་ཆགས་སོང་། ཨ་ནི་ཅིག་ནུས་པ་ཐོན་པ། ཞེས་ང་ཚོ་ཁ་ནས་སྐྱོར་ཡ་དེ་མང་པོ་དང་སྤུས་དག་པོ་དེ་ཡག་པོ་ཞེ་དྲག་རྩ་ཆེན་པོ་བྱིན་རླབས་ཅན་རྐྱང་རྐྱང་རེད་དེ། བསམ་བློ་བཏང་ཡ་དེ་མ་བཏང་དུས་གལ་ཆག་དེ་ཤོར། གལ་ཆུང་ངུ་དེ་ཟིན་བྱས་བསྡད། ང་ཚོ་ན་མཎྜལ་ཕུལ་དུས་འདི་ཞིག་འདུག་ག་བསམ་བློ་མང་པོ་ཞེ་པོ་བཏང་ཡ་རེད། དངོས་གནས་བྱས་ན་ད་ང་ཚོ་ད་ཉིན་ཞིག་ཁྲིད་དུས་ཞེ་པོ་ཞུས་སོང་ང་། བསམ་བློ་ཞེ་པོ་བཏང་དེ་གས་བཅས་མེད་པ་བྱས། ཨ་ནི་མཎྜལ་རྒྱས་པའི་ནང་ཕུལ་ཡོད་བྱས་བྱས་ཁ་ནས་མར་སྐྱོར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས། བླ་མ་ལ་ག་འདྲས་ཕུལ་དགོས་ཡོད་མེད་དང་དེ་དེའི་དཀྱིལ་གྱི་འབྲུ་དེ་དེ་གས་གང་ག་མཚོན་དོན་ག་རེ་ཡིན་མིན་དང་ག་འདྲས་ཀྱི་དོན་དག་ལ་ཕུལ་དགོས་ཡོད་མེད་དང་གས་བཅས་མེད་པ་བྱས། ཙང་ང་ཚོ་ནང་པའི་ཆོས་དེ་དུག་ཕྱིན་ཞེས་ཨ་ནི་ཁྱད་མཚར་ཆགས་པ། ཨ་འདི་ཡག་པོ་ཞིག་བྱེད་མ་གཏོགས་ཅིག་གིས་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ནང་ཅིག་གསུངས་ཤོར་གདའ། དེ་ལྟར་བྱས་ན་མི་ཚེ་གང་པོ་དགེ་སྦྱོར་སྐྱོན་ཅན་དུ་འགྲོ་བས་གསུངས་ཤོར་རེད། དེ་ཉེན་ཁ་ལྗིད་པོ་ཞེ་པོ་རེད། དཔེ་མི་སྲིད་ཉེན་ཁ་ལྗིད་པོ་རེད། འདུག་འདུག་བྱས་ཅིག་རྐྱང་ལང་ལ་མ་སོང་ནས་ཅིག་ཤོར་སོང་ན་ད་མི་ཚེ་གང་པོ་རྐྱང་ལང་འགྲོ་གི་རེད་ད། ཁྱེད་རང་གི་དགེ་བ་བྱེད་ཡག་གང་སྡུག་རྐྱང་རྐྱང་བྱས་ཕྱིན་ཅིག་ཁ་ཡབ་ཡབ་རྐྱང་རྐྱང་ཨ་ལ་པ་ལ་རྐྱང་རྐྱང་བྱས་ཕྱིན་ཅིག་ད་ཕྱི་ལོགས་དེ་ནས་ཅིག་བལྟས་དུས་དེ་རྫིག་པོ་རུ་ཆགས་འདུག་པ། ཡི་གེ་ཙོག་ཙོག་བྱས་ཏེ་དཔེ་ཆ་རུ་སྐྱོ་ཁ་འདོན་རུ་བྱས་བྱས་མཎྜལ་རུ་བྱས་བྱས་ཅོག་ལ་མ་ཅོག་བྱས་བསྡད་ཤོར་བ། ལག་པ་དེའི་ཕྲེང་བ་དེ་ར་ལག་པ་དེའི་མ་ནེར་དེ་ཉག་ཁ་ནས་ཅིག་སྐྱོ་པུས་མོའི་ནང་ནས་དཔེ་ཆ་ཟག་འགྲོ་གི་ནི་ལས་ཀྱོག་ཙེ་ཀྱོག་ཙེ་བྱས་བྱས་པཱ་ལགས་འདི་ཁ་ཅིག་དང་ཨ་མ་ལགས་འདི་ཁ་ཅིག་མ་ཅོག་ཤི་ཤི་བྱས་ཨ་ལས་ཁ་འདོན་ཅིག་དེ་བར་དུ་མ་ནེ་མ་ཤ་ཤུ་ནི་སེམས་སར་དེ་ཅིག་བ་དེ་ནས་ཅིག་སྐྱོ་དེ་ནས་ཅིག་ཁ་ནས་ཅིག་ལག་ཁུ་རྒྱུ་ནི་ད་རྐང་པ་དང་དོ་བ་དམིགས་བསལ་ལས་ཀ་སྐད་སྐུལ་ཤོར་མ་རེད་མ་གཏོགས། རྐང་པ་དང་དོ་བ་སྐུ་ག་ཞིག་དཔེ་ས་ཡ་དེ་རེད་ཤག་མི་སྤྱང་ཀི་བཟོ་ཡ་གང་འདྲ་སླེབས་འདུག་ད་དེ་ཆོས་མ་རེད་ཟེར་གྱི་མེད། ད་ཀྱང་རྣམ་པ་སེམས་ཁྱེར་མ་གནང་ཤོག་ངས་ཆོས་མ་རེད་དེ་ནོར་བ་རྩ་བ་ནས་ཞུ་གི་མེད། ད་དེ་ཆོས་རེད་དེ་དེ་གྲུབ་འབྲས་ཤིག་ད་ཐོན་གི་མ་རེད། ནུས་པ་ཞིག་ད་ཐོན་གི་མ་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་ན་འདི་རེད། དེ་ན་ནས་བསམ་བློ་ཡག་པོ་བཏང་ཅིག་བསམ་བློ་མང་པོ་གཏོང་རྒྱུ་ཡོད་དུ་འགྱུར་འོ་དེ་གོམས་གཤིས་བཞག་པ་ཞིག་དགོས་ཀྱི་ཡོད་ད། བསམ་བློ་རྩ་བ་ཉིད་ནས་གཏོང་རྒྱུ་མེད་དུ་འགྱུར་གི་ཆོས་ལུགས་དེ་ཆོས་ལུགས་ཡག་པོ་ཞིག་རྩ་བ་ཉིད་ནས་མ་དེ་ཆོས་ལུགས་དཔེ་རྐུབ་རྡིབ་ཡག་གི་ཆོས་ལུགས་རེད། ཡག་པོ་ཞིག་རྒྱུན་ནས་མ། བསམ་བློ་མང་པོ་བཏང་འདུག་ཀྱང་རིགས་ལམ་མང་པོ་ཤར་བཏང་འདུག་སྒྲུབ་བྱེད་རྒྱུ་མཚན་མང་པོ་བཤད་རྒྱུ་འོ་ད་དེ་ལ་སྤུས་ཡོད་རེད། དངོས་གནས་ཡོད་རེད། ད་མི་དེ་ལ་ཆོས་བྱེད་མཁན་དེ་འདྲས་བྱེད་མཁན་དེ་ལ་ཡ་དངོས་གནས་ཉམས་བཟང་ཡོད་རེད། འོ་ད་དེ་ཅིག་ཡོང་གི་འདུག་ག་ཅིག་གཟིགས་ཨ། ཁ་འདོན་དགེ་སྦྱོར་བྱེད་དུས་དཔེར་ན་དོ་དགོང་ཡིན་ང་ཚོ་ཡར་ལོག་ཚར་དུས་འདུག་ཨ་ནི་དབང་མང་པོ་ཞུ་བྱེད་དུས་ཐུན་དྲུག་སྐྱོར་དགོས་རེད། ལྟོ་རྣལ་འབྱོར་མ་དང་དུ་བ་མང་པོ་ཞིག་ད་སྐྱོར་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བ། འཇིགས་བྱེད་དེ་དུ་བ་མང་པོ་གསང་བ་འདུས་པ་དེ་མང་པོ་ཞེ་པོ་ཅིག་ཡོད་དུས་བསམ་བློ་བཏང་གིན་བཏང་གིན་སྐྱོར་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གང་ལྟར་གང་ལྟར་ནས་དཔེ་ཆ་དེ་མཁྲེགས་སུ་བྱས། ལྟད་མོ་དེ་ལྟད་མོ་ཆེན་པོར་བྱས། དཔེ་ཆ་དེ་མ་ཚར་བྱས། ཕར་ལས་ཏིག་ཙིར་བལྟས་ཡང་འོ་ཙི་ད་ང་ཁ་འདོན་ས་བྱས་ཡང་ཏིག་ཙིར་སྐྱོར་ཡང་གི་བལྟས་བྱས་བལྟས། བྱས་ན་ང་ཚོ་དགེ་སྦྱོར་ཁ་ཅིག་དུག་ཞིག་ཡོད་ད། དོན་དུ་ནོར་འཁྲུག་ཡོད་རེད། དེ་དུས་མ་སྐྱོར་བསྡད་པའི་ཁ་ཐུག་དེ་ཕ་གི་མ་སོས་ཤིག་ད་ཕ་གི་གྲོགས་ནི་སྐྱེ་གི་མ་ཁ་སྐད་ཅིག་མ་རེད། ཕན་འདི་གང་ཐོགས་མ་རེད། ཁོ་རང་འཁྲབ་མཁན་དེ་གས་ནི་ཁོ་རའི་གྲོགས་ཀྱི་དོན་དག་འཁྲབ་བཞིན་ཡོད་རེད། ད་གལ་ཆེ་མདོག་ཅིག་ལས་ན་ཁ་འདོན་བྱེད་དུས་པུ་རུ་ལས་ཡི་གེ་ཡར་ཁ་རེ་ཕྱེ་བྱས་བལྟས་བྱས་བལྟས་བྱས་ཆོག་རྒྱུ་ནི་མི་འདུག་ག་བྱས་ཙང་དོན་དུ་ནུས་པ་ཞིག་ཐོན་གི་མ་རེད། འདུག་འདུག་ཞིག་དེ་ནི་ཡག་པོ་ཡོད་མ་རེད་གསུངས། ད་ཡིད་ཏིང་ངེ་འཛིན་ལ་བཞག་དགོས་རེད་གསུངས་པ་རེད་ད། ད་ང་ཚོ་གྲྭ་སའི་དཔེ་ཆ་ཅིག་ངོས་ནས་བསམ་བཏང་སོང་ན་ད་ཡིད་ཏིང་ངེ་འཛིན་ལ་བཞག་སོང་ལབ་འདུག་ད། དཔྱད་སྒོམ་དང་འཇོག་སྒོམ་གཉིས་ཀྱི་ནང་ནས་དཔྱད་སྒོམ་གལ་ཆེ་བ་འདྲ་པར་ཆགས་སོང་ང་། དཔེ་ཆའི་དོན་དག་ལ་བསམ་བློ་བཏང་རྟགས་གསལ་བཏང་ནས་ཨོ་ད་ངོ་འདི་འདྲས་ཞིག་གསུངས་སོང་། ད་ངོ་འདི་རྒན་ལགས་ཀྱིས་འདི་འདྲས་གསུངས་སོང་། ཆོས་རའི་ནང་ལ་ཁོས་ལན་འདི་འདྲས་བརྒྱབ། དཔེ་ཆའི་ནང་ལ་འདི་འདྲས་འདི་ཞིག་འདུག་ད་ག་རེ་རེད་དོ། ཨོ་འདི་བསམ་སྟངས་དེ་རེད། ད་སོ་སོས་རྙེད་པ་ཞིག་དགོས། སོ་སོས་བཙལ་དགོས། ད་ཁྱེད་རྣམས་ཨ་ལས་དཔྱད་པ་བྱས་བྱས་དཔེ་ཆའི་ནང་དོན་གྱི་ཐོག་ལ་བསམ་སྟངས་ཅིག་འདྲས་དུ་ཡོང་གི་མ་རེད་དེ། ཨ་ལས་ཅིག་སྒོམ་བྱའི་དམིགས་པ་རེ་ཅིག་ག་རེ་སྒོམ་ཞུས་ན་ལས་དེ་ག་འདྲས་མ་ཏག་ཏག་བབས་སྡོད་ཡ་བྱུང་ན་ཨ་ནི་ཡག་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་རེད། ཕ་རྒན་གཅིག་གིས་གཅིག་བྱས་པ་རེད་བཤད་པ་རེད། དེ་རིང་བཤད་པ་མི་ལ་ཁྲིད་བྱས་ལུག་གསོད་མཁན་འདྲ་འདུག་ག་ཕ་རྒན་དེ་ཕར་ཕྱོགས་དེ་མ་ཎི་སྐྱོར་བྱས་བསྡད་ཤོར། ང་བསད་ཀྱི་མེད། སྡིག་པ་རེད། ཁྱེད་རང་ཚོས་གསོད་བཤད་བྱས་རེ་བ་ཡོད་མ་རེད། ཁོ་ཚོ་གྲོས་བསྡུར་བྱས་མི་འགྲོ། ནང་གི་ཕོ་གསར་དང་ཚོ་གྲོས་བསྡུར་བྱས་བྱས་ལུག་ཕ་གི་བསད་ག་ཡ་གི་བསད་ག་མ་གི་བསད་ག་ཟེར་ལ་འདུག་ཨ་ནི་གང་ལྟར་བྱས་ནས་ཕ་རྒན་ཨར་མ་བསྟན་པ་འདྲ་འདུག་ག་མ་ཎི་ཁོ་རང་བཙུགས་བཙུགས་པ་བྱས་བྱས་ཕ་གི་མ་གསོད་འདི་གསོད་ཟེར་གི་ཟེར་བ། ད་དུང་ཚོད་ཀྱི་ཁྱད་མཚར་ཞིག་ཆགས་པ་རེད། དོན་རྐྱེན་ཞིག་ལོ་ཞིག་མེད་ཟེར་ལ་སོང་ང་། ད་ཡང་བཙུགས་ཡག་དེ་རྒྱུག་པ་ལ་ཞིག་ལོ་ཞིག་ན་འོག་ཏུ་བཙུགས་ཡག་མ་ཎི་བཙུགས་དགོས་རེད་པ། ཨོཾ་མ་ཎི་པདྨེ་ཧཱུྃ་འདི་གསོད་འདི་གསོད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གི་ཟེར་བ། བྱས་ཙང་དོན་དུ་ཆོས་ལ་འགྲོ་གི་ཡོད་མ་རེད། ད་དུས་ཟིན་ད་དེ་ང་ཚོ་ཅིག་དགོངས་པ་བཞེས་ཤོག་ཨ། འོ་དེ་འདྲས་ཀྱི་ཅིག་གོམས་གཤིས་འདི་ང་ཚོ་ཁ་འདོན་བྱས་འདི་དེ་འདྲས་ཡོང་གི་འདུག་གས་ཅིག་གཟིགས་ད། བསམ་བློ་བཏང་གི་བཏང་གི་ད་སྔོན་མ་དང་མ་འདྲ་གི་ཏོག་ཙམ་དོན་དག་བསམ་བློ་བཏང་ནི་མི་དེ་མ་སོང་ན་ནི་ལོ་ཡར་ཡར་སླེབས་ཡོང་དུས་དོ་རྒྱ་ག་ནེམ་ནེམ་འགྲོ་གི་རེད་པ། ད་ཆོས་བྱེད་སྟངས་དེ་ལོ་ཡར་ཡར་སླེབས་ཡོང་དུས་ད་ཆོས་བྱེད་ཡག་གི་དུས་ཚོད་དེ་ག་ཚད་ཀྱི་རིང་རིང་ཕྱིན་པ་དེ་ཚད་ཀྱི་ཆོས་བྱེད་ཡག་དེ་གཏིང་ཟབ་ཟབ་དང་སྤུས་དག་དག་འགྲོ་ཡག་རྩིས་རྒྱག་དགོས་རེད། ག་ཚད་བྱས་པ་དེ་ཚད་ཀྱི་སྔོན་མ་ད་ག་རང་ཨ་ལ་པ་ལ་ད་ག་བསྡད་བཞིན་བསྡད་ཆོག་ཡོད་མ་རེད། ད་ཆོག་རྒྱུ་ནི་ཡོད་མ་རེད། དཔེར་ན་ང་ཚོ་ཁྱིམ་ཚང་ནང་གི་དུད་ཚང་ནང་གི་ཨ་མ་གཅིག་མ་ཆ་བཞག་ནས་ད་ག་རེད་འདུག་ག་ཁྱིམ་ཚང་གསར་པ་ཟིན་འགྲོ་ད་ལྟ་ཨ་མ་གསར་པ་སྤུ་གུ་གསར་དུ་སྐྱེས་བསྡད་པའི་ཁ་ཐུག་ལ་ཡིན་ན་ལག་པ་པད་ཤག་ཏིས་ཟིན་ནས་ལ་འདི་ཉོས་ཤོག་འདི་གང་རས་ཟེགས་སོང་ནས་ཁྲ་ཁྲ་སི་སི་རྐྱང་རྐྱང་ཉོས་ཤོག་ནས་ལ་ད་ལྟ་ཁོ་རྒྱུས་སུ་ཡོང་མ་ཉམས་མྱོང་སུ་མཁན་མ་སྙིང་རྗེ་ད་ཁ་ཡོད་མ་རེད། ད་མི་དེ་མི་སྤུ་གུ་ལས་སྤུ་གུ་ལས་དོན་དུ་རྒན་གོག་ཆགས་དང་སྐྲ་དཀར་པོ་ཆགས་བསྡད་པའི་ད་དུང་རས་ཟེགས་སོང་ནས་ཤོག་སྙིགས་སོང་ནས་རྐྱང་རྐྱང་ཉོས་བསྡད་ན་ཨ་ནི་ག་བ་ཡོང་གི་རེད། ད་མི་ཏོག་ཙམ་ཅིག་ཅ་ལག་ཉོས་མི་ནས་ལས་ཕང་ཏིག་ཏིག་ཅིག་ཚར་ཅིག་ད་དོ་ཏིག་ཏིག་ཅིག་ཏིག་ཙམ་ཉམས་མྱོང་ད་ལོ་ད་གང་ག་ཅིག་འགྲོ་དགོས་རེད་པ། ཁྱིམ་ཚང་ནང་ཚོང་བ་སྐྱེལ་སྟངས་ལས་དེ་འདྲ་འདུག་ག་ང་ཚོ་ཆོས་བྱེད་མཁན་ནི་ཏོག་ཙམ་ཅིག་འཇའ་ག་ནེམ་ཙམ་ཞིག་ཅིག་དགོས་རེད་ད། བྱས་ཙང་ད་གིན་རྗེ་རིན་པོ་ཆེས་གསུངས་སོང་ངོ་། མི་ཚེ་གང་པོར་དགེ་སྦྱོར་སྐྱོན་ཅན་དུ་འགྲོ་བས། ད་དེ་དངོས་གནས་ཉེན་ཁ་ཆེན་པོ་ཞེ་པོ་རེད་ཤག་གནད་འགག་ཆེན་པོ་ཞིག་རེད་ཤག་དེ་ཡག་པོ་ཅིག་མ་བྱུང་ཞིང་མི་ཚེ་རིང་གང་འདུག་ཞིག་ཅིག་ཕྱིན་པ་ཡིན་ན་ཁྱེད་རང་གི་དགེ་སྦྱོར་བྱེད་སྟངས་དེ་སྐྱོན་ཅན་ཆགས་པ་རེད། ཆོ་མ་བྱུང་བར་ད་དགེ་བ་ཡག་པོ་ཞིག་བྱེད་མ་ཐུབ་པ་རེད། དགེ་བ་བྱས་པའི་མདོག་ལ་བརྟེན་པས་མ་གཏོགས་ཅིག་གིས་དགེ་བ་ཡག་པོ་ཞིག་ཞུ་ཐུབ་ཀྱི་ཡོད་མ་རེད། མི་ཚེ་གང་པོ་དགེ་སྦྱོར་སྐྱོན་ཅན་དུ་ཕྱིན་པ་ཡིན་ན་ག་རེ་ཟེར་དུས་དུ་རང་ལ་ཕན་ཐོགས་ཀྱི་མ་རེད། དེ་འདྲའི་དགེ་སྦྱོར་དེ་གཞན་ལ་ཕན་ཐོགས་ཀྱི་མ་རེད་ཞེས་ནས་རྗེ་རིན་པོ་ཆེས་འོ་འདི་གསུངས་འདུག་བ། མི་ཚེ་གང་པོ་དགེ་སྦྱོར་སྐྱོན་ཅན་དུ་འགྲོ་བས། དེ་འདྲ་ནི་རང་ལ་ཡང་ཕན་མི་ཐོགས་གཞན་ལ་ཡང་ཕན་མི་ཐོགས། གཉིས་ཀ་ལོ་ལ་ཕན་ཐོགས་ཀྱི་མ་རེད། ད་ང་ཚོ་སོ་སོ་ཕན་ཐོགས་མཁན་ཞིག་དགོས་རེད་པ། ང་ཚོ་ཉི་མའི་སྒོ་ཟ་མཁན་རེད། དགེ་བ་བྱས་ནའི་འདྲ་དོ་སློབ་སྦྱོང་ལ་བྱས་ནའི་འདྲ་ཐ་ན་གཞན་པ་ཕར་བཞག་ནས་ཚོང་ཁང་ལ་ཅིག་ལ་ཕྱིན་པ་ཆ་བཞག་ནས་ལས་ཕན་ཐོགས་ཡོད་པའི་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད་པ། ཕན་ཐོགས་མེད་ལས་ཀ་བྱེད་རྒྱུ་ཡོད་མ་རེད། དེ་ལྐུགས་པའི་སྐད་ཆ་རེད་བ། འོ་ད་འདི་ཅིག་ཡོང་གི་འདུག་ག་ཅིག་ལྟོས་ཤོག་ཨ། ཡིད་དེ་ཅིག་ཏིང་འཛིན་ནས་ཅིག་བཞག་བྱས་སྐབས་རེ་སྐབས་རེ་སྒོམ་དགོས་སུ་འདྲེ་བལྟས་བལྟས་བྱས། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག་བསམ་འདུག་དང་བསམ་བློ་བཏང་བ་དང་ཆབས་ཅིག་ལ་ཡ་མིག་ཆུ་ལྷུང་ལྷུང་སྡོད་ཐུབ་ཡ་བྱུང་ན་ད་ཨང་ཀི་དང་པོ་ཁོ་རེད། ངས་ད་ཡིན་ཞིང་ད་ཞེ་དྲག་ཞུས་ཡིན་པ། ང་ཚོ་གཅིག་སོ་སོའི་སྤུ་གུ་རེད། ང་ཚོ་གཅིག་གྲྭ་མ་ནི་ཆོས་གྲོགས་ནང་ཚགས་རེད། དགོན་པའི་ནང་གི་གཅིག་ལས་སྣེ་དབུ་ཁྱུད་ཚོ་རེད། དེ་འདྲས་ཀྱི་ཏིག་ཏིག་སི་ལམ་ཡིན་པ་ཁུ་ཐུ་ལེ་ཐུ་ཏོ་ཁོང་ཁྲོ་ཞེ་པོ་ས་རླུང་ལངས་བྱས་དཔེ་ཅིག་མནན་མ་ཐུབ་པ་ལྟ་བུར་ཅིག་ཆགས་ཀྱི་འདུག་ག་ག་འདྲ་སང་སར་ཅིག་གཅིག་ཚད་མེད་བཞི་སྐྱོང་བྱས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དེ་འདྲས་ཀྱི་མ་སྐྱོང་དུ་ཏོ་མིག་ཆུ་བཏང་བྱས་སེམས་ནང་ལ་ཅིག་གང་འདྲ་ཅི་འདྲ་སང་སར་ད་གཟུགས་པོ་བུད་ཤ་རྒྱབ་ཤ་ཅེ་ཅེ་ཡོང་གི་མི་འདུག་ང་ཚོ་འོ་ཐུག་ས་རེད། ད་ནང་ང་མ་རེད་ཆ་སོང་ན་སྤུ་གུ་ཁོང་ཁྲོ་ལངས་འདོད་ཏོ་ད་རྫོགས་མི་འགྲོ་སང་སར་ད་གཏོར་གི་མི་འགྲོ་སང་སར་ཞེ་པོ་ཅིག་ཨ་ནི་རྨོངས་ངན་དེ་འདྲའི་སྡུག་ཅག་འདྲ་རྒྱག་སོང་སེམས་ནང་ལ་ཞེ་པོ་ཅིག་འཁྲུག་ཡོང་དུས་ཡོང་གི་འདུག་ཡིན་ན་ཡང་ངས་ཆོས་བཤད་ཀྱི་འདོན་ཡིག་གི་ཕྱིན་བྱས་སེམས་ཅན་ཐམས་ཅད་དང་སངས་རྒྱས་ཀྱི་བསྟན་པ་དང་བླ་མའི་སྐུ་ཚེ་བརྟན་ཡག་དང་དེ་འདྲའི་གལ་ཆེ་ཆུང་ག་འདྲ་ཡིན་མིན་ད་དེ་ཚོ་བསམ་བློ་བཏང་བྱས་མིག་ཆུ་བཏང་བྱས་སྨོན་ལམ་རྒྱག་དེ་ང་ཚོ་སྤྱིར་བཏང་ཡོང་གི་མི་འདུག་ཨ་ལ་པ་ལ་ཤུགས་ཞེ་དྲག་མི་འདུག་དེ་ཡོང་གི་ཡོད་མ་རེད། དེ་ནོར་དོག་རེད། དེ་སོང་ད་ཡིད་ནི་ཏིང་ངེ་འཛིན་ལ་བཞག་གསུངས་པ་རེད་ད། ཡིད་ནི་ཏིང་ངེ་འཛིན་ལ་བཞག་གསུངས་པ་རེད་ད། ཡིད་དེ་གཞན་དག་ལ་རྒྱ་མ་ཡིན་པ་བྱས་ཏིང་ངེ་འཛིན་ལ་ཞོག་ཞོག་ཟེར། ད་འདི་དང་འདི་འདྲ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་དཔེ་མང་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུས་འདི་བུམ་པ་འདྲ་བར་རིག་བྱས་ནས་སེམས་ཀྱི་གྲོང་ཁྱེར་ལྟ་བུར་རིག་བྱ་སྟེ་ཟེར་ནས་དེ་འདྲ་ཡོད་དོ་བ། ལུས་འདི་ད་ལྟ་དེ་གཅིག་སྤྱོད་འཇུག་ཁྲིད་ས་ལ་ཡ་ཙོག་རེ་ལེ་ཞེས་པའི་བུམ་པ་ནང་བཞིན་བྱས་ནས་གུ་ཀྱོག་མ་བཏང་ཞེས་པའི་སྡོད་ས་དོད་པོ་ཡག་པོ་ཞིག་བྱས་ནས་བསྡད། ཨ་ནི་སེམས་འདི་དཔེ་གྲོང་ཁྱེར་ནང་བཞིན་བྱས་ནས་དཔེ་སི་ལིང་པི་ལིང་བྱས་བསྡད་ཤེས་པ་ན་ག་གེ་ཕན་ཐོགས་མ་རེད། ད་གཙོ་གཙོ་དེ་ལུས་དེ་གལ་ཆེན་པོ་རེད་དེ། དེ་ལས་ཀྱང་སེམས་གལ་ཆེ་དང་ངས་དེ་བཞིན་ཞུས་སོང་ང་། སྡོད་སྟངས་འདི་གང་མ་ཅང་བྱས་སྡོད་ཀྱི་ནས་ད་ག་འདྲས་སྡོད་ཀྱི་ནས་ཀྱང་དུ་ལྷོད་ལྷོད་བྱས་སྡོད་རོགས་གྱིས། གཙོ་ཉན་དགོས་ཀྱི་ཡོད་ད་ཟེར་ནས་འོ་དེ་རེད་བ། སྡོད་སྟངས་གལ་ཆེ་གི་མ་རེད། སྡོད་སྟངས་གོ་རྒྱུ་གོ་རེ་མེད། དཔེ་ཆ་ཉན་ས་མེད། མར་ཉལ་བྱས་བསྡད་ཤེས་པའི་འགྲིག་གི་མ་རེད། ས་ལོག་བྱས་བསྡད་ཤེས་པའི་འགྲིག་གི་མ་རེད། ཁོ་བྱུང་ན་ད་གང་ག་ཡག་པོ་གོ་རེད་བ། ད་ཁོ་གཉིས་གཉིས་བསྡུར་བ་ཡིན་ན་ག་རེ་གལ་ཆེ་འདུག་ཟེར་ན། བློ་དེ་དཔེ་ཆ་ངོ་ལ་བལྟ་དགོས་ཡ་དེ་གལ་ཆེན་པོ་རེད། བསམ་བློ་100%དེ་གང་ལ་ཕར་བལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། ང་ཚོ་ལྟོ་ཆས་དེ་ནས་ལེན་དུས་དེ་འདྲ་འདུག་གོ། ཇ་དེ་ནས་བཀྱག་ཡོང་པ་དང་ལྟོ་དེ་ནས་ཕི་ནས་ཚུར་བཀྱག་ཡོང་པའི་ཁ་ཐུག་ལ་ཡ། སེམས་དེ་ཕི་གི་ཕོར་པ་དེ་མ་བལྟས་པ་བྱས་བྱས་ལེན་གྱི་བསྡད་པ་ན་ཕོར་པ་ཤོར་འགྲོ། དཀར་ཡོལ་བཅག་ཤོར་ཉེན་ཁ་ཡོད་རེད། སེམས་དེ་ཏག་ཏག་ཕི་གི་བལྟས་བྱས་ལེན་པ་ཡིན་ན་གཟབ་གཟབ་བྱས་ལེན་པ་ཡིན་ན་སྣང་དག་ཡོད་མ་རེད། ཚ་པོ་ཡིན་ནའི་ལས་སྣང་དག་ཡོད་མ་རེད། གཟབ་གཟབ་མ་བྱས་པ་བྱས་སེམས་གཞན་དག་ཅིག་ལ་གཡེང་ལག་པས་ཕི་གི་ལེན་གྱི་བསྡད་ན་སྟོང་པ་བྱས་གྲང་མོ་ཡིན་པ་ཆ་བཞག་ན་ཁོ་བཅག་ཡག་ཉེན་ཁ་ཡོད་རེད། སེམས་ཕི་གི་མ་བལྟས་ཙང་། སེམས་དེ་དོན་དག་འདི་དང་དེའི་སྒང་ལ་ཡང་འབྲེལ་བ་བྱས་ཡོད་པའི་ཁ་ཐུག་ལ་ཡང་། དམིགས་ཡུལ་དེ་དང་དེའི་སྒང་ལ་སེམས་དེ་ལྟ་མ་ཐུབ་པ་ཡིན་ན། ཆོས་ཡིན་ན་ཡང་འདྲ། འཇིག་རྟེན་ཡིན་ན་ཡང་འདྲ། བཟའ་བཏུང་སྐོར་གྱི་གནས་ཚུལ་རགས་པ་རགས་རྐྱང་ཅིག་ཡིན་པ་ཆ་བཞག་ན་ལས་སྐྱོན་མ་གཏོགས་དགེ་མཚན་ཅི་ཡོད་མ་རེད། དེ་ལྟར་ད་སེམས་དེ་ཕི་གི་དཔེ་ཆའི་དོན་དག་སྒང་ལ་འགྲོ་ཐུབ་པ་ཞིག་ཡག་པོ་ཞིག་དགོས་རེད་གསུངས་སོང་། འོ་ད་དེ་དགོས་ཀྱི་ཡོད་ད། ཡིད་ནི་ཏིང་ངེ་འཛིན་ལ་བཞག་ཅེས། ག་རེ་རེད་ཟེར་ལབ་དུས་ཏིང་ངེ་འཛིན་ལ་བཞག་དགོས་ཡག་གི་རྒྱུ་མཚན་དེ་ག་རེ། སེམས་ནི་རྣམ་པར་གཡེང་བའི་མེ་ཡིས་ཉོན་མོངས་བྱིས་པའི་ཕྲག་ན་གནས། ད་འདི་འདྲ་གསུང་གི་འདུག་བ་དེ། ཡིད་ཏིང་ངེ་འཛིན་ལ་མ་བཞག་པ་བྱས་སེམས་དེ་དཔེ་གང་བྱུང་མང་བྱུང་བྱས་ནས་རྦད་དེ་ཡེངས། ཁ་ནས་ཅིག་སྐྱབས་འགྲོ་སྐྱོར་གི་ཡོད་རེད། སྤྱོད་འཇུག་སྐྱོར་གི་ཡོད་རེད། འཇིགས་བྱེད་འདོན་གི་ཡོད་རེད། གསང་བ་འདུས་པ་འདོན་གི་ཡོད་རེད། ཞི་ཁྲོ་འདོན་གི་ཡོད་རེད། ཡང་ཟབ་འདོན་གི་ཡོད་རེད། འདྲ་མི་འདྲ་འདོན་བསྡད་ཀྱི་ཡོད་རེད་པ། ཁ་ནས་འདྲ་མི་འདྲ་འདོན་གི་ཡོད་པ་བྱས། ཡིན་ན་ཡང་སེམས་དེ་ཕ་གི་ནང་དེ་རྩ་བ་ཉིད་ནས་མེད་པ་བྱས་དཔེ་ཡེངས་སོང་ན། དེ་འདྲའི་མི་དེ་ལ་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། དེ་ཕན་ཐོགས་ཡོད་རྒྱུ་ཕར་བཞག་ནས་ཉེན་ཁ་ཡོད་རེད་གསུངས་པ་རེད་ད། སེམས་ནི་རྣམ་པར་གཡེང་བའི་མེ། ད་གཡེང་ཟེར་དུས་ང་ཚོ་རྟ་རྒོད་དུ་གཅིག་དང་གཅིག་པ་ཡིན་པ། ང་ཚོའི་སེམས་དེ་ལ་ཡང་སྐྱོན་ཆེན་པོ་གཅིག་གཉིས་ཡོད་རེད། སྐྱོན་གཅིག་ག་རེ་རེད་ཟེར་དུས་ད་དཔེ་ཕྱི་ལོགས་ལ་དཔེ་རྒྱུག་འགྲོ་ཡག་གི་དེ་སྐྱོན་དེ་གཅིག་རེད། ང་ཚོ་བསམ་བློ་ནང་ལ་ཡང་གཅིག་ཕྱི་ལོགས་ལ་ཡང་དག་སྣང་བྱེད་ཡག་དང་ཁྲ་ཁྲ་སིལ་སིལ་དང་དེ་འདྲ་ལ་ཡང་དགའ་པོ་བྱེད་ཡག་གི་དེ་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས། གྲྭ་ས་ནང་ལ་ཡིན་ནའི་འདྲ། ཁྱིམ་ཚང་ནང་དུ་ཡིན་ནའི་འདྲ། ཁོ་མི་སེམས་ནང་ལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་ཁོའི་ཕྱི་ལོགས་ཀུན་སྤྱོད་ལས་དེ་ཐོན་ཡོང་གི་འདུག་བ། ཨ་ནི་ཁོའི་བསམ་བློ་ནང་ལ་ཡང་གཅིག་ཡུལ་ལྗོངས་ཀྱི་བཟོ་འདྲ་དང་པར་རེ་དེ་འདྲ་དང་། ཨ་ནི་དོ་གཅིག་རྩིས་པ་ལས་དོ་གཅིག་ཇག་ཇག་ཏག་ཏག་བྱེད་ཡག་བཟོ་འདྲ་དང་། དེ་འདྲ་ལ་དགའ་པོ་ཞེ་པོ་ཅིག་ཡོད་དུས་ཡོད། ཁྲ་ཁྲ་སིལ་སིལ་ལ་དགའ་པོ་ཡོད་པའི་རྟགས་དེ་ལ་ཡ་ལྕགས་ནང་ལ་བསྡད་ཞོར་དུ་དོ་གཞས་བཏང་མཁན་འདྲ་དང་ལྟད་མོ་འཁྲབ་མཁན་སོགས་དེ་འདྲ་གི་པར་དེ་འདྲ་ཡོད་ཨ། ཇག་ཅེས་ཁྲ་ཁྲ་པ་ཁྲ་ཅེས་ཡུལ་ལྗོངས་ཅེས་ཡོད་པའི་སོ་སྲོག་ཆགས་འདྲ་ཁ་ཤས་ཅིག་ཡོད་པའི་སོ་རེ་འདྲ་མ་འདྲ་ཇག་ཅེས་ཞོར་ཅིག་འོ་འདི་ག་རེ་རྟགས་བསྟན་གྱི་ཡོད་ཟེར་ན། དེའི་ནང་དེ་དོ་བ་ལ་དགའ་པོ་ཡོད་པའི་རྟགས་ཅིག་བསྟན་གྱི་འདུག་བ། གྲྭ་པ་ནི་འདི་འདྲ་ཁ་ཅིག་མི་ཡང་མི་ཤག་ནང་ལ་མི་ཁ་ཁུ་སིམ་པོ་བྱས་ནས་ཁ་གི་ལྟོ་ཅོག་ཙེ་རྒྱག་མ་དགོས་པ་བྱས། དགོས་ཡག་གི་དཔེ་ཆ་དེ་གའི་ད་མཆོད་མེ་ཡོན་ཆབ་དེ་གའི་གཙང་མ་བྱས་ཡག་པོ་བྱས་བྱས། ཨ་ནི་གཞན་དག་གྲ་སྒྲིག་སིལ་སིལ་མེད་པ་བྱས་མི་ཡང་ཡག་པོ་བྱས་སྡོད་མཁན་རིགས་གཅིག་འདུག་བ། སེམས་ཀྱི་ནང་ལ་ཡག་པོ་ཐུགས་སུ་ཡོད་ཙང་དེ་ཕྱི་ལོགས་དེ་ལ་མངོན་ཡོང་ཡག་དེ་ལ་ཁྱད་པར་ཆེན་པོ་འདུག་གོ། ད་ང་ཚོ་ད་ལྟ་མི་དེ་ག་རེ་ཆགས་བསྡད་རེད་ཟེར་དུས་ད་སྤྱིར་བཏང་ཁོ་གཡེང་ཡག་དེ་ཤས་ཆེན་པོ་རེད། ང་ཚོ་ཁ་སང་ཡིན་སྤྱོད་འཇུག་ལེའུ་བཞི་པའི་ནང་ཕྱིན་སོང་ང་། བག་ཡོད་བསྟེན་པ་ཞེས་བྱ་བ་དེ་ལེའུ་བཞི་པ་ཟེར་ནང་ལ་འདུས་འདུག་བ། བག་ཡོད་ཀྱི་ལྡོག་ཕྱོགས་བག་མེད་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན། བསྟེན་པའི་ཆེད་དེ་ཆེད་བསྟེན་ཡག་རྒྱུན་ནས་མེད་པའི་ལས་ཀ་བྱེད་ཀྱི་འདུག་ཡ་དེ་ལ་བག་མེད་ཟེར། བག་མེད་ཟེར་དུས་མི་བསད་པ་དེ་མ་རེད། རྟ་སྐྱེལ་བ་དེ་མ་རེད། རྐུ་མ་རྐུ་བ་དེ་མ་རེད། དེ་རིང་ཞོགས་པ་དཔེ་འདུག་བསྡད་བྱས་ཕར་འགྲོ་གི་ཡོད་པའི་བཟོ་རེད། ཚུར་འགྲོ་གི་ཡོད་པའི་བཟོ་རེད། དོ་དེ་ཡར་ལངས་བསྡད་པའི་བཟོ་རེད། མར་བསྡད་ཀྱི་ཡོད་པའི་བཟོ་རེད། གང་ལྟར་དཔེ་ཆ་བལྟས་པའི་ཟས་མེད་པ་བྱས། ཁ་འདོན་བྱས་པའི་ཟས་མེད་པ་བྱས། དོ་ཕྱག་འཚལ་བའི་ཟས་བསྟེན་ཡ་མེད་པ་བྱས། ཡང་ན་ནི་ཁྱིམ་ཚང་ནང་དུ་བྱས་ལས་ཀ་རེ་འདྲ་བྱས་ཤོད། ངས་ཚེམ་བུ་འདི་བརྒྱབ་ཡིན། གཙང་སྦྲ་འདི་བྱས་ཤོད། དེ་འདྲའི་བསྟེན་ཡ་མེད་པ་བྱས། མཚམས་མཚམས་ང་ཚོ་ཆུ་ཚོད་24ཆ་ཚང་ཉི་མ་གང་ལྟར་འདུག་འགྲོ་བསྡད་ཀྱི་འདུག་བ། བསྟེན་ཡ་རེ་བྱས་མེད་པ་བྱས། སྤྱོད་པ་རེ་བྱས་རྫོགས་བྱས། འོ་དེ་དྲན་གྱི་དེ་བག་མེད་ཟེར། དེ་དྲན་གྱི་དེ་གཡེང་བ་ཟེར་འདུག་བ། དེ་རེད། རྣམ་གཡེང་ཚ་བོ། བསྟེན་རྒྱུ་རྒྱུན་ནས་མེད་འཇོག་གི་མེ་ཚེ་སྐྱེལ་གྱི་འདུག་ཡ། དཔེར་ན་ང་ཚོ་གཅིག་ ཚོང་པ་ཅིག་ཡིན་པ་ཆ་བཞག་ན་ལས་མི་དེ་རིང་འདི་ནས་མར་བཙོང་ཤོག་དེ་དགོང་དགོང་དག་ཚུར་རྩིས་རྒྱག་ཡོང་དུས་ད་འབུམ་མང་པོ་དེ་བྱུང་དུས་ཡོད་མ་རེད་དེ། དེ་རིང་འདི་བྱུང་ཤག་ཕ་གི་བྱུང་ཤག་ཅིག་བསྟན་ཡག་འདུག་ག། དོ་ཨ་བོར་སྐྱེས་པ་ཆ་བཞག་ན་དེ་རིང་འདི་ནས་ཡང་དོ་བདག་གཅིག་ཁྲིད་རེད་པས། གཉིས་ཁྲིད་རེད་པས། གསུམ་ཁྲིད་རེད་པས། ཡང་ན་དེ་རིང་ཞྭ་ལུ་བཏང་པ་རེད་པས། ཡང་དེ་རིང་སྤྲེལ་ཕྲུག་དེ་གའི་ཆ་ཚང་ཞུགས་པ་རེད་པས། ཚོང་པ་ཅིག་ལ་ཆ་མཚོན་པ་ན་ལས་དེ་རིང་སྐད་ཐིག་ཆ་ཚང་བརྒྱབ་པ་ཡིན། ཁོ་ར་གཅིག་བསྟན་ཡག་འདུག་ག། དེ་རིང་འདི་ཚར། སང་ཉིན་འདི་ཚར་ས་ཅིག་ཁོ་ར་ཁོ་ལ་གཅིག་བསྟན་ཡག་འདུག་ག། ད་ང་ཚོ་སྐབས་རེ་ག་གེ་བསྟན་ཡག་ཡོད་མ་རེད་ད། ལས་ཀ་འདི་བྱས་པ་ཟེར་བསྟན་ཡག་མེད་པ་བྱས། དཔེ་ཆ་འདི་བལྟས་པ་ཟེར་བསྟན་ཡག་མེད་པ་བྱས། དོ་དེ་ཚང་སྙིང་སྒྲུབ་རུ་བྱས་ཅིག་སྐྱོ་སྐྱོ་ཏག་ཏག་ཅིག་གཟུངས་སྔགས་བསགས་སོགས་དེ་འདྲས་ག་གེ་བསྟན་ཡག་མེད་པ་བྱས་ཅིག་དཔེ་གཡེང་བྱས་ཅིག་ཟིང་ལིང་བི་ལིང་བྱས། འོ་དེ་གྲས་ཀྱི་དེ་རྣམ་གཡེང་གི་མི། དེ་མི་ཚེ་འཕྲོ་བརླག་བཏང་གི་རེད། མི་ཚེ་འཕྲོ་བརླག་འདུག་འགྲོ་གི་ཡོད་རེད། མི་ཚེ་འཕྲོ་བརླག་བཏང་། མི་ཚེ་འཕྲོ་བརླག་བཏང་ཟེར་དུས་ཕྱི་ལོགས་དེ་ནས་མི་གཞན་དག་ཅིག་ཡོང་བྱས། ཁོས་ཁྱེར་དཔེ་ཆ་ལྟ་མ་བཅུག་པ་བཟོས་བྱས་ཕར་བཙན་ཤེད་བཏང་བྱས་ལྟ་མ་དགོས་ཟེར་ལབ་ཤེས་པ་བཟོ་དེ་འདྲའི་རྩ་བ་ཉིད་ནས་མ་རེད། མི་ཚེ་འཕྲོ་བརླག་སོ་སོས་བཏང་གི་རེད་ད། འདུག་བསྡད་བྱས། ཡང་ཀ་རུ་ཀ་རུ་ནང་སྦུག་ལ་བསྡད་ཤོར་རེད། ཕྱི་ལོགས་ལ་འཁྱམས་ཟང་རང་དང་བ་ཕྱིན། ཅིག་རྣམ་གཡེང་བྱས་ཅིག་ཁ་གྲག་ལས་བྱས་བསྡད་ཀྱི་ཡོད་མ། ནང་སྦུག་ལ་བསྡད་ཤོར་ཏེ་ཡང་བསྟན་ཡག་ཅི་མེད་པ་བསྡད་ཀྱི་འདུག་བ། དཔེ་ཆ་བལྟས་པ་ཡིན་ཟེར་མེད་པ་བྱས། ཕྱག་འཚལ་བ་ཡིན་ཟེར་མེད་པ་བྱས། མཎྜལ་བསགས་པ་ཡིན་ཟེར་མེད་པ་བྱས། དོ་གཟུངས་སྔགས་བསགས་པ་ཡིན་ཟེར་མེད། ཡང་ན་དོ་དེ་ཅིག་གཙང་སྦྲ་འདི་འདྲ་འདི་འདྲ་བྱས་ཤོག་ལས་ཀ་འདི་འདྲ་འདི་འདྲ་བྱས་ཤོག་དེ་མེད་པ་བྱས། ག་གེ་བསྟན་ཡག་མེད་པ་བྱས་འགྲོ་ཡག་ཅིག་དེ་ང་ཚོ་ཡག་པོ་ཡོད་མ་རེད། ཐབས་སྐྱོ་པོ་རེད། ལྟོ་ནི་ལྟོ་དོན་གསུམ་ཟ་དགོས་ཀྱི་ཡོད་རེད་པ། དེ་རིང་འདི་བསྟན་ཡག་རྩ་བ་ཉིད་ནས་མེད་བསྡད་པའི་ཁུ་ཐུག་དེ་བསམ་བཏང་འདུག་ད་ལྟོ་ལས་བལྟས་ཚེ་ཁྲིམས་མི་ངོ་ཚ་སྙིང་སུ་ཞིག་འདུག་ལྟོ་ནི་ཡང་སྤུས་དག་པོ་ཅིག་དང་ཡག་པོ་ཞིག་དགོས་རེད་པ། སྣ་ཁ་མང་པོ། སྤུས་དག་པོ། དང་དུ་ཚ་བོ། ཡག་པོ་དགོས་རེད་པ། དེ་རིང་ཁ་སང་ང་ཚོ་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་ཤིག་གི་ཐོག་ནས་ང་ཚོ་འཛམ་བུ་གླིང་གིས་མཚོན་པའི་ད་བོད་ཀྱི་སྤྱི་ཡོངས་རྫོགས་ལ་གང་དབང་ཚོགས་སུ་དྲག་དྲག་འགྲོ་བསྡད་པའི་ཁུ་ཐུག་དེ་ཟ་རྒྱུ་འཐུང་རྒྱུ་སྐོར་ལ་དེ་བྱས་ཏེ་ད་ང་ཚོ་ལྟོ་ཆས་ལ་དང་དོད་ཚར་ཚར་འགྲོ། ལྟོ་ཆས་ལ་དང་དོད་ཞེ་པོ་བྱས་ཅིག་བཤད་འདོད། ལྟོ་དེ་ཟས་པ་ལ་བརྟེན་ནས་འདི་བྱུང་ཟེར་ནས་བསྟན་ཡག་ཡོང་ན་དེ་ཡག་པོ་ཞིག་རེད། དེ་བསྟན་ཡག་མི་འདུག་བ། འོ་ད་འདུག་ཟེར་ནས་མི་ཚེ་སྐྱེལ་གྱི་འདུག་ཡག་པོ་རྒྱུན་ཡོད་མ་རེད། ད་དེ་འདྲའི་མི་དེ་ག་རེ་ཟེར་ལབ་དུས་འདུག་དཔེར་ན་དཔེ་རེ་ཅིག་ཆ་མཚོན་པ་ཡིན་ན། གཅན་གཟན་སྟག་གཟིག་སེང་གེ་དོམ་དྲེད་ཟེར་འདྲ། དངོས་གནས་ཅིག་མིའི་སྲོག་ལ་ཡང་འཚེ་བ་བྱེད་མཁན་གཏུམ་དྲག་ཚ་བོ། གཅན་གཟན་ཅིག་སྙིང་རྗེ་མེད་དུ་འགྱུར། དེ་འདྲས་ཀྱི་ཅིག་གཅན་གཟན་གདུག་པ་ཅན་དེ་འདྲས་དེ་འདྲས་ཀྱི་ཅིག་མཆེ་བ་གི་བར་ལ་གནས་དུ་འགྱུར་དེ་གཅིག་པ་རེད་གསུངས་པ་རེད། དཔེར་ན་ཁོ་ཁའི་ནང་ཚུད་བསྡད་པ་དེ་གཅིག་པ་ཅིག་རེད། འོ་འདུག་སེ་མི་ཚེ་སྐྱེལ་མཁན་གྱི་མི་དེ་ཐོབ་རྒྱག་སྐད་ཆ་ཅིག་ལ་འཆི་བདག་གཤིན་རྗེས་ཁ་བཙུམས་སོང་ན་ཁོ་ཚར་སོང་ང་། ཨ་ནི་ང་ཚོ་ག་གེ་བསྟན་ཡ་མེད་པ་བྱས་བྱས། དཔེར་ན་ད་རང་ཞོགས་པས་ཕྱག་50་ཐམ་པ་ཞིག་བཙལ་ཞུ་ན། ཕྱག་21་བཙལ་ཞུ་ན། ཡང་མིན་ན་ད་རང་ཞོགས་པས་བཛྲ་གུ་རུ་100་ཐམ་པ་ཞིག་བསགས་ཞུ་ན། 21་བསགས་ཞུ་ན། དམིགས་བརྩེ་མ་ཚར་བདུན་ཞིག་བསགས་ཞུ་ན། མ་ཎི་ཚར་གཅིག་བསགས་ཞུ་ན། དེ་རིང་ཤི་བ་ཡིན་ན་ལས་ཚར་གཅིག་འཁྱེར་ཡ་རག་སོང་ང་། ཨ་ལས་ཞེ་པོ་དེ་འདྲ་འཁྱེར་ཡ་མེད་ན་ལས་མ་ཎི་ཚར་གཅིག་འཁྱེར་ཡ་རག་སོང་ང་། བཛྲ་གུ་རུ་ཚར་21་འཁྱེར་ཡ་རག་སོང་ང་། ད་ག་གེ་མེད་པ་བྱས་བྱས་དེ་རིང་འདུག་ཤི་སོང་ན་ག་གེ་འཁྱེར་ཡ་མེད་པ་ཆགས་སོང་ང་། འོ་དེ་རེད། ཉོན་མོངས་འཆི་བའི་ཕྲག་ནང་ནས་མཆེ་བ་ཟེར་འདི་ང་ཚོའི་མཆེ་བ་འདི་ལྟ། སོའི་མཆེ་བ། འོ་དེ་འདྲས་ཀྱི་ཕྲག་ནང་ཟེར་དུས། གཅན་གཟན་གདུག་པ་ཅན་གཅིག་གི་མཆེ་བ་གཉིས་ཀྱི་བར་ལ་ཡང་གནས་དེ་མགྱོགས་ཀྱི་མི་དེ་སུ་ཆགས། ད་ཁོ་ཁ་མར་བཙུམས་སོང་ན་མཆེ་བ་དེ་བཙུམ་དགོས་རེད་པ། དེ་ལ་ཟེར་གྱི་རེད། ང་ཚོ་གང་ལྟར་དུས་ཚོད་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ལ་ང་ཚོ་གསང་སྔགས་འདི་ཚོགས་བསྡད་པའི་ཁ་ཐུག་དེ་ངས་ཞལ་ཤོབ་ཞེ་དྲག་ཞུས་ཡིན་པ། ད་ང་ཚོ་སྤྱོད་འཇུག་མང་པོ་ཞུས་པ་རེད། གསུང་ཆོས་ཚར་མང་པོ་ཞུས་པ་རེད། འདི་ཞུས་འདོད་འདི་ཞུས་པ་ཙམ་དུ་མ་ཟད་པར་སྤྲད་པའི་མང་པོ་ཞེ་པོ་ཅིག་གསན་པ་རེད། འདི་འདྲའི་གསན་ཡོང་པའི་ཁ་ཐུག་ལས་དུས་ད་ཏོག་ཙམ་དྲག་འགྲོ་གི་འདུག་དྲེབ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ཟེར་ནས་བསམ་ན་ལ་དྲེབ་ཏོག་རུ་སྤྱོད་འཇུག་པའི་རྒྱུས་ཡོད་ཟེར་མཁན་ཅིག་ཆགས་སོང་། སྐྱབས་སུ་མཆི། ད་སྤྱོད་འཇུག་ཟེར་མཁན་དེ་རེད་ཤག་ཟེར་ནས་དེ་འདྲའི་ཟེར་མཁན་ཅིག་ཆགས་སོང་། ད་དེའི་ཁ་སང་ལྟག་ལ་བཤད་ཚར། ཡང་དེའི་བཤད་ཚར་ཟིན་པའི་དྲེབ་ཏོག་ཆགས་སོང་། ག་རེ་ཆགས་སོང་ཟེར་ནས་ད་ལོ་ང་ཚོ་ཞལ་ཤོབ་དང་སྦྲགས་ནས་ཞུས་ཡིན་པ། སེམས་ཀྱི་ནང་ལ་ནི་འགྱུར་བ་ཟེར་མཁན་འགྲོ་གི་མི་འདུག་ག་སྔ་མོའི་དྲེབ་ཏོ་ད་ག་རང་ཆགས་བསྡད་ཤོག་དེ། ང་ཚོ་མི་ཚེ་འགྱུར་བ་ཞེ་པོ་འགྲོ་གི་འདུག་ག་ང་ཚོ་རྒས་འགྲོ་གི་འདུག་ག་ད་ལོ་ང་ཚོ་ས་ག་ད་གཡས་གཡོན་ལ་ཡར་འདིའི་གསུང་ཆོས་ཞུ་དུས་ཡོང་པ་ད་རེས་ཡོང་མ་ཐུབ་དེ་འདྲ་ཡོང་སྲིད་པ་རེད་པ། མི་ཚེ་མ་ཟིན་པ་ཞིག་ཚེ་མ་འདང་བ་ཞིག་བྱས་འགྱུར་བ་ཞེ་པོ་འགྲོ་བསྡད་ཀྱི་འདུག་ག་མི་ཚེ་སྒུག་གི་མི་འདུག་ག་རེད་དེ་བསམ་བློ་དེ་ནི་ཡར་བཟང་རེད་གས་འགྲོ་གི་མི་འདུག་མར་སྡུག་རེད་འགྲོ་གི་མི་འདུག་ཁོ་རང་རང་ཆགས་བསྡད་ཤེས་ལས་སོ་ཞིག་མ་གཏོགས་གས་བཟང་གས་གས་མ་འགྲོ་ཉེས་སོ་ཞིག་ཆགས་བསྡད་ཀྱི་འདུག་ག་ད་གིན་ནང་བཞིན་ནི་ཆོས་ཞེ་དྲག་འདི་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཉོན་མོངས་འཆི་བའི་ཕྲག་ནང་ནས་ཡོད་གསུངས་པ་རེད། ཉོན་མོངས་པའི་གཅན་གཟན་གདུག་པ་ཅན་གྱི་ཅིག་ཁའི་ནང་ལ་གནས་བསྡད་པ་དེ་གཅིག་པུ་ཅན་ལ་ད་ཁོ་ཁ་མར་བཙུམས་པ་ད་ག་ད་ཁྱེར་ཤི་གི་རེད། འོ་ད་འདུག་སེ་རེད། ད་རང་ཞོགས་པས་ཅིག་མཆོད་མེ་བརྒྱ་མཆོད་ཅིག་ཕུལ་ཞུས་ནས་ལས་ད་ཉིན་ཉིན་གུང་དུ་བ་གྲོངས་སོང་ན་བརྒྱ་མཆོད་ཅིག་འཁྱེར་ཡ་རག་སོང་ང་། ད་རང་ཞོགས་པས་ཕྱག་བདུན་ཅིག་བཙལ་ཞུས་ན་ཕྱག་བདུན་ཅིག་འཁྱེར་ཡ་རག་སོང་ང་། ག་གེ་མེད་པ་ཅིག་ཤི་བ་ཡིན་ན་ག་གེ་འཁྱེར་ཡ་རག་མ་སོང་ང་། འོ་འདུག་སེ་རེད། དེ་སོང་ད་དེ་ང་ཚོ་བསམ་བཏང་ཤོག་འོ་གསུངས་པ་ད། ཉོན་མོངས་འཆི་བའི་ཕྲག་ནང་ནས་བྱས། ད་ནི་ཏིང་ངེ་འཛིན་སྒོམ་དགོས་ཡ་གཅིག་དང་ཞི་གནས་སྒོམ་དགོས་ཡ་གཅིག་ལ་ཡང་། མཐུན་རྐྱེན་ཟེར་ནས་མི་འདུག་ཚོགས་ཟེར་ནས་མི་འདུག་བསྟེན་དགོས་ཡ་གཅིག་སྒྲུབ་དགོས་ཡ་གཅིག་ག་རེ་བསྟེན་དགོས་ཟེར་ལབ་དུས་དུ། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། ད་ང་ཚོས་ད་ནི་ཞི་གནས་མ་སྐྱེ་ཡག་གི་དོན་དག་སྡུག་ཤོས་ནང་གི་སྡུག་ཤོས་དེ་ག་རེ་ཆགས་འདུག་ཟེར་ན་རྣམ་གཡེང་ཟེར་རེད། རྣམ་གཡེང་ཟེར་ཡག་དེ་ལྟ་དགོས་དུས་དེ་ནས་ནང་བཞིན་བྱས་ནས་ཕྱི་རོལ་ཡུལ་ལ་གཡེང་འགྲོ་ཡག་དེ། སེམས་ཤོང་ས་གཅིག་ལ་མ་བསྡད་པ་བྱས། དཔེར་ན་དཔེ་ཆ་ལྟ་མཁན་ཅིག་ངོས་ནས་ཆ་སོང་ན་སེམས་དཔེ་ཆའི་སྒང་ལ་མ་གནས་ཡག་དེ་རེད། ཁ་འདོན་བྱེད་མཁན་ཅིག་ངོས་ནས་ཆ་སོང་ན་སེམས་ཁ་འདོན་སྒང་ལ་མ་གནས་ཡག་དེ། མཎྜལ་ཅིག་ཕུལ་དགོས་ན་ལ་སེམས་མཎྜལ་སྒང་ལ་མ་སྡོད་ཡག་དེ། ལག་པ་མཎྜལ་སྒང་ལ་བསྡད་ཤོག་རེད། སྡོད་ས་མཎྜལ་ཕུལ་ས་གདན་དེ་སྒང་ལ་བསྡད་ཤོག་དེ། སེམས་དེ་ཕ་གིའི་མཎྜལ་དེ་སྒང་ལ་མ་ཕྱིན་པ་བྱས་བྱས་གཞན་དག་ཅིག་སྒང་ལ་ཕར་རྒྱུག་འགྲོ་ཡག་དེ་ལ་རྣམ་གཡེང་ཟེར་གྱི་རེད། དགོས་འདོད་ནང་བཞིན་ནས་དཔེ་གཡེང་འགྲོ་ཡག་དཔེ་འཁྱམ་འགྲོ་ཡག་དེ། སེམས་འཁྱམ་གྱི། འཁྱམ་གྱི་དེ་ལ་གཉིས་ཡོད་ད། ལུས་པོ་འཁྱམ་གྱི་བྱས་བྱས་ཉིན་ལྟར་བཞིན་ཅིག་ཇ་ཁང་ཨ་ནི་ཅིག་བག་རྒྱག་ས་མ་ཅང་རྒྱག་ས་རྩེད་མོ་རྩེ་སྡོད་ས་ ཤོ་རྩེད་སྡོད་ས་མ་ཅང་རྩེད་སྡོད་ས་དེ་འདྲས་ལ་ཕར་འཁྱམས་འགྲོ་མཁན་ལུས་པོ་འཁྱམ་གྱི་གཅིག་བྱས། ལུས་པོ་ཕ་གིར་སླེབས་དུས་ཡོད་མ་རེད། སེམས་དེ་ག་ས་ག་ལ་འཁྱམས་བྱས་འགྲོ་མཁན་གྱི་སེམས་འཁྱམ་གྱི་གཅིག་བྱས་བྱས་གཉིས་ཡོད་རེད། གཉིས་ཀ་ལོག་གི་མི་ཚེ་འཕྲོ་བརླག་གཏོང་གི་ཡོད་རེད། གཉིས་ཀ་ལོག་གི་དལ་འབྱོར་གྱི་ལུས་རྟེན་དེ་ཆུད་ཟོས་ཀྱི་ཡོད་རེད། མིས་བལྟས་བསྡད་དུས་འདྲ་ཆགས་ལུགས་ཀྱི་ཁྱད་པར་ཡོད་རེད། ག་རེ་ཟེར་དུས་དུ་ལུས་པོ་འཁྱམ་གྱི་དེ་ཞེ་དྲག་གི་སྡུག་གི་རེད། མངོན་གསལ་དོད་ཀྱི་རེད། ཁོ་འཁྱམ་གྱི་རེད། ཁོ་མིང་འདོགས་དེ་རག་གི་ཡོད་རེད། རེད་དེ་ཤག་སྦུག་ལ་འཛུལ་ནང་སྦུག་ལ་འཛུལ་བྱས་སེམས་ག་ས་ག་ལ་གཡེང་སྡོད་མཁན་དེ་ལ་འཁྱམ་གྱི་མིང་རག་གི་ཡོད་མ་རེད། རེད་དེ་སངས་རྒྱས་བཅོམ་ལྡན་འདས་དང་སྤྱོད་འཇུག་མཁན་པོས་དེ་ལ་འཁྱམ་གྱི་གསུང་གི་ཡོད་རེད། སེམས་རྣམ་པར་གཡེང་བའི་མི། སེམས་འཁྱམ་མགྱོགས་ཀྱི་མི། སེམས་དེ་ཁ་ཐུག་བསྡད་དགོས་ད་ཟེར་ནས་འོ་ད་འདི་གསུང་གི་ཡོད་རེད་པ། དཔེར་ན་ང་ཚོ་དགོངས་པ་བཞེས་ད། དུག་གསུམ་ངོས་ནས་ད། དུག་གསུམ་ངོས་ནས་ང་ཚོས་མེ་མདའ་ཅིག་དེ་རིགས་བྱས་མི་གཅིག་གསོད་ཡག་ཅིག་ལ་དུག་གསུམ་ངོས་ནས་བསམ་བཏང་མིན་ན་ལས་རིག་པ་ཁོ་རང་ད་གང་ལ་འཛིན་འདོད་ཡོད་ན་ཕ་གིར་ཁ་ཐུག་རྒྱག་ཐུབ་ཀྱི་རེད་པ། གང་ཕ་གིར་མིག་ཤིང་ཡོད་དེ་ལ་ཏག་ཏག་ཕ་གིར་ཐེབས་ཤིག་རྒྱག་ཐུབ་ཀྱི་ཡོད་རེད། ད་མེ་མདའ་ཕ་གིར་ལྡིར་དུས་དེ་སེམས་དེ་བཀྲ་མ་རེ་ལ་ཡིན་བྱས་བསྡད་སོང་ན་ཁོ་ཐེབས་ཡག་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར། གཞན་དག་ཅིག་ལ་རྒྱག་ཉེན་ཁ་ཆེན་པོ་ཡོད་རེད་པ། དུང་ཡིན་ན་ནང་ཚགས་གསོད་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཚར་རེད། དུག་གསུམ་ངོས་ནས་བཤད་ན་ལ་དེར་ཁོ་སེམས་ད་གང་ལ་ཕར་ཏག་ཏག་ཅིག་ལ་ཟིན་ཐུབ་བྱས་སྡོད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད་ད། ད་རྣམ་གཡེང་སྤོང་ཡག་གི་ཐབས་གཅིག་རང་ཡོད་དུས་འདི་ག་རེ་ཟེར་དུས་དུ་ལུས་སེམས་དབེན་པ་བསྟེན་ཡག་དེ་རེད། ལུས་སེམས་དབེན་པ་བསྟེན་ཟེར་དུས་དུ་ལུས་འདུ་འཛི་ལས་དབེན། སེམས་རྣམ་རྟོག་ལས་དབེན་ཟེར་དེ་རེད། ང་ཚོ་ནམ་རྒྱུན་མཚམས་བསྡམས་མཚམས་བསྡམས་ཟེར་ཟེར་བ། མཚམས་བསྡམས་ཟེར་བོད་ཡིག་དེ་ང་ཚོ་ག་ཅིག་ཡོད་རེད། ང་ཚོ་བོད་པ་ཚང་གི་སྐད་ནང་ལ་ག་རེ་ཡོད་ཟེར་ན་འོག་ཚགས་མ་ཟ་མཚམས་ཟེར་དེ་རེད། ཕར་ཚུར་མཚམས་བཅད་པའི་དོན་དག་འདི་ཚུན་ཆད་ང་། འདི་ཚུན་ཆད་ཕར་བཤད་བྱས་མཚམས་ས་མཚམས་བཟོས་པ་དེ་ལ་ཡང་མཚམས་བསྡམས་པ་མཚམས་བཅད་པ་དེ་ཟེར་གྱི་ཡོད་རེད་པ། ད་མཚམས་བསྡམས་སྟངས་ནང་ལ་གཉིས་ཡོད་ད། ལུས་དེ་གཅིག་གཏོང་སྦྱོང་རྒྱག་ས་ཟང་ངེ་ཟིང་ངེ་འཁྲབ་ས། འོ་དེ་འདྲའི་ཁ་ཐུག་ལ་ཕར་མ་བཏང་བ་བྱས་བྱས་ལུས་དེ་ཁ་ཁུ་སིམ་པོ་བྱས་ཁ་གཙང་མདོག་གཙང་བྱས་བྱས་ཕར་བསྡད་ཤོག་ཅིག་ལ་ཡང་མཚམས་བསྡམས་པ་ཟེར་གཅིག་རེད། དེ་ལུས་པོ་མཚམས་བསྡམས་པ་དེ་རེད། དེའི་སྐོར་རེད། ད་ཡག་ཤོས་ནང་ནས་ཡག་ཤོས་དེ་ག་རེ་ཟེར་ན་སེམས་རྣམ་རྟོག་ལས་དབེན་པ་ཞིག་དགོས་རེད། དཔེར་ན་ལུས་དེ་ཁ་བཏགས་གློད་ས་དང་འཁྱམ་ས་དང་དེ་འདྲ་སྒང་ལ་མ་ཕྱིན་པ་བྱས་གྲོག་ཕུག་ནང་ལ་ཡར་རེད། སོ་སོའི་ནང་སྦུག་ལ་རེད། ཤག་སྦུག་ལ་རེད། ཡང་འཛུལ་བྱས་བསྡད་ཤེས་ན་ཡང་སེམས་དེ་དཔེ་རྣམ་རྟོག་ཆེ་ཆེ་ཁ་མཆུ་མུ་ཆེ་ཕྱིན་པ་ཡིན་ན་ཡང་དེ་ལས་ཕན་ཐོགས་ཞེ་དྲག་ཡོད་མ་རེད། ད་གཉིས་ཀ་ལོག་ཚུལ་གཅིག་ཏུ་དབེན་པ་བསྟེན་དགོས་ཨ། ལུས་འདུ་འཛི་ལས་དབེན་པ་ཅིག་དང་འདུ་འཛི་ཟེར་ན་གཏོང་སྦྱོང་རྒྱག་ཟེར་གྱི་ཡོད་རེད་ད། དཔེར་ན་ང་ཚོ་འདི་མྱོང་ཚར་བ་ཞིག་འདུག་ཨ། ཁྱེད་རང་རྣམ་པ་ལ་ཕལ་ཆེར་ཉམས་མྱོང་ཡོད་མདོག་ཁ་པོ་རེད། ང་ཚོ་ལ་ཕལ་ཆེར་འདི་ཉམས་མྱོང་ཡོང་བསྡད་ཀྱི་འདུག་ད་ཉམས་མྱོང་ཟེར་ན་ཡག་པོ་ཞིག་ད་གལ་མ་རེད་ད། ཉི་མ་ལྔ་དྲུག་དྲུག་བདུན་འདྲ་དང་ཟླ་བ་གཅིག་ཙམ་མི་མ་ཐུག་པ་བྱས་ཤག་ལ་ཡང་དཔེ་ཀློག་རྒྱབ་འཛུལ་བྱས་བསྡད་ཤེས་དུས་ད་སེམས་སྐྱིད་པོ། བསམ་བློ་དེ་དཔེ་ཆ་སྒང་ལ་ཕར་གྲོགས་པོ་ཡག་པོ་བྱས་ནས་ཡོང་གི་འདུག་ག་ད་དེ་ནས་འགྲུལ་པ་དེ་འདྲ་ཐུག་དེ་གཅིག་བཤད་གཉིས་བཤད་ཕར་ཚུར་གནས་ཚུལ་འདྲ་མི་འདྲ་བཤད་ཅི་ཞིག་ད་དོན་དུ་ཡོད་ནི་འགྲུལ་པ་མར་ལོག་ཚུར་དུ་བསམ་བློ་བཏང་དུས་དེ་ཡར་དྲན་ཡོང་གི་དེ་བྱས་དཔེ་ཆའི་དོན་དག་དེ་མ་དྲན་པ་བྱས། ཐུག་ནས་སང་ཉིན་སང་ཉིན་བྱས། མཚམས་མཚམས་སྐད་ཆ་ཁྱེད་རང་འདྲ་བཤད་འདུག་ད་ཁོ་ཨ་བའི་རོགས་ཁོ་བསམ་བསམ་སུ་འདྲ་དྲན། བྱས་ཙང་འདི་ཡག་པོ་ཡོད་མ་རེད། མི་ལ་གཅིག་འདྲ་མི་འདྲ་དཀྱིལ་ལ་ཕྱིན་སྐད་ཆ་འདྲ་མི་འདྲ་བཤད་མི་འདྲ་མི་འདྲ་ཐུག་གཅིག་བྱས་ཏེ་སོ་སོ་ཏིང་འཛིན་བརྟན་པོ་ཞེ་པོ་དང་སེམས་བརྟན་པོ་ཞེ་པོ་ཅིག་ཡོད་ན་དེ་ཡག་པོ་ཅིག་ཡོད་རེད་དེ། དེ་སོ་སོ་བརྟན་པོ་བྱས་མེད་དུས་ད་འོ་དེ་གས་ཁྱེད་ཕྱིན་ནས་ཡང་ལྷག་པའི་ཁྱེད་པའི་སོ་སོ་བྱས་དཔེ་ཡ་བཀྱག་ནས་དོན་དུས་གཅིག་ཡག་པོ་བྱས་རིག་པ་སྒྲིམ་པའི་ཁ་ཐུག་སླེབས་དུས་ད་ལས་རྦད་དེ་འཐོར་བྱས་སྡོད་ཡ་གཅིག་དེ་འཇིགས་བཤད་ཤོག་སྐད་ཆ་དེ་གས་དྲན་འོ་དེ་རེད། ང་ཚོ་ད་ལྟ་འདུག་བསྡད་ཤེས་པའི་ཁ་ཐུག་ལ་ག་གེ་དྲན་གྱི་མ་རེད། དོན་དུ་ནང་སྦུག་ལ་ཡང་བསྐྱར་ན་མ་ཚོད་ལྟ་ཞིག་བཏང་དང་། ཤག་སྦུག་ལ་ཡང་ཕྱིན་ནང་སྦུག་ལ་ཡང་ཕྱིན་སྒོ་དེ་གི་གང་ག་རྒྱབ་བྱས་པས་ལྷོད་ལྷོད་བྱས་བསྡད་བྱས་གཅིག་མ་ལྷོད་ལྷོད་བྱས་གཅིག་སྡོད་ད་དེ་ནས་ཡིན་ན་མ་དྲན་དགུ་དྲན་གང་ག་དྲན་ཡོང་གི་རེད། མཚམས་མཚམས་ཁ་ཤས་ཀྱང་ད་ཤུལ་ནུས་ཡག་མ་སྡུག་རུས་ཉིན་མཚན་དྲན་ཡོང་གི་རེད། སུ་སུ་གཅིག་གྲྭ་ཆས་ལ་ངོ་ཚ་ཟེར་འོ་ད་གོས་ལོག་འདི་གོན་ཟེར་ཆག་གོ་མ་ཅི་བསམ་བསམ་འདྲ་དེ་འདྲས་དྲན་ཡོང་གི་བསམ་བསམ་འདྲ་ཁྱད་མཚར་དེ་འདྲས་དྲན་ཡོང་གི་རེད། སྡུག་ཅག་ཞེ་པོ་དེ་འདྲས་ད་མི་ང་ཚོས་དྲན་དུ་ཡོད་དེ་གའི་གང་ག་དཔེར་ན་ང་འདྲ་བར་ཅིག་ལུས་པོ་དེ་ཁྱེད་རང་རྣམ་པས་མཐོང་གི་ཡོད་རེད་མ་གཏོགས་དྲན་དུ་ཡོད་གི་བསམ་བློའི་ནང་དེ་གའི་གང་ཁྱེད་རང་རྣམ་པས་མཐོང་དཔེ་ཐུ་ལུས་ཀྱི་ཡར་རང་ང་ད་ལྟ་ད་ལ་ཅིག་སའི་འོག་ཏོག་སེ་མར་འཛུལ་བྱས་གབ་རྒྱུ་ནི་མ་གཏོགས་ཐབས་ཤེས་མེད་མགྱོགས་སུམ་འདྲ་ཁྱད་མཚར་དེ་འདྲས་དྲན་གྱི་ཡོད་རེད། དེ་སོགས་ད་ལུས་འདུ་འཛི་ལས་དབེན་བྱས་ཅིག་ཡར་ཁ་ཁུ་སིམ་སིམ་ཕར་ཡག་ས་ཅིག་ལ་ཕར་འགྲོ་དགོས་པ་དེ་གལ་ཆེན་པོ་རེད་གསུངས་པ་དང་། བྱས་ཙང་སྔ་མོ་བླ་མ་མང་པོ་ཅིག་གིས་ཁྱིམ་ཚང་ནང་ལ་མ་བསྡད་པ་བྱས་ཕར་དགོན་པའི་ནང་ལ་ཅིག་དགོན་པའི་ནང་ནས་ཁང་པ་ཕར་བཙན་སར་ཅིག་ཕར་ཁ་ཁུ་སིམ་སིམ་ཅིག་དང་ཕར་ཁུག་ཁུག་ཅིག་ལ་ཕར་ཕྱིན། དེ་ནས་ཀྱང་ད་དུང་མ་ཤུ་མ་ཅིག་ལ་ཡ་ཨ་ནི་ལུང་པ་རི་ཁུག་ནང་ལ་ཡར་འཛུལ་བྱས་ཉི་མ་གཉིས་ཙམ་གསུམ་ཙམ་གོམ་པ་གཅིག་བྱས་འགྲོ་དགོས་པ་ལུང་ཁུག་ཤུ་བོ་དེ་ནང་ལ་འཛུལ་བྱས་མི་དེ་ཐུག་འཕྲད་མ་བྱས་པ་བྱས་བྱས་ག་གེ་གི་མེད་ས་འདྲ་ལ་ཕར་སྡོད་དགོས་པ་དེ་འོ་དེ་ཡག་པོ་བྱུང་ཡང་ཐབས་ཤེས་ད། འདི་རེད། ང་ཚོ་འདི་གཅིག་མི་འདྲ་མ་འདི་བཤད། ཨ་ནི་མཚམས་མཚམས་ད་རང་ཞོགས་པའི་དཔེ་ཆ་བལྟས་སྤྱོད་འཇུག་ཉན་ནས་སེམས་སྐྱིད་པོ་ཞེ་པོ་ཅིག་ཡོད་རེད་པ། སྤྱོད་འཇུག་ཉན་ནས་སེམས་སྐྱིད་པོ་ཞེ་པོ་ཅིག་དཔེ་དེ་སྐྱོན་ནས་ཨ་ཙི་ད་ངའི་མི་ཚེ་དེ་ཚེ་སྨད་དེ་ད་དངོས་གནས་ཅིག་རྒན་ལགས་ཀྱི་གསུང་ཆོས་བཀའ་དྲིན་དེ་ངས་གནང་བྱས་ད་ཡག་པོ་ཞེ་པོ་བྱུང་སོང་བསམ་དཔེ་སྐྱིད་པོ་ཞིག་ཡོད་རེད། དེ་ནས་དེ་མི་གཅིག་སླེབས་རེད་པ། མི་གཅིག་སླེབས་ཨ་ནི་མི་དེས་ཊའི་སེར་པོ་ཞིག་བཟོས། གོས་ཐུང་དེ་པུས་མོའི་ཁ་ནས་ཕར་རས་འདྲ་མ་རེ་བྱས་འདུག་ན་ཨ་འདི་ཅིག་བལྟས་དུས་སྐྱིད་པོ་རང་མ་བྱུང་བ་རེད་པ། ཨ་ཅིག་ལབ་དགའ་བྱ་བྱེད་འདྲས་བྱེད་རྒྱུ་མ་ད། ཅི་ཅི་མ་མར་ད་སྤྱོད་འཇུག་ནང་ལ་ག་ཚོད་གསུང་གི་འདུག་ཅིག་བྱས་མ་བྱས་ས་ཞིག་ད་ཁོས་ཁྱེད་རང་གོ་ན་ཉང་སི་ཉིག་ལན་ཞིག་རྒྱབ། དོན་དུ་བས་འཁྲུག་དུས་ཡག་སོང་དོན་གྱི་སྤྱོད་འཇུག་སྒོམ་བྱས་ཤེའུ་ཅི་ཡིན་སི་ཉིག་སྐྱིད་པོ་ཞེ་པོ་ཅིག་ཡོད་སི་ཡིན་ཏེ་ཨ་ན་དོན་དུ་ང་བྱས་དེ་ཁོ་ད་ཁོ་བྱས་ནས་བས་འོ་འདི་རེད། ད་ཉན་པ་རག་སོང་ཡག་པོ་ཞེ་པོ་ཅིག་ཐུག་མོ་འོ་ཅིག་ལ་ཅིག་ཐུག་གི་དེ་ཐུག་ཚར་ནས་ཅིག་བསམ་བློ་བརྟན་པོ་ཞེ་པོ་ཅིག་ཡོད་ན་དེ་ཅིག་རེད་དེ་ང་ཚོ་ད་ལྟ་བརྟན་པོ་རྒྱུ་ནི་ཡོད་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་གིས་ཅིག་མི་དེ་ཐུག་འཕྲད་ཞེ་དྲག་མ་བྱེད། ལུས་སེམས་དབེན་པ་བསྟེན་དགོས་རེད་ཟེར་བ་རྒྱུ་མཚན་དེ་འོ་དེ་རེད་ད། མི་དེ་ཐུག་འཕྲད་ཞེ་དྲག་མ་བྱེད་དབེན་པ་བསྟེན་དགོས་ཟེར་ལ་ད་ང་ཚོའི་གདོང་ལ་དུ་བ་ཅིག་སྐྱེས་རྗེས་མི་ལ་བསྟེན་ནུས་ཡ་མེད་དེ་འདྲ་ཟེར་གྱི་ཡོད་མ་རེད། འདི་འཁྲུག་འཁྲུག་ཡོད་རེད། སྐད་ཆ་འདྲ་མ་འདྲ་བཤད་རྣམ་འགྱུར་འདྲ་མ་འདྲ་བསྟན་དེ་འདྲ་གི་ཐོག་ནས་འདི་འཁྲུག་འཁྲུག་ཡོད་རེད། ཁྱེད་རང་རྣམ་པ་ནང་ང་ཨ་མ་ཚོ་འདི་རྒྱུས་ཡོད་ཡིན་པ། ད་ ད་རང་ཞོགས་པ་ཕར་འགྲོ་དུས་དུ་ཁ་བཏགས་ཁྱེར་གཟབ་སྤྲོས་གོན་པ་གྱོན་ནས་དཔེ་གྱོན་ནས་ཐོག་རྔམ་ཅིག་བྱས་བྱས་བྲེལ་བ་བྱས་བྱས་ཕྱིན་སོང་ང་དགའ་ཚོར་བྱས། དོན་དུ་ཚུར་ཡོང་དུས་དུ་ག་རེ་ཟ་ཁ་ལག་ཟ་དུས་ས་ཅིག་ལ་ཡང་ང་མིག་ལོག་ན་བལྟས་བྱས་བྱས་བྱས། སྐད་ཆ་སྐོར་སྟངས་ན་ལས་བྱས་བྱས་བྱས་དཔེ་འཁྲུག་བྱས་ཕུ་རྒྱབ་བྱས། ད་དེ་དུས་ཆོས་སྐྱོང་ཕེབས་དོ་རེད། དངོས་གྲུབ་རག་རེད། དངོས་གྲུབ་འོ་དེ་རེད། དེ་ན་མི་གྲངས་མང་དུ་ཐུག་འཕྲད་བྱས་ན་འོ་དེ་མ་ག་རེ་ཟེར་ན་ང་ཚོ་ཡག་པོ་སྐྱེ་ཡོང་མ་རེད། ད་ཕ་ཕྱོགས་ནོར་འཁྱོག་མ་རེད། ད་ང་རང་ཡག་པོ་སྐྱེ་ཡོང་མ་རེད། རེ་ཉག་སུ་ཤོར་ཏེ་ཐུག་ཆོག་ཆོག་ཐུག་ཆོག་ཆོག་ཐུག་ཆོག་ཆོག་གཉིས་ཐུག་པ་རེད་བ། ཨེ་ནི་དེ་ནས་ཐུག་འགྲོ་བ་དེ་འོ་དེ་སུ་རེད། བྱས་ཙང་དབེན་པ་བསྟེན་དགོས་རེད་ཟེར་བ་རྒྱུ་མཚན་དེ་དེ་རེད། ད་ལུས་དབེན་པ་ད་ཅིག་སྟོང་རོང་རྒྱང་ས་ད་ཅིག་ཟང་ངེ་ཟིང་ངེ་ཚ་ས་དེ་འདྲ་ལ་ཡ་མ་འགྲོ་བྱས་ནས་འོ་ད་དེ་ལུས་དང་སེམས་དབེན་དགོས་རེད། འདི་རེད། འོ་ཐུགས་རྗེ་ཆེ། ད་འདི་བཞག་བཞག་འགྲིག་པ། འོ་ཡ། ད་འདིར་ད། ང་ཚོ་སློབ་དཔོན་དབྱིག་གཉེན་ཟེར་མཁན་རྒྱ་གར་གྱི་སློབ་དཔོན་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་བྱུང་བ་རེད། འོ་ཁོང་གིས་ག་རེ་གསུངས་ཤོད་རེད་ཟེར་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། ཞེས་དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་གའི་ཚུར་བསྡུས་པ་ཡིན་ན། ཆོས་ཕུང་ཁག་གཉིས་ནང་ལ་འདུས་འགྲོ་གི་ཡོད་ད། ལུང་གི་བསྟན་པ་ཟེར་ཡག་ཅིག་དང་རྟོགས་པའི་བསྟན་པ་ཟེར་ཡག་ཅིག་དེ་འདྲ་གཉིས་ཅིག་ནང་འདུས་འགྲོ་གི་ཡོད་རེད། ང་ཚོ་ནམ་རྒྱུན་རྟག་པར་བཞིན་རྒན་འཁོགས་ཚོ་ཡིན་ན་ཡང་འདྲ། བུ་བུ་མོ་ཚོ་ཡིན་ན་ཡང་འདྲ། ང་ཚོ་རབ་བྱུང་ཕོ་མོ་ཚོ་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་སྨོན་ལམ་རྒྱབ་ཡོང་དུས། བླ་མའི་སྐུ་ཚེ་བརྟན་པ་དང་སངས་རྒྱས་ཀྱི་བསྟན་པ་རྒྱས་པ་ཞེས་ནས། ད་སྨོན་ལམ་ཚིག་གཉིས་པོ་དེ་ནང་ལ་རྒྱབ་བསྡད་ཀྱི་ཡོད་རེད་པ། སངས་རྒྱས་ཀྱི་བསྟན་པ་རྒྱས་པ་ཟེར་དེ་འདྲ་རྒྱག་གི་ཡོད་རེད་པ། དེ་བཞིན་དུ་ད་སངས་རྒྱས་ཀྱི་བསྟན་པ་དེ་ཚུར་གྲངས་ཀ་རྒྱག་ཡོང་དུས། ཚུར་རྡོག་རྡོག་ཏུ་མ་སོང་ནས་ཚུར་བཟོས་ཡོང་དུས་གཉིས་ནང་ལ་འདུ་རྒྱུ་རེད་གསུངས་པ་རེད། ད་སྟོན་པའི་དམ་ཆོས་རྣམ་གཉིས་དེ་གསུང་གི་འདུག་བ། གཉིས་ཡོད་རེད། ག་རེ་རེད་ཟེར་ལབ་ཡོང་དུས་ལུང་དང་རྟོགས་པའི་བདག་ཉིད་དོ་གསུངས་པ་རེད། ལུང་གི་བསྟན་པ་ཟེར་ཡག་ཅིག་དང་རྟོགས་པའི་བསྟན་པ་ཟེར་ཡག་ཅིག་བྱས་ནས་གཉིས་ཡོད་རེད་གསུངས་པ་རེད། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་ནས། ད་ན་ག་འདྲས་ཅིག་ལ་ལུང་གི་བསྟན་པ་ཟེར་གྱི་རེད། ག་འདྲས་ཅིག་ལ་རྟོགས་པའི་བསྟན་པ་ཟེར་གྱི་རེད། སངས་རྒྱས་ཀྱི་བསྟན་པ་འཛིན་པའི་ཚད་ག་རེ། སངས་རྒྱས་ཀྱི་བསྟན་པ་རྒྱས་པ་བྱས་ན་རྒྱས་སྟངས་རྒྱས་ལུགས་ག་འདྲས་རྒྱས་དགོས་རེད། དཔེར་ན་ཕྱི་ལོགས་དེ་ལ་ཡང་དགོན་པ་དེ་ཁྲ་ཁྲ་སིང་སིང་ཞེ་པོ་ཅིག་བྱས། ཨ་བ་ཡག་པོ་ཞེ་པོ་ཅིག་བརྒྱབ། སྐ་རགས་དེ་ཚོ་ཕར་ཚུར་རྒྱང་ནས་ལྟ་དུས་དཔེ་རྒྱུན་ནས་ཁྲ་སེ་སྡོད་ཡག་ཅིག་བྱས་བྱས། དེའི་ནང་ལ་དཔེ་ཆ་ལྟ་མཁན་དང་དེ་འདྲ་གང་ཡང་མེད་པ་བྱས་དེ་འདྲ་ཡིན་ན། དེ་ལ་སངས་རྒྱས་ཀྱི་བསྟན་པ་རྒྱས་པ་ཟེར་གྱི་རེད་པས། ཨ་ནི་སྐུ་བཞེངས་དེ་ལ་སངས་རྒྱས་ཀྱི་བསྟན་པ་རྒྱས་པ་ཟེར་གྱི་རེད་པས། ད་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཚད་དེ་ག་རེ། བསྟན་པ་འཛིན་པའི་ཚད་དེ་ག་རེ་ཟེར་ན། ད་ག་གཤམ་དང་མཁས་མཆོག་གཉིས་ཀྱིས་གསལ་པོ་ཞིག་གསུངས་ཀྱི་འདུག་ག། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་པ་རེད། ད་བསྟན་པ་འཛིན་སྟངས་དེ་ལ་ཡང་ལུང་གི་བསྟན་པ་འཛིན་སྟངས་གཅིག་དང་རྟོགས་པའི་བསྟན་པ་འཛིན་སྟངས་གཅིག་བྱས་ནས་གཉིས་ཡོད་རེད་གསུངས་པ་རེད། ད་ལུང་གི་བསྟན་པ་དེ་ག་འདྲས་བྱས་ནས་འཛིན་གྱི་ཡོད་རེད་ཟེར་ལབ་ཡོང་དུས། དེ་འཛིན་བྱེད་དང་སྨྲ་བྱེད་པ་གསུངས་པ་རེད། དཔེར་ན་དེ་རིང་ང་ཚོ་འདི་ལྟ་བུ། དཔེར་ན་ངས་འདི་བཞུགས་ཁྲི་འདི་སྒང་ལ་མར་ཐོན་བྱས། ངས་འདི་ནས་མར་སྤྱོད་འཇུག་ལེའུ་8པ་མར་བཤད་བསྡད་ཀྱི་ཡོད་རེད། ཁྱེད་རང་རྣམ་པས་ད་ག་ནང་བཞིན་ད་ག་འདི་མདུན་དེར་བཞུགས་བྱས། སྤྱོད་འཇུག་ལེའུ་8པའི་ནང་དོན་འདི་གས་མར་གསན་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་རིང་འདིར་འཆད་ཉན་བྱེད་ཀྱི་ཡོད་རེད་པ། གཅིག་གིས་མར་བཤད། འདིར་མང་པོ་ཞིག་གིས་ཉན་བྱས་བསྡད་བྱས། དེ་འདྲས་ཀྱི་བསླབ་པ་སློབ་གཉེར་ཟེར་ནའི་མི་འདུག། ཆོས་འཆད་ཉན་ཟེར་ནའི་མི་འདུག། དེ་འདྲས་ཀྱི་རྩིས་གཞི་དེ་བྱེད་ཡག་དེ་ལུང་གི་བསྟན་པ་འཛིན་པའི་ཚད་དེ་རེད། ལུང་གི་བསྟན་པ་འཛིན་པའི་ཚད་ཟེར་ལབ་ཡག་དེ་ག་རེ་ཞིག་ཡོད་ཟེར་ན། དཔེ་ཆ་ཉན་ཡག། དཔེ་ཆ་ཁྲིད་ཡག། དཔེ་ཀློག་རྒྱག་ཡག། ཁ་འདོན་དགེ་སྦྱོར་བྱེད་ཡག། འོ་ད་དཔེ་ཆའི་དོན་དག་ལ་བསམ་བློ་བཏང་། འོ་དེ་ལུང་གི་བསྟན་པ་འཛིན་པའི་ཚད་དེ་རེད། ད་ང་ཚོ་དགོངས་པ་བཞེས་ཨ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག། སངས་རྒྱས་ཀྱི་བསྟན་པ་དར་བར་ཤོག་ཟེར་ནས་ང་ཚོ་སྨོན་ལམ་ཞེ་པོ་རྒྱག་བསྡད་ཀྱི་ཡོད་རེད་པ། ད་སྨོན་ལམ་རྒྱག་ཡོད་ན་མེད་ན་རེད་ཅེས་ད་དེ་རེད། ད་མི་ཐབས་སྡུག་ཞེ་པོ་དེ་འདྲ་བྱབ་ཆུང་གི་དཔེ་ཀླད་པ་རྒྱུན་ནས་མེད་མགྱོགས་སུ་འདྲ་ཡིན་ན་ནི། ཨ་ནི་ང་མི་ཚེ་རིང་པོ་ཡོང་བར་ཤོག། ང་རྒྱུ་ནོར་ཕྱུག་པོ་ཡོང་བར་ཤོག། ང་མ་ཤི་བ་ཡོང་བར་ཤོག། དེ་འདྲའི་གི་སྨོན་ལམ་རྒྱག་གི་བསྡད་ཀྱི་རེད་མ་གཏོགས་ཅིག་སྤྱིར་བཏང་ང་ཚོ་བརྒྱ་ཆ་99་99་བར་ཅིག་གིས་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་གི་སྨོན་ལམ་རྒྱག་གི་རེད་པ། བསྟན་པ་རྒྱས་སྟངས་དེ་ག་འདྲ་ཅིག་གི་ཐོག་ནས་རྒྱས་དགོས་འདུག་ཟེར་ལབ་དུས་དང་། ཨ་ལས་ཨང་དང་པོ་དེ་ལུང་གི་བསྟན་པ་རྒྱས་སྟངས་ཀྱི་སྐད་ཆ་དེ་བཤད་བསྡད་ཀྱི་ཡོད་ད། ད་ལུང་གི་བསྟན་པ་རྒྱས་སྟངས་དེ་ང་རང་ཚོ་སོ་སོའི་ངོས་ནས་སངས་རྒྱས་ཀྱི་ཆོས་རེད། ད་ག་ནང་བཞིན་གྱི་བླ་མས་ཡིན་ནའི་མར་གསུངས་སྡོད་ཡག་གི་བཀའ་སློབ་རེད། དེ་ཚོ་མར་ཉན། དེ་ཚོ་ལ་བསམ་བློ་བཏང་། དད་པ་དག་སྣང་བྱས། དེ་འདྲའི་གི་དོན་དག་ལ་ཡང་དཀའ་ལས་རྒྱབ། དཔེ་ཁྲིད་ཉན། དེ་འདྲའི་བྱེད་ཀྱི་འདུག་ན་ལུང་གི་བསྟན་པ་འཛིན་གྱི་ཡོད་རེད། ལུང་གི་བསྟན་པ་རྒྱས་བསྡད་ཡོད་རེད། སྤྱི་ཚོགས་ནས་ལུང་པ་ཁོ་རང་ནང་ལ་ཡང་དངོས་གནས་ཅིག་ཆོས་བྱེད་མཁན་མང་པོ་ཡོད་པ། ཆོས་བཤད་མཁན་མང་པོ་ཡོད་པ། ད་ག་ནང་བཞིན་ཅིག་གི་གྲྭ་ས་ཁག་ལ་ཡང་གྲྭ་པ་དཔེ་སྟོང་ཕྲག་མང་པོ་ཁྲི་མང་པོ་བྱས་ནས་གང་བ་བལྟས་ན་ལས་ཅིག་གྲྭ་པ་ནི་ཤེས་འདུག་སུ་ཡོད་དེ་འདྲ་ཡིན་པ་ཡིན་ན་ཡང་། སོ་སོའི་ངོས་ནས་བསླབ་པ་སློབ་གཉེར་རེད། དཔེ་ཁྲིད་ཉན་ཡག་སུ་འདྲ་དང་། དཔེ་ཆ་ལྟ་ཡག་སུ་འདྲ་དང་། ད་ག་ནང་བཞིན་དཔེ་ཆའི་དོན་དག་ལ་བསམ་བློ་གཏོང་ཡག་སུ་འདྲ་གང་ཡང་བྱེད་ཀྱི་མི་འདུག་ན། རང་ངོས་ནས་ལུང་གི་བསྟན་པ་རྩ་བ་ཉིད་ནས་འཛིན་གྱི་ཡོད་མ་རེད། ལུང་གི་བསྟན་པ་རྒྱས་ཀྱི་ཡོད་མ་རེད། ག་གེ་བྱས་ཤོག་མ་རེད། རང་ངོས་ནས་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་དགེ་བཤེས་པོ་ཏོ་བ་ཆེན་པོས་གསུངས་ཞུས་པ། སྤྱིར་གྱི་བསྟན་པ་འོ་ཅག་ལ་མེད་གསུངས་པ་རེད། འོན་རང་གི་བསྟན་པ་ནུབ་ནས་བསྟན་པ་དགུ་ནུབ་ཏུ་ཕྱིན་པ་ཡིན། སྤྱིར་བཏང་ནས་སངས་རྒྱས་ཀྱི་བསྟན་པ་རྒྱས་དང་མ་རྒྱས་དང་། སངས་རྒྱས་ཀྱི་བསྟན་པ་འཛིན་དང་མ་འཛིན་ཟེར་དེ་ང་བྱེད་ཐུབ་ཀྱི་ཡོད་མ། ང་ལ་འབྲེལ་བ་ཡོད་མ་རེད་གསུངས་པ་རེད། ད་ག་རེ་བརྩི་དགོས་རེད། བསྟན་པ་འཛིན་དང་མ་འཛིན་དང་བསྟན་པ་རྒྱས་དང་མ་རྒྱས་དེ་ང་ཚོ་ག་པར་བརྩི་དགོས་ཟེར་ལབ་དུས་ད། སོ་སོའི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་རྒྱས་དང་མ་རྒྱས། སོ་སོས་སངས་རྒྱས་ཀྱི་བསྟན་པ་འཛིན་གྱི་འདུག་འཛིན་གྱི་མི་འདུག་སྐད་ཆ་དེ་རེད་ད། དེ་བལྟ་དགོས་རེད་གསུངས་པ་རེད། སོ་སོས་སངས་རྒྱས་ཀྱི་བསྟན་པ་འཛིན་དང་མ་འཛིན་གྱི་ཚད་དེ། གོང་དུ་སོང་ནས་གྲྭ་ཆས་རེ་ཞིག་གོན་བྱས་གྲྭ་པ་བྱེད་དགོས་རེད་པས། ཡང་ན་གོང་དུ་སོང་ནས་གྲྭ་ཆས་རེ་ཞིག་གོན་བྱས་ཨ་ནེ་བྱེད་དགོས་རེད་པས། དེ་བྱེད་དགོས་ཡ་རྒྱུ་མཚན་ཅི་ཡོད་མ་རེད། ད་ལྟའི་ད་ག་ནང་བཞིན་བྱས་ན་མགོ་ལ་སྐྲ་ཡོད་པ་བྱས། བཟའ་ཚང་ཡོད་པ་བྱས། སྤུ་གུ་ཡོད་པ་བྱས་བྱས་འདུག་བྱས་བསྡད་པའི་སྟེང་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྟངས་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཛིན་ཟེར་ལབ་དུས་ད་ཡིན་གཅིག་མིན་གཅིག་གི་ཆོས་གོས་གོན་མཁན་ཅིག་གིས་འཛིན་དགོས་ཟེར་མཁན་ཡོད་མ་རེད་ད། སངས་རྒྱས་བསྟན་པ་དེ་ང་ཚོ་གང་གའི་བསམ་བློ་བཏང་བྱས་འཛིན་སྟངས་ཅིག་ཆགས་ཏེ། ད་དེ་འཛིན་སྟངས་དེ་སུས་འཛིན་སྟངས་བྱེད་ཀྱི་འདུག་ཟེར་ན། སོ་སོ་སོ་སོས་བསམ་བློ་བཏང་ནས་འཛིན་གྲྭ་ནང་སྐད་ཆ་བཤད་དགོས་རེད་བ། དཔེར་ན་སོ་སོ་ཁྱིམ་ཚང་ནང་གི་པ་ཕ་ཡིན་ནའི་འདྲ། ཁྱིམ་ཚང་ནང་གི་ཨ་མ་ཡིན་ནའི་འདྲ། བུ་བུ་མོ་ཡིན་ནའི་འདྲ། ག་ནས་ཡིན་ཡང་སོ་སོའི་ངོས་ནས་དཔེ་ཆ་བལྟས། དོ་ཊེབ་རེ་ཀོ་ཌར་དེ་འདྲ་ཡིན་ན་དེ་ཚོ་ཉན། དེ་འདྲའི་གི་དོན་དག་ལ་བསམ་བློ་འདྲ་བཏང་། ཨ་ནི་དེ་འདྲའི་གི་དོན་དག་ལ་ཡང་དོ་བཀའ་འདྲི་དགོངས་སྐོར་འདྲ་ཞུས། དེ་འདྲས་བྱེད་ཀྱི་འདུག་ན་ནི་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་རེད། ལུང་གི་བསྟན་པ་འཛིན་གྱི་ཡོད་རེད། ལུང་གི་བསྟན་པ་འཛིན་པའི་ཚད་དེ་དེ་རེད་ད། དཔེར་ན་ང་ཚོ་གདན་ས་སེ་འབྲས་དགེ་གསུམ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཉིན་ལྟར་བཞིན་ཚོགས་ཡོད་རེད། ཆོས་ར་ཡོད་རེད། དཔེ་ཁྲིད་ཡོད་རེད་བ། ཆོས་ར་དེ་དང་དཔེ་ཁྲིད་དེ་ལུང་གི་བསྟན་པ་འཛིན་པའི་ཚད་ཨ་ཏི་ཡིན་དེ་དེ་རེད། དཔེ་ཆ་ཁྲིད་ཡག་དེ་དང་དཔེ་ཆ་བལྟ་དེ། ཨ་ནི་མི་ཡོད་ཆོས་ནང་ཕྱིན་བྱས་བལྟ་སོང་། དེ་ལུང་གི་བསྟན་པ་འཛིན་པའི་ཚད་དེ་རེད། ད་ང་རང་ཚོ་སོ་སོའི་དགོངས་པ་བཞེས་ཨ། སོ་སོའི་ངོས་ནས་ཆོས་འཆད་ཉན་བསླབ་པ་སློབ་གཉེར་དཔེ་ཆའི་དོན་དག་ལ་ཡང་ཅིག་མར་ཉན་ཡག་དང་དེ་འདྲས་ཀྱི་འདྲ་མི་འདྲ་མང་པོ་ཞེ་པོ་བྱེད་ཀྱི་འདུག་ན་ནི་ལུང་གི་བསྟན་པ་འཛིན་གྱི་ཡོད་རེད། སོ་སོའི་ངོས་ནས་དེ་འདྲས་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ན་ལུང་གི་བསྟན་པ་རྩ་བ་ཉིད་ནས་འཛིན་གྱི་ཡོད་མ་རེད་ད། ཨ་ནི་ང་ཚོ་སྨོན་ལམ་ག་ཚད་བརྒྱབ་ནའི་ལས་དེ་ཕན་ཐོགས་ཡོད་མ་རེད། འཛིན་དང་མ་འཛིན་ཟེར་ཡག་དེ་སོ་སོས་འཛིན་དང་མ་འཛིན་གྱི་སྐད་བཤད་དགོས་རེད་པ། དེ་བཤད་དུས་ད་ང་ཚོ་དགོངས་པ་ཡག་པོ་ཞིག་ལུང་གི་བསྟན་པ་འཛིན་པའི་ཚད་དེ་ང་ཚོ་ད་ལྟ་མཁྱེན་སོང་ང་། ག་རེ་ཟེར་ན་དཔེ་རེ་ཅིག་ཆ་མཚོན་པ་ཡིན་ན། ང་སྙན་གྲགས་ཀྱིས་སུ་ལབ་ད། ང་སྙན་གྲགས་ཀྱིས་དཔེ་ཆ་ཡག་པོ་བལྟས། མི་ལ་ཕར་ལ་དཔེ་ཆ་ཡག་པོ་ཁྲིད། ཆོས་ར་ལ་ཕྱིན། རྟགས་གསལ་ཡག་པོ་བཏང་། དེ་འདྲས་བྱེད་ཀྱི་འདུག་ན་ལུང་གི་བསྟན་པ་འཛིན་གྱི་ཡོད་རེད། ད་ངས་དཔེ་ཆ་མ་ལྷས་པ་བྱས། དཔེ་ཀློག་མ་བྱས་པ་བྱས། རྟགས་གསལ་མ་བཏང་བ་བྱས། དཔེ་ཁྲིད་ལ་མ་ཕྱིན་པ་བྱས། གང་ཡང་མ་བྱས་པ་བྱས་བྱས། དེ་རིང་ཉི་མ་དེ་འདུག་སྐད། སང་ཉིན་ཉི་མ་དེ་འདུག་སྐད། ཁ་སང་སང་ནང་བཞིན་བཤད་ནས་བསྟན་རྒྱུ་ག་གེ་མེད་པར་ཅིག་གི་སྟེང་ནས་ཆུ་ཚོད་24་རྩ་4་བཤད་ནས་འདུག་སྐད་བསྡད་པ་བྱས་ན་ལུང་གི་བསྟན་པ་རྩ་བ་ཉིད་ནས་འཛིན་གྱི་ཡོད་མ་རེད་ད། ང་གྲྭ་ཆས་གོན། གྲྭ་ཆས་གོན་པ་ཙམ་དུ་མ་ཟད་པར་གྲྭ་ཆས་སིན་འབྲུག་རེ་ཞིག་གོན། ཆོས་གོས་གོན། ཞེ་པོ་ཅིག་བཤད་བྱས་བསྡད་ཤེས་ནས་ལས་ངས་ལུང་གི་བསྟན་པ་འཛིན་གྱི་ཡོད་མ་རེད། ད་ལྟ་གོང་ལ་ཞུས་ཚར་སོང་ང་། ལུང་གི་བསྟན་པ་འཛིན་དང་མ་འཛིན་ཟེར་ཡག་འདི། ཡིན་གཅིག་མིན་གཅིག་གི་གྲྭ་ཆས་གོན་བྱས་རྟགས་གསལ་བཏང་དགོས་ཟེར་མཁན་ཡོད་མ་རེད། གང་ལྟར་སོ་སོའི་ངོས་ནས་དཔེ་ཆ་ལྟ་གི་འདུག་ན། དཔེ་ཆ་ལྟ་གི་འདུག་ན་འོ་དེ་ལྟ། ལུང་གི་བསྟན་པ་འཛིན་དང་མ་འཛིན་དེ་སྐོར་ར་འགྲོ་ཡག་གི་སྐད་ཆ་དེ་མ་རེད། ལུང་གི་བསྟན་པ་འཛིན་དང་མ་འཛིན་དེ་བསགས་སྟངས་དེ་མ་རེད། ང་ཚོ་གནས་སྐོར་བྱས་བྱས་ཅིག་འགྲོ་བ་འདྲ་མ་འདྲ་ལ་འགྲོ་གི་འདུག་དེ་ལུང་གི་བསྟན་པ་འཛིན་མ་འཛིན་གྱི་སྐད་ཆ་མ་རེད། ལུང་གི་བསྟན་པ་འཛིན་མ་འཛིན་དེ་ཡི་གེ་ནང་ལོགས་དེ་བསྡད། སོ་སོ་ནང་སྦུག་དེ་ཡར་འཛུལ། སྒོ་དེ་མར་བརྒྱབ། ཁ་པར་ཐོག་ཐོག་ཕར་ཁ་བརྒྱབ། ཨ་ནི་དོ་ལམ་རིམ་གྱི་གསུང་འདྲ་དང་བློ་སྦྱོང་སྐོར་དེ་འདྲ་འདི་ནས་ཀློག་བྱས་བསྡད་ཀྱི་འདུག་ན་འོ་དེ་ལུང་གི་བསྟན་པ་འཛིན་གྱི་ཡོད་རེད། ད་རྡོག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 ་དེ་ལུང་གི་བསྟན་པ་འཛིན་དང་མ་འཛིན་གྱི་ཚད་དེ་དཔེ་ཆ་ལྟ་གི་འདུག་ན་ལུང་གི་བསྟན་པ་འཛིན་གྱི་ཡོད་རེད། དཔེ་ཁྲིད་ཉན་གྱི་འདུག་ན་ལུང་གི་བསྟན་པ་འཛིན་གྱི་ཡོད་རེད། དཔེར་ན་ང་ཚོ་ཡི་གེ་ཤེས་ཀྱི་མེད་པ་ཡིན་ན་ཡང་། ཊེབ་དེ་ནས་མར་གླས་བྱས་དེ་ཉན་བྱས་དེ་མར་བསམ་བློ་ཡག་པོ་བཏང་བྱས་འདུག་བསྡད་ཀྱི་འདུག་ན་དེ་ཉིན་གང་ལུང་གི་བསྟན་པ་འཛིན་པ་རེད། ཆུ་ཚོད་1་བསྡད་པ་ཡིན་ན་ཆུ་ཚོད་1་ལུང་གི་བསྟན་པ་འཛིན་པ་རེད། ཉི་མ་གང་བསྡད་པ་ཡིན་ན་ཉི་མ་གང་ལུང་གི་བསྟན་པ་འཛིན་པ་རེད། ད་དེ་འདྲའི་ག་གེ་མེད་པ་བྱས་སྣང་བ་སྐྱིད་སྐྱིད་བྱས་ག་ས་ག་ལ་འཁྱམས་བྱས། མར་ཨ་མདོ་ངོས་ལ་འཁྱམས་ཕྱིན། མར་རྒྱ་ནག་ངོས་ལ་འཁྱམས་ཕྱིན། ག་ས་ག་ལ་འཁྱམས་བྱས་འདུག་ཕྱིན་པ་འདི་ལུང་གི་བསྟན་པ་འཛིན་གྱི་ཡོད་མ་རེད་ད། འདི་ལུང་གི་བསྟན་པ་རྩ་བ་ཉིད་ནས་འཛིན་གྱི་ཡོད་མ་རེད། ད་ཡུལ་སྐོར་ལ་གཅིག་ཕྱིན་པ་རེད་བ། ཡུལ་སྐོར་ལ་གཅིག་ཕྱིན་པ་ལ་མ་གཏོགས་གཞན་དག་ག་གེ་ཕན་ཐོགས་དེ་ཡོད་མ་རེད། ལུང་གི་བསྟན་པ་འཛིན་དང་མ་འཛིན་གྱི་ཚད་དེ་འོ་འདིར་ད། དེ་འཛིན་ཆེ་དང་མ་ཆེ་དང་ཟེར་གྱི་འདུག་ག་ཨ་ནི་སོ་སོའི་ངོས་ནས་ཡང་སྐབས་རེ་སྐབས་རེ་ཅིག་སོ་སོ་དང་ནང་ཉེ་བའམ་ནང་ས་གི་ཅིག་ཆོས་གྲོགས་དེ་འདྲ་ཐུག་གི་འདུག་ན་དེ་འདྲ་ལ་ཕར་ཅིག་དཔེ་ཆའི་སྐོར་གྱི་སྐད་ཆ་ནས་ཕར་ཚུར་ཤོད་རེས་འདྲ་རྒྱབ། གང་ག་ཕར་བཤད་དགོས་མ་རེད། ད་སོ་སོ་དང་ནང་ཉེ་བ་དེ་འདྲ་དང་དངོས་གནས་ཀྱི་དཔེ་ཆའི་ནང་དོན་སྒང་ལ་བསམ་བློ་བཏང་དུས་ཀྱི་འདི་འདྲ་བཤད་ན་ཨ་ནི་དེ་འདྲའི་གི་ཐོག་ནས་ཡང་འོ་འདི་སྤྱོད་འཇུག་ལེའུ་7པའི་ནང་གི་དེ་ག་རེ་ག་རེ་རེད་དོ། 8པའི་ནང་གི་དེ་ག་རེ་ག་རེ་རེད་དོ། ཁ་སང་དགོང་དག་བསམ་གཏན་ཟེར་ཡག་དེ་ག་འདྲ་ཞིག་རེད་གསུངས་སོ། ཏིང་ངེ་འཛིན་ཟེར་ཡག་དེ་ག་འདྲ་ཞིག་རེད་གསུངས་སོ། འོ་དེ་ལས་ཕར་ཚུར་གོ་བསྡུར་འདྲ་བྱས་གྲོས་བསྡུར་འདྲ་བྱས་དེ་ཚོ་གང་ག་ལུང་གི་བསྟན་པ་འཛིན་པའི་ཚད་དེ་རེད། དཔེར་ན་ང་ཚོ་གྲྭ་ས་ལ་སྡོད་མཁན་གྱི་གྲྭ་པ་གཅིག་ངོས་ནས་ཆ་མཚོན་ན་ཞོགས་པ་ཡར་ལངས་ནས་བྱས་དགོང་དག་མར་མ་ཉལ་བར་དུ་རྦད་དེ་ལུང་གི་བསྟན་པ་འཛིན་པའི་ཚད་བཟོ་ཞིག་རེད། ཞོགས་པ་ཡར་ལངས་ནས་བྱས་ད་དཔེ་ཁྲིད་ལ་འགྲོ་གི་རེད། ཆོས་རར་འགྲོ་གི་རེད། ཨ་ནི་ཆོས་རའི་ནང་རྟགས་གསལ་མང་པོ་བཏང་གི་རེད། ཨ་ནི་དོ་ཕར་ཚུར་ཐུག་བསྡད་པའི་ཁ་ཐུག་ལ་དཔེ་ཆའི་སྐོར་དེ་ཚོ་ཕར་ཚུར་ཤོད་རེས་རྒྱབ་ཅིག་བྱས་ན་དེ་ཚོ་གང་ག་ལུང་གི་བསྟན་པ་འཛིན་པའི་ཚད་རེད། ད་དེ་ཁྱེད་རང་རྣམ་པས་མཁྱེན་སོང་ང་། ལུང་གི་བསྟན་པ་འཛིན་དང་མ་འཛིན་ཟེར་ཡ་དེ་སོ་སོའི་ངོས་ནས་དཔེ་ཆ་ལྟ་གི་འདུག་ན། སློབ་གཉེར་རྒྱག་གི་འདུག་ན། ཆོས་འཆད་ཉན་བྱེད་ཀྱི་འདུག་ན་ལུང་གི་བསྟན་པ་འཛིན་གྱི་ཡོད་རེད། སོ་སོའི་ངོས་ནས་ཆོས་འཆད་ཉན་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ན་ལུང་གི་བསྟན་པ་འཛིན་གྱི་ཡོད་མ་རེད་ད། འོ་དེ་ཡིན་པ་དེ་མཁས་མཆོག་གཉིས་ཀྱིས་དེ་འདྲས་གསུངས་འདུག་ཨ། དེ་འཛིན་ཆེ་དང་མ་ཆེ་དང་གསུངས་སོང་ང་། དེར་སོང་ངོ་། ད་ག་ནང་བཞིན་ང་ཚོ་གུང་ཐང་ཐམས་ཅད་མཁྱེན་པས་ལུང་ཆོས་སྡེ་སྣོད་གསུམ་གྱི་འཆད་ཉན་དང་གསུངས་པ་རེད། ལུང་གི་བསྟན་པ་འཛིན་དང་མ་འཛིན་གྱི་ཚད་འདི་སྡེ་སྣོད་གསུམ་ལ་འཆད་ཉན་བྱེད་དང་མ་བྱེད་དེར་ཐུག་གི་ཡོད། སྡེ་སྣོད་གསུམ་གྱི་འཆད་ཉན་བྱེད་ཀྱི་འདུག་ན་ནི་འཆད་ཉན་ཟེར་དུས་ཐོག་ཁ་ཤས་ཀྱིས་བཤད་ཁ་ཤས་ཀྱིས་ཉན། དཔེ་ཆའི་དོན་དག་ལ་བསམ་བློ་བཏང་ཡང་དཔེ་ཆ་ཟིན་བློ་འཛིན་འདྲ་བྱས་དཔེ་ཀློག་འདྲ་རྒྱབ་འདུག་བྱེད་ཀྱི་འདུག་ན་འདི་ལུང་གི་བསྟན་པ་འཛིན་པའི་ཚད་དེ་དེ་རེད། ད་དེ་ང་ཚོས་སོ་སོ་སོ་མར་བརྟག་དཔྱད་བྱེད་ཤོག་ཨ། ངས་ད་ལྟ་བར་དུ་དཔེ་ཆ་བལྟས་པ་རེད། ཆོས་བྱས་པ་རེད། དེའི་ནང་ལ་ཡང་ལུང་གི་བསྟན་པ་འཛིན་འདུག་འཛིན་མི་འདུག་རྦད་དེ་གཅིག་སྣང་བ་སྐྱིད་སྐྱིད་བྱས་ཕྱི་ལོགས་ལ་འགྲོ་འགྲོ་ཏག་ཏག་ཞིག་དང་དུས་ཚོད་རྫོགས་རྫོགས་ཞིག་དེ་འདྲས་བྱས་རྦད་དེ་ཕྱི་ལོགས་རྐྱང་རྐྱང་ལ་ཕར་ཁ་ལོག་བྱས་བྱས་ཏོ། ནང་ལོགས་ལ་མར་སྒུར་བྱས་གཅིག་དཔེ་ཆ་བལྟས་བྱས་བསམ་བློ་བཏང་བྱས་བྱས་ཏེ་བྱས་ཏོ་ག་རེ་རེད་དོ་དེ་ད་ང་ཚོ་བསམ་བློ་བཏང་ཞིག་ད་ཏག་ཏག་བྱས་བསྡད་ཀྱི་འདུག་ཨ། འོ་ད་ལུང་གི་བསྟན་པ་འཛིན་པའི་ཚད་དེ་དེར་གདའ། དེ་འཛིན་ཆེ་དང་མ་ཆེ་བ་བྱས། ད་ག་ནང་བཞིན་ལུང་ཆོས་སྡེ་སྣོད་གསུམ་གྱི་འཆད་ཉན་དང་ཟེར་ཏེ་འོ་དེ། སྡེ་སྣོད་གསུམ་གྱི་འཆད་ཉན་བྱེད་ཀྱི་འདུག་ན། ད་འཆད་ཉན་བྱེད་སའི་ལྟ་ཡག་གི་དཔེ་ཆ་དེ་ལ་ལས་དཔེ་ཆ་ཡག་པོ་ཅིག་དགོས་ཀྱི་འདུག་ག་དཔེ་ཆ་ད་ག་སེ་དཔེ་ཆ་ཅིག་དེ་རིང་ཁ་སང་ཅིག་ང་ཚོ་ཚོང་ཁང་ནང་ལ་དོན་དུ་ཡོད་ཀྱི་ཅ་ལག་བཟོ་ཞིག་བྱས་རྦད་དེ་རྒྱུན་ནས་རྫས་འགྱུར་གྱི་འདྲ་མ་འདྲ་སྤྲད་ཤོག་སོ་དེ་ནས་མ་ཡིན་པ་དཔེ་ཆ་ཡིན་ནའི་ལས་ཟི་ལིང་པི་ལིང་ཆོག་མགོ་ཡོང་མགོ་མེད་དུ་གང་བྱུང་མང་བྱུང་གང་ལྟ་གི་བསྡད་པས་འགྲིག་ཡག་ཡོད་མ་རེད། དཔེར་ན་ང་ཚོ་བཤད་པ་ནང་བཞིན་བྱས་ནས་ང་རང་དེ་ཁྱི་ཡིན་ཏེ་རྡོག་ཐག་གསེར་ཡིན་ཟེར་ནས་བྱས་ནས་ང་ཚོ་ལ་གལ་འབྱུང་གི་ཡོད་མ་རེད་དེ། འཐམ་སའི་དཔེ་ཆ་དེ་དཔེ་ཆ་ངོ་མ་ངོ་ཐག་ཅིག་དང་དཔེ་ཆ་སྐྱོན་མེད་དཔེ་ཆ་ཚད་དང་ལྡན་པ་དེ་འདྲ་ཅིག་ལ་འཐམ་ཐུབ་པ་ཞིག་དགོས་ཀྱི་ཡོད་རེད་པ། ཨ་ནི་དཔེ་ཆ་ཚད་དང་མ་ལྡན་པ་ཅིག་ལ་འཐམ་གྱི་བསྡད་པ་ཡིན་ན་ཨ་ནི་ང་ཚོ་གྱོང་རག་ག་འདྲ་ལེ། དཔེར་ན་ང་ཚོས་ལག་རྩལ་མེད་དེ་ཀྱོག་ཤེས་བྱ་མེད་དེ་ཀྱོག་གི་ཨེམ་ཆི་གཅིག་གི་མདུན་ལ་ཡང་ ཨ་ནི་དངུལ་མང་པོ་ཅིག་སྤྲད་རྗེས་ཨ་ནི་ངའི་ན་ཚ་ཅིག་བཅོས་རོགས་ཞེས་ལབ་ཀྱི་བསྡད་ན་སྡུག་ཉེས་ནི་སྲོག་སྐྱེལ་གང་འགྲོ་གི་རེད་པ། གྱོང་རག་གི་རེད་པ། ད་དེ་གུང་ཐང་རིན་པོ་ཆེ་གིས་གསལ་པོ་བྱས་ནས་གསུངས་སོང་བ། ལོངས་སྤྱོད་སྡེ་སྣོད་གསུམ་གྱི་འཆད་ཉན། ག་རེའི་འཆད་ཉན་བྱེད་དགོས་རེད་ཟེར་ན་སྡེ་སྣོད་གསུམ་གྱི་འཆད་ཉན་བྱེད་དགོས་རེད་ཟེར། སྡེ་སྣོད་གསུམ་ཟེར་དུས་ད་བླ་མ་ཚད་དང་ལྡན་པ་བླ་མ་ཡག་པོ་གཅིག་གིས་བརྩམས་ཞུ་ཡག་གི་དཔེ་ཆ་ཞིག་མ་གཏོགས་དཔེ་ཆ་ཡིན་ཟེར་ཟེར་ཚད་ལོ་གང་ག་ང་ཚོས་ལྟ་ཡ་ཡོད་མ་རེད་ད། དཔེར་ན་ང་ཚོ་དེ་རིང་ཁ་སང་ཁྲོམ་ལ་ཅ་ལག་ཉོ་ག་འགྲོ་དུས་ཡིན་ཟེར་ཚད་ལོ་གང་ག་ང་ཚོས་ཉོ་ཡ་བསྡད་ཤོག་མ་རེད། དེ་ན་ལ་ཡིན་པ་ཡོད་རེད། མིན་པ་ཡོད་རེད། ལན་པ་རྫུན་མ་ཁ་ཤས་འདྲ་མ་འདྲ་བྱས་ཡོད་རེད། ད་དེ་རིང་ཁ་སང་ད་དཔེ་ཆ་དེ་དེབ་དེ་ཚོ་འདྲ་མ་འདྲ་ད་དེ་འདྲ་ཞེ་པོ་ཞིག་འདུག་ག་ད་ཧ་ལས་པའི་མང་པོ་རེད། སོ་སོས་ཀླད་པ་གཡུག་བྱས་དབྱེ་འབྱེད་རེ་ཞིག་ཕྲན་བུ་རེ་ཞིག་བཏང་མ་ཤེས་ཤིང་ཡིན་རྒྱུ་རེ་བྱས་ན་ཆོས་བྱེད་པའི་སྐད་ཆ་དེ་གཞུག་གུ་དེ་སྐྱོར་མ་རིག་པ་གང་ག་སྐྱོར་བྱས་སྡོད་ཡག་སོ་ཁྱད་མཚར་པོ་དེ་ལ་ཆགས་ཡག་གི་ཉེན་ཁ་ཡོང་བསྡད་ཀྱི་འདུག་ག་དེ་སོགས་ད་ལུང་གི་བསྟན་པ་འཛིན་དང་མ་འཛིན་གྱི་ཚད་ཟེར་དེ་ཁྱེད་རྣམ་པས་དགོངས་པ་བཞེས་ཤོག་ད། ད་ལྟ་འདིའི་མདུན་ལ་བཞུགས་དུས་ཉོ་དཔེར་ན་པཱ་ལགས་ཚོ་ཡིན་ན་ཡང་འདྲ། ཨ་མ་ལགས་ཚོ་ཡིན་ན་ཡང་འདྲ། ལོ་80་90་བྱས་ནས་པོ་ཏོ་མོ་ཏོ་ཆགས་དུས་ན་ཡང་འདྲ། སོ་སོའི་ངོས་ནས་གདོང་དཔེ་ཆ་འདྲ་བལྟས། ཁ་འདོན་དགེ་སྦྱོར་འདྲ་བྱས། ཊེབ་འདྲ་ཉན་དེ་འདྲས་བྱེད་ཀྱི་འདུག་ན་ལུང་གི་བསྟན་པ་འཛིན་གྱི་ཡོད་རེད། དེ་འདྲས་ཅང་བྱེད་ཀྱི་མི་འདུག་ན་ལུང་གི་བསྟན་པ་རྩ་བ་ཉིད་ནས་འཛིན་གྱི་ཡོད་མ་རེད་ད། ད་རྡོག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 ་དེ་དཔེ་ཆ་ལྟ་གི་འདུག་ན། དཔེ་ཆ་ཉན་གྱི་འདུག་ན། ཨ་ནི་ང་ཚོ་ད་དུང་ཊེབ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་གས་མ་ཅིག་ཉན་བྱས་ཅིག་འདོན་ཉན་ནི་འོ་དེ་ལུང་གི་བསྟན་པ་འཛིན་གྱི་ཡོད་རེད། ཉི་མ་གསུམ་ཉན་པ་ཡིན་ན་ཉི་མ་གསུམ་ལུང་གི་བསྟན་པ་འཛིན་པ་རེད། ཉི་མ་གཅིག་ཉན་པ་ཡིན་ན་ཉི་མ་གཅིག་ལུང་གི་བསྟན་པ་འཛིན་སོང་བ། བདུན་ཕྲག་གཅིག་ཉན་པ་ཡིན་ན་བདུན་ཕྲག་གཅིག་ལུང་གི་བསྟན་པ་འཛིན་སོང་བ་རེད། ལུང་གི་བསྟན་པ་འཛིན་ཡག་འདི་དཔེ་ཁྲིད་ཉན་ཡག་འདི་རེད། འོ་ད་འདི་གསལ་པོ་བྱུང་སོང་བ། དེ་གཅིག་ངོས་འཛིན་ཐུབ་པ་གནང་ཤོག་ཨ། ད་དེ་ནས་རྟོགས་པའི་བསྟན་པ་ཟེར་ཞོར་རེད་པ། རྟོགས་པའི་བསྟན་པ་ཟེར་དེ་ང་རང་ཚོ་རྒྱུད་ལ་ཡོད་དུ་འཇོག་གི་སྡོམ་པ་དེ་བཞག་རྒྱུ་དང་། དཔེར་ན་པཱ་ལགས་ཨ་མ་ལགས་ཚོ་ཡིན་ན་ནི་ང་རང་ཚོ་རྒྱུད་ལ་ཡོད་དུ་འཇོག་དགེ་བསྙེན་གྱི་སྡོམ་པ་དེ་རྟོགས་པའི་བསྟན་པ་ཞོག་ཟེར་ན། རྟོགས་པའི་བསྟན་པ་ཟེར་དུས་ག་རེ་ཟེར་གྱི་རེད་ཟེར་ན། ང་ཚོ་རྒྱུད་ལ་ཡོད་དུ་འཇོག་གི་དགེ་བསྙེན་གྱི་སྡོམ་པ། ད་སུའི་རྒྱུད་དགེ་བསྙེན་གྱི་སྡོམ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ། དགེ་ཚུལ་གྱི་སྡོམ་པ་ཡིན་ན་དགེ་ཚུལ་གྱི་སྡོམ་པ། ད་ག་ནང་བཞིན་གྱི་དགེ་སློང་གི་སྡོམ་པ་ཡིན་ན་དགེ་སློང་གི་སྡོམ་པ། ཨ་ནི་མི་འདིའི་དཀྱིལ་དུ་བ་དེ་དགེ་འདུན་པའི་ད་འདུས་པ་རྒྱ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་དགེ་འདུན་འདུས་པ་རྒྱ་ཆེན་པོ་འདི་གའི་དཀྱིལ་ལ་བྱང་ཆུབ་སེམས་དཔའ་ཡོད་མདོག་ཁ་པོ་རེད། འདི་འདྲའི་བྱང་ཆུབ་སེམས་དཔའ་དེ་ནི་མི་དེའི་རྒྱུད་ཀྱི་མི་སེམས་བསྐྱེད་ད་སྟོང་ཉིད་རྟོགས་པའི་ལྟ་བ་གསུམ་ལས་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་ན། དེ་ཚོ་ཡ་རྟོགས་པའི་བསྟན་པའི་ཁོངས་གཏོགས་ལ་ཕར་བཞག་བཞིན་འགྲིག་གི་ཡོད་རེད། ད་རྟོགས་པའི་བསྟན་པ་ཟེར་དུས་དུ་ཁ་ནས་མར་སྐྱོར་ཡ་དེ་དང་རྟགས་གསལ་བཏང་དེ་དེ་འདྲའི་གཅིག་པོ་ཅིག་མིན་པ་ཞིག་རྟོགས་པ་ཟེར་ན་འདི་དུ་ནང་བསམ་བློའི་ནང་གི་སྐད་ཆ་རེད་བ། བསམ་བློའི་ནང་ལ་ཡང་བསྟན་པ་འཛིན་སྟངས་གཅིག་ད་དཔེར་ན་ཊེབ་དེ་མར་ཉན་ཡོང་དུས་དུ་སེམས་ཀྱི་ནང་ལ་ཡང་སྤྱི་ཚོགས་འདི་ཚོར་ཞིག་གལ་མེད་པ་བྱས་བྱས། ཚོར་སྣང་རེ་ཞིག་གལ་མ་སླེབས་པ་ཞིག་འགུལ་སྐྱོད་རེ་ཞིག་གལ་མ་ཐེབས་པ་བྱས་བྱས་ཊེབ་ཉན་པ་ཡིན་ན་རྟོགས་པའི་བསྟན་པ་འཛིན་གྱི་ཡོད་མ་རེད། ལུང་གི་བསྟན་པ་འཛིན་པ་རེད། ད་ཕ་གིའི་སྤྱོད་འཇུག་གི་མར་ཉན་ཡོང་དུས་དུ་ཉན་པ་དང་ཆབས་ཅིག་ལ་ཡང་སེམས་ནང་ལ་ཡང་འགུལ་སྐྱོད་རེ་ཞིག་ཏོག་ཙམ་ཞིག་ཐེབས་བྱས། མིག་ཆུ་བཅས་ཁྲ་ལ་ཕྲན་བུ་ཞིག་དང་འོ་ཙི་ད་དེ་སྲིད་དོན་མེད་ད་ག་འདྲ་པོ་སང་སང་གི་འདི་འདྲས་ཀྱི་ཅིག་བསམ་བློ་ལ་འགུལ་སྐྱོད་རེ་ཞིག་ཏོག་ཙམ་ཐེབས་ཡོང་གི་འདུག་ན་རྟོགས་པའི་བསྟན་པ་འཛིན་གྱི་ཡོད་རེད། རྟོགས་པའི་བསྟན་པ་ཟེར་དེ་གཙོ་གཙོ་དེ་ག་རེ་ཟེར་དུས་དུ་ལུང་གི་བསྟན་པའི་ནང་ནས་མར་བཤད་བཞིན་ཡོད་དེ་སེམས་ནང་སླེབས་བྱས་དེ་རེད། སེམས་ནང་ལ་སླེབས་ཀྱི་འདུག་ན་རྟོགས་པའི་བསྟན་པ་འཛིན་པ་རེད། སེམས་ནང་སླེབས་ཀྱི་མི་འདུག་ན་རྟོགས་པའི་བསྟན་པ་རྩ་བ་ཉིད་ནས་མི་འཛིན་པར་གདའ། དཔེར་ན་ངས་དེ་རིང་འདི་ནས་མར་ང་ཚོ་ཆུ་ཚོད་12་ནས་བྱས་ཆུ་ཚོད་5་ཙམ་བཤད་སྡོད་དུས། ད་ཆུ་ཚོད་5་པ་དེ་མར་བཤད་པའི་བརྒྱུད་རིམ་གྱི་ནང་ལ་ཡང་སེམས་ཀྱི་ནང་ལ་ཁྲ་ལ་ཕྲན་བུ་འདྲ་ཐེབས་བྱས་འགུལ་སྐྱོད་རེ་ཏོག་ཙམ་ཐེབས་བྱས། ཨ་ཙི་ད་ངས་འདིའི་ནོར་འདུག་ག་ད་ཕྱིན་ཆད་ཕན་ཆད་འདི་རིག་པ་སྒྲིམ་གྱི་ཡིན། ཡང་ཅིག་ཁ་ཤས་ཁ་ཤས་ས་ལ་དབྱིངས་རིག་ཕར་ཆེ། ཨ་ཙི་འདི་བཀའ་མོལ་དེ་ཡག་པོ་ཞེ་པོ་གསུངས་སོང་། སེམས་ལ་ཕན་པོ་ད་འདི་འདྲས་ཅིག་ང་ཡོང་ངོ་ཤོག་སོང་། དེ་འདྲས་ཀྱི་ཅིག་དཔེ་ཁྲིད་ཉན་པ་དང་ཆབས་ཅིག་ལས་བསམ་བློའི་ནང་ལ་ཡང་ཚོར་བ་རེ་ཞིག་ཕྲན་བུ་ཅིག་སླེབས་བྱས་མཉམ་དུ་ཡོང་ཡ་ཅིག་ཡོང་གི་འདུག་ན་རྟོགས་པའི་བསྟན་པ་འཛིན་གྱི་ཡོད་རེད། ག་ཚད་ཉན་པ་ཡིན་ན་ལས་སེམས་ནང་ལ་སྤྱི་ཚོགས་འདི་ཚོ་རྩ་བ་ཉིད་ནས་མེད་པ་བྱས་བྱས། ང་ཚོ་གཅིག་ཊེབ་ཅིག་བླུགས། འདིའི་འཁྲིས་དེ་བུམ་པ་གཅིག་དང་ཕོར་པ་དེ་བཞག་བཞག་པའི་བཟོ་བྱས། ང་ཚོས་ཊེབ་བླུགས་སའི་ད་ལྟ་འདི་གཅིག་རེ་ཌི་ཡོ་ཆུང་ཆུང་འདི་འདུག་ག་དེ་འདྲས་ཀྱི་འཁྲིས་ལ་ཡང་ཁོ་བུམ་པ་ཞིག་བཞག་བཞག་ན་བུམ་པའི་སྤྱི་ཚོགས་འདི་ཚོ་ག་གེ་ཡོད་མ་རེད་པ། ང་རང་ཚོ་འོ་དེ་འདྲས་ཞིག་བསྡད་ཤེས་པའི་བཟོ་ཞིག་ཕྱིན་པ་རེད། དེ་རྟོགས་པའི་བསྟན་པའི་རྒྱ་ཆེ།